ཁྱེད་རང་ཚོ་གི་སེམས་བྱུང་51སློབ་སྦྱོང་སྦྱངས་ཚར་བ། ལ། སྦྱང་བཞིན་པ། སྦྱང་བཞིན་པ་ནི་སྦྱང་ལ་ཕྱོགས་པའི་ཡོད་མིན་ཞིང་ཟེར། སྦྱང་རྒྱུ་རེད་རོ། ད་སྦྱང་བཞིན་པ་ཡིན་ན་སྦྱང་ཆོག་གི་རེད། ག་ལེ་ག་ལེ། ད་ག་རེ་བཤད་དགོས་ན་ཧ་གོ་མི་འདུག་བྱས་ཙང་ད་ང་ཚོ་འདི་མགྱོགས་པོ་མགྱོགས་པོ་ཅིག་འགྲོ་དགོས་རེད། སེམས་བྱུང་51དེ་རེད་བ། ད་ཁྱེད་རང་ཚོ་སྔོན་ལ་སྦྱང་བ་ལ་ད་ལྟ་འདི་ཁྱེད་རང་ཚོ་སྦྱང་ཡས་འདི་དཔེ་ཆ་ག་རེ་ལྟ་གི་ཡོད་རེད། བྲིས་དགོས་ཅི་གི་མེད། འདི་བྱས་ནས། བྱས་ཙང་ད་ལྟ་འདི། མཁས་དབང་དམུ་དགེ་བསམ་གཏན་འདི་ཕྱག་དེབ་འདི་ད་ང་ལ་ཡོད་དེ་ངས་ལྟ་ཡས་མ་བྱུང་། ད་ད་ལྟ་འདི་ལ་འདི་ག་རེ་ཟེར། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱིས་གསུངས་དེ་ན་སེམས་སེམས་བྱུང་འདི་དཔེ་རྒྱས་པོ་འདུག་བ། དཔེ་རྒྱས་པོ་ཡག་པོ་འདུག་དེ་ཡང་ཁྱེད་རང་ཚོ་འདི། ད་ལྟ་དམུ་དགེ་བསམ་གཏན་འདི་ནང་ལ་ཡང་ད་གཅིག་བྱས་ན་གསལ་ཁ་ཡག་པོ་དེ་འདྲ་ཡོད་འགྲོ། འདི་ཞིག་འདུག་ཨ་ནི་ད་ལྟ་དེ་གོང་ས་མཆོག་གི་དེ་ལྟ་གྲུབ་ཀུན་བཏུས། ལྟ་གྲུབ་ཀུན་བཏུས་ཡོད་པ་ཁྱེད་རང་ཚོ་ཡོད་རེད་པས། ཡོད་མ་རེད་པ། ཨོ་ཧོ། དེ་ཚོ་དགོས་ཀྱི་ཡོད་རེད་ད། ཡོད་རེད་པ། ཨོ། འདི་ནང་ལ་ད་མངོན་པ་ཀུན་བཏུས་ནས་བཤད་པའི་སེམས་བྱུང་51དང་དེའི་སྒང་ལ་དཔེ་ཆ་གཞན་པ་ནང་ལ་སེམས་བྱུང་ག་རེ་ག་རེ་ཡོད་མེད་ཚང་མ་བྱས་ཀྱི་དཔེ་རྒྱས་པོ་འདུག་བ། འདི་ནང་ལ་ད་འདི་ཚོ་ཁྱེད་རང་ཚོས་ལྟ་གི་ཡིན་ན། འདི་འདི་རེད། གཞི་དངོས་པོའི་རྣམ་གཞག་གམ་ཚན་རིག་སྨད་ཆ་འདི་རེད། སྨད་ཆ་འདི། ལྟ་གྲུབ་ཀུན་བཏུས། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་སྨད་ཆ་འདི་ནང་ལ་འདུག་བ། རྒྱས་ཤིང་རྒྱས་པ། འོ་འདུག་སེ་རེད་ད། ད་ད་ལྟ་ངས་ང་ཚོ་དུས་ཚོད་ཞེ་དྲག་མེད་ཙང་ངས་ཀྱི་འདི་དཀའ་ཆེན་ཡེ་ཤེས་རྒྱལ་མཚན་གསུང་གི་འདི། ཡང་རྒྱས་དྲགས་ན་ང་ཚོ་ཀློག་བསྡད་ཀྱི་འདི་ནི་ཀློག་ཐུབ་ཀྱི་མ་རེད་རེད་བ། བྱེད་དུས་ངས་འདི་ནས་ཟེར་གཅིག་འགྲོ་ཐུབ་ངེས་ལྟའོ། ད་ཨིན་ཇི་འདི་ཁྱེད་རང་ཚོས་བསྡུར་ནས་ཀློག་ད། འདི་ཡག་པོ་ཡོད་རེད། ཨིན་ཇི་འདི་འགྲེལ་བཤད་ཡག་པོ་ཡོད་རེད། དེ་ལ་སེམས་དང་སེམས་བྱུང་ཞེས་ཟེར། ད་འདི་རེད། གང་ལྟར་གནད་འགག་འདྲ་བོ་འདི། འཁོར་འདས་སྐྱོན་ཡོན་མ་ལུས་པ་སེམས་ལས་བྱུང་བ་ཡིན་ནོ་ཞེས་ཐུབ་པའི་གསུང་རབ་ལས་བཤད་པས་བློ་གྲོས་རྣམ་དཔྱོད་ཅན་རྣམས་ཀྱིས་སེམས་ཀྱིས་བསམས་ཏེ་ཤེས་པར་བྱ། ད་ནི་ཞོགས་ཀས་ལབ་པ་ནང་བཞིན། འཁོར་བའི་ནང་གི་སྐྱོན་ཡིན་ན་རེད། འཁོར་བ་ལས་འདས་པའི་སྐྱོན་ཟེར་དུས། རང་གཅིག་པུ་ཐར་པ་ཐོབ་ཡས་མ་གཏོགས་ཀྱི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་བསམ་བློ་བཏང་མ་ཐུབ་མཁན་སྐྱོན་དེ་ཚོ་ཚང་མ་སེམས་ལས་བྱུང་བ་ཡིན་ནོ་ཞེས་སེམས་ལ་བརྟེན་ནས་བྱུང་བ་རེད། རེད་བ། མི་བྱེད་དགུ་བྱེད་མཁན་སེམས་དེ་རེད་བ། རེད་མ་རེད། མི་བྱེད་དགུ་བྱེད་མཁན་ཡག་པོ་བྱེད་མཁན་དེ་སེམས་དེ་རེད་དེ་ད། འདྲ་མི་འདྲ་བྱེད་མཁན་དེ་སེམས་དེ་རེད་བ། བྱེད་དུས་སེམས་དེ་ལ་ད་ཏོག་ཙམ་ཅིག་སེམས་ཀྱི་གནས་ལུགས་ཧ་གོ་བ་བྱས་ནས་སེམས་ཀྱི་གནས་ལུགས་བདག་པོ་རྒྱབ་ཡས་དེ་གལ་ཆེན་པོ་རེད། ད་དེ་འདྲས་ཡིན་པའི་སྐབས་ལ་ད་སེམས་ད་སྐབས་སུ་བབ་པ་སེམས་དང་སེམས་བྱུང་སྤྱིར་བཏང་སེམས་ལ་ད། ག་རེ་ཟེར་དགོས་རེད། རྟོག་བཅས་དང་རྟོག་མེད་དང་དེ་འདྲས་ཀྱི་ད་འགྲེལ་བཤད་རྒྱབ་ཡས་སེམས་ཀྱི་སྐོར་ལ་སློབ་སྦྱོང་བྱ་ཡས་མང་པོ་ཡོད་རེད། ད་ལྟ་སྐབས་སུ་བབ་པ་སེམས་དང་སེམས་བྱུང་ཟེར། སེམས་དང་སེམས་བྱུང་གཉིས། དེ་ལ་སེམས་དང་སེམས་བྱུང་གཉིས། སེམས་ནི་གཙོ་བོ་རྣམ་རིག་སྟེ། མིག་དང་རྣ་བ་སྣ་དང་ལྕེ། ལུས་དང་ཡིད་ཀྱི་རྣམ་ཤེས་ཏེ། རྣམ་ཤེས་ཚོགས་དྲུག་ཅེས་བཤད་དོ་ཟེར་དུས་ད་ལྟ་སེམས་དང་སེམས་བྱུང་ཟེར་སེམས་དེའི་ནང་ལོགས་ལ་སྤྱིར་བཏང་སེམས་དང་། བློ་དང་ཤེས་པ་རིག་པ་གསུམ་དོན་གཅིག་ཟེར་ལབ་དུས་ད། དེའི་ནང་ལ་ཕལ་ཆེར་སླེབས་ཀྱི་ཡོད་ས་རེད། ཡང་ད་སེམས་དང་སེམས་བྱུང་གཉིས་ཟེར་དུས། སེམས་ནང་ལ་ག་རེ་ལབ་ཀྱི་ཡོད་ཟེར་ན། སེམས་ནི་གཙོ་བོ་རྣམ་པར་རིག་པ་སྟེ། ཡུལ་རྣམ་པར་རིག་ཙམ་བྱེད་མཁན་གྱི་དེ་འདྲས་ཅིག་ལ་སེམས་ཟེར་གྱི་ཡོད་རེད། ད་དེ་ལ་ག་ཚད་ཡོད་རེད་ཟེར་ན། མིག་དང་རྣ་བ་སྣ་དང་ལྕེ། ལུས་དང་ཡིད་ཀྱི་རྣམ་ཤེས་ཏེ། རྣམ་ཤེས་ཚོགས་དྲུག་མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དྲུག་ཚང་སོང་། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དྲུག་རེད་བ། འོ་དེ་ཚོ་འདི་ལ་སེམས་ཟེར་གྱི་རེད། འགྲིག་སོང་ཨ། རྣམ་ཤེས་ཚོགས་དྲུག་ཅེས་བཤད་དོ། ད་རྣམ་ཤེས་ཚོགས་དྲུག་ཡོད་རེད། དེ་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན། ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་གཙོ་བོ་དེ་ཟེར། སྒོ་ལྔའི་རྣམ་པར་ཤེས་པ་རྣམས་ཡུལ་ལ་སྤྲོ་དང་བསྡུ་བ་དང་། ཡུལ་གྱི་སྤུ་རིས་འབྱེད་པ་དང་། བཟང་ངན་ལེགས་ཉེས་དཔྱོད་པ་དང་། ཕན་གནོད་བླང་དོར་བྱེད་པ་དང་། ཀུན་རྟོག་དཔེར་གྱི་ལས་ཀྱི་གསུང་། རྣམ་མང་འདྲི་བར་བྱེད་པོ་ནི། ཡིད་ཀྱི་བློ་འདི་ཡིན་ཕྱིར་རོ་ཟེར་དུས། ད་ཚིགས་བཅད་འདི་ན་ག་རེ་ཟེར་ན། སྒོ་ལྔའི་དེ་རྣམ་ཤེས་དྲུག་ཡོད་རེད་དེ། དྲུག་གི་ནང་ནས་གཙོ་བོ་དེ། President, Prime Minister འདྲ་བོ་གཙོ་བོ་དེ་ཡིད་ཀྱི་རྣམ་པར་ཤེས་པ་རེད། ག་རེ་ཟེར་ན། སྒོ་ལྔའི་རྣམ་པར་ཤེས་པ། སྒོ་ལྔའི་རྣམ་པར་ཤེས་པ་ཟེར་དུས་སྒོ་ལྔ་ག་རེ། སྒོ་ལྔ་ག་རེ། དབང་པོ་ལྔ། དབང་པོ་ལྔ་ལ་སྒོ་ལྔ། སྒོ་འདྲ་བོ་རེད་འདུག་བ། དེ་ཁ་ཤས་ཤིག་འདུག་བ། སྒོ། མིག་རྣ་འདི་སྒོ་ལྔ། སྒོ་ལྔ་འདི་ལ་བརྟེན་ནས་དབང་པོ་ལྔ་ལ་བརྟེན་ནས་རྣམ་པར་ཤེས་པ་དྲུག་ཡོང་གི་ཡོད་རེད་བ། ཡོང་གི་ཡོད་རེད་བ། རེད་བ། དེ་འདྲས་ཀྱི་རྣམ་པར་ཤེས་པ་ལྔ་པོ་འདི། དཔེར་ན་མིག་གིས་གཟུགས་ལ་ལྟ་དང་མི་ལྟ། ལྟ་གི་ཡིན་ན་གཟུགས་ཡག་པོ་ཅིག་ལ་ལྟ་དགོས་རེད། སྡུག་ཅག་ཅིག་ལ་ལྟ་དགོས་རེད། ཨ་ནི་སྣ་ཁུག་གི་དྲི་མ་སྣུམ་དང་མི་སྣུམ། སྣུམ་ན་དྲི་ཞིམ་པོ་ཅིག་སྣུམ་དགོས་རེད། བར་མ་ཅིག་སྣུམ་དགོས་རེད། ག་འདྲས་སྣུམ་དགོས་རེད་ཟེར་འདི་ཚོ་ཚང་མ་ཐག་གཅོད་བྱེད་མཁན་དེ་བཀའ་བཏང་མཁན་དེ་སུ་རེད་ཟེར་ན། ཡིད་ཀྱི་རྣམ་པར་ཤེས་པ་རེད། ཡིད་ཀྱི་རྣམ་པར་ཤེས་པས་བཀའ་ཅིག་བཏང་ཡོང་དུས། ད་ལྟ་ང་ཚོ་འདུག་སེ་བསྡད་བསྡད་ན། སུ་གང་ཧ་གོ་མ་རེད། ཁྱེད་རང་ཡིད་ཀྱི་རྣམ་པར་ཤེས་པ་ན་བསམ་བློ་ན་གར་འགྲོ་དུ་ཡོད་མེད། དེ་ནས་ཁྱེད་རང་གིས་བསམ་བློ་ཅིག་བཏང་ནས་ད་ཞེ་དྲག་རང་མ་བསྡད་དེ་མགོ་ན་རོགས་རེད། དེ་ལས་ཅིག་འཆམ་འགྲོ་ན་ཡག་རེད་ཟེར་བཀའ་ཅིག་བཏང་ན། ཁྲོག་སེ་ལངས་ཡོང་གི་རེད་ནི། ཅིག་ན་གི་འདུག་མདོག་མདོག་བྱས་ན་ག་རེ་ནས་བྱས་ཡོད་རེད་བ། བྱས་ནས་འགྲོ་བཞག་ན་ང་ཚོ་གཅིག་གིས་ཤེས་གི་མ་རེད་བ། དཔེ་དབང་ཆ་ཆེན་པོ་རེད། རེད་བ། འོ་དེ་རེད། དེ་འདྲ་ཡིན་དུས་ཡིད་ཀྱི་རྣམ་པར་ཤེས་པ་ཟེར་མཁན་དེ་ཞེ་པོ་ཅིག་ད་ཚན་རིག་གི་འདུག་སེ་ལབ་ཡོང་དུས་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཟུར་དུ་གང་ཡང་ཡོད་མ་རེད། ཡིད་ཀྱི་རྣམ་པར་ཤེས་པ་ཟེར་དེ། ཀླད་པའི་གི་བྱེད་ལས་ཅིག་རེད། ཀླད་པ་གི་ལས་ཀ་རེད་མ་གཏོགས་དེ་ལས་ལོགས་སུ་ཤེས་པ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། འདི་ང་ཚོ་ཤེས་དགོས་རེད་ད། ད་འདི་ལ་ཡང་སློབ་སྦྱོང་མང་པོ་སྦྱང་ཡ་ཡོད་རེད་ད། སྒོ་ལྔའི་རྣམ་ཤེས། རྣམ་ཤེས་ཟེར་ན་རེད། སྒོ་ལྔ་དེ་དབང་པོ་ལྔ། དབང་པོ་ལྔ་དེ། ད་དེ་ལ་བརྟེན་པའི་རྣམ་ཤེས་ཟེར་ད་ལབ་ཀྱི་མ་རེད་དེ། དབང་པོ་ལྔ་གི་བྱ་བ་བྱེད་ཡོང་ངེས་འདི་ལ་བརྟེན་ནས་ཡུལ་ཚང་མ་འཛིན་ཐུབ་ཀྱི་རེད། ང་ཚོ་དབང་པོ་དྲུག་བཞག་གི་ཡོད་རེད་བ། རྣམ་ཤེས་དྲུག་བཞག་འདུག་བ། ཁོ་ཚོ་དབང་པོ་དྲུག་བཞག་མ་རེད། དབང་པོ་ལྔ་མ་གཏོགས། ང་ཚོས་སྔོན་མ་དཔེ་མཛོད་ཁང་ནས་ཚན་རིག་དང་ནང་ཆོས་ཀྱི་ད་ང་ཚོ་འགོ་ཅིག་ཟབ་སྦྱོང་བྱེད་ཡས་འདྲ་བོ་དང་སློབ་སྦྱོང་བྱེད་ཡས་མང་པོ་ཅིག་བྱས་བསྡད་ཡོད་རེད། དེ་འདྲའི་སྐབས་ལ་ང་ཚོས་འགྲེམས་སྟོན་མང་པོ་ཅིག་བཟོ་གི་ཡོད་རེད། འགྲེམས་སྟོན། འགྲེམས་སྟོན་ཅིག་ང་ཚོས་འདིའི་སྒང་ལ་བཟོས་ཡིན་པ། དབང་པོ་གི་ཡུལ་འཛིན་སྟངས་འདིའི་སྐོར་ལ། བཟོས་པའི་སྐབས་ལ་དེ་ནས་ཚན་རིག་རྒན་ལགས་དང་ད་ག་ནང་བཞིན་གྱི་ང་ཚོ་ད་དགེ་འདུན་པ་སློབ་མ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཁོ་རང་ཚོས་བཟོས་པའི་སྐབས་ལ་ང་འདུག་སེ་འགྲོ་བའི་སྐབས་ལ་ཁོ་ཚོ་དབང་པོ་ལྔ་གི་སྒོ་ལྔའི་དབང་པོ་ལྔ་གི་ཐོག་ནས་དེ་ནས་ཚན་རིག་འདི་བཟོ་བསྡད་ཤག་ནང་ཆོས་ཀྱི་འདོད་སྟངས་འདི་རེད། ཚན་རིག་གི་འདོད་སྟངས་འདི་རེད་ཟེར་ནས་འགྲེལ་བཤད་བརྒྱབ། བྲིས་པ་བཟོས། རི་མོ་བཟོས། རི་མོ་བྲིས་ཡས་དེ་ང་ཚོ་བོད་པའི་ཐང་ག་འདྲ་བོ་བྲིས་བཟོ་བསྡད་ཤག་དེ་ངས་མ་རེད། དྲུག་ཡོད་རེད་ཟེར་ལབ་ཡིན། དབང་པོ་དྲུག་ཡོད་རེད། རྣམ་པར་ཤེས་པ་དྲུག་ཡོད་རེད་ཟེར་ལབ་དུས་ཚན་རིག་པ་དེ་ཚོ་ག་རེ་རེད་ཟེར། དྲུག་ག་འདྲས་ཡོད་རེད་ཟེར། ཧང་སང་སང་བྱེད་ཀྱི་འདུག་དྲུག་དགོས་ཡས་ག་རེ་བྱས་ནས་དགོས་རེད། དགོས་ཀྱི་མ་རེད་ཟེར་གྱི་འདུག་ད་དགོས་ཀྱི་མ་རེད་ཟེར་དུས་ང་ཚོ་བལྟས་ན་དགོས་ཀྱི་རེད་ཟེར་ལབ་ཁ་བྱས་རེད་དེ། དགོས་ས་རེད་པས། གཟུགས་འདི་ཚོ་ནི་ཚང་མ་མིག་གིས་མཐོང་ཡོང་གི་འདུག་བ། སྒྲ་འདི་ཚོ་ནི་ཚང་མ་ཨམ་ཅོག་གིས་གོ་ཡོང་གི་འདུག་བ། ཨ་ནི་གཞན་དག་དེ་མིན་པ་ཅིག་ཡིད་ཀྱི་རྣམ་པར་ཤེས་པ་ཅིག་ག་རེ་ག་རེ་བྱས་ནས་དགོས་རེད་ཟེར་ལབ་ཡོང་གི་རེད། ད་དེ་ང་ཚོ་བསམ་བློ་བཏང་སྟངས་རེད་བ། ཁོ་ཚོ་དེ་དགོས་ཀྱི་མ་རེད་ཟེར་གྱི་རེད་ད། མཁྱེན་སོང་ང་། དེ་མ་ཚད་ཀྱི་ད་ལྟ་Sixth Sense་ཟེར་ཅིག་གློག་བརྙན་བཟོས་ཡོད་རེད་བ། དེ་ཡ་མཚན་མཚན་བྱས་ནས་ཡོད་མ་རེད་ཟེར། ད་འདི་འདྲས་ཅིག་ཟེར་དུས་ད་དེ་མི་སི་ཊི་རི་འདྲ་བོ་ཡིན་པ་བཟོས་ནས་གློག་བརྙན་བཟོས་བྱས་འདུག་བ། བྱས་ཙང་འདི་ཁོ་ཚོ་གིས་འདི་དགོས་ཀྱི་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། བྱས་ཙང་ཡུལ་ཚད་འཇལ་ཡས་དང་དེ་ཚོ་ཚང་མ་དབང་པོ་གིས་འཇལ་ཐུབ་ཀྱི་མེད་ན་འདི་ཤུགས་ཆེ་རུ་བཏང་ཡས་མེ་ཤིན་འདི་འདྲས་བེད་སྤྱོད་བཏང་། ཊེ་ལི་སི་ཀོབ་དང་ག་རེ་ནས་འདི་བེད་སྤྱོད་བཏང་། ཨ་ནི་མིག་གིས་མཐོང་མ་ཐུབ་མང་པོ་མཐོང་ཐུབ་ཀྱི་རེད་ཟེར་འདི་འདྲས་བཟོ་དེ་མ་གཏོགས་ཀྱི་དེ་ཡོད་མ་རེད་བ། འོ་བྱས་ཙང་དྲུག་པོ་དེའི་ནང་ནས་ཀྱང་ཡིད་ཀྱི་རྣམ་ཤེས་གཙོ་བོ་དེ་སྒོ་ལྔའི་རྣམ་པར་ཤེས་པ་རྣམས་ཡུལ་ལ་སྤྲོ་བ་དང་། སྒོ་ལྔའི་རྣམ་པར་ཤེས་པ་དེ་ཡུལ་ལ་ཕར་འཇུག་དང་བསྡུ་བ་ཟེར་ན་མ་འཇུག་པ་བྱས་ནས་ཚུར་བསྡུ་བ་དང་དེ་ཚོ་བྱས་ཚང་མ་འོ་ད་འདི་ལ་མ་ལྟ་ཟེར་ག་ཅིག་ཚུར་བསྡུ་ཡས་རེད་བ་དང་། ད་འདི་ལ་ལྟ་ཟེར་ཡས་རེད་བ་དང་། ཚང་མ་བཀའ་བཏང་མཁན་དེ་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། ཡིད་ཀྱི་རྣམ་པར་ཤེས་པས་བཀའ་ཅིག་བཏང་ཡོང་དུས། མ་སླེབས་དགུ་ལ་སླེབས་ཀྱི་འདུག་བ། ཅིག་བཀའ་ཅིག་བཏང་ཡོང་དུས། ལྷོད་ལྷོད་ཅིག་བསྡད་སྡོད་ན་དེ་ནས་ཁོས་གི་ད་རྒྱུགས་ཟེར་རོ་ཅིག་བཀའ་ཅིག་བཏང་དུས་དེ་ནས་ཤ་རི་དེ་རི་དེ་རིག་ཤ་འདི་ཚོ་བརླག་ནས་ཅིག་འགྲོ་ཤག་དུས། མི་འདྲ་དགུ་ལ་སླེབས་འགྲོ་གི་འདུག་བ། འོ་ད་དེ་འདི་འགྲོ་ན་དེ་འགྲིག་གི་རེད་དེ། ད་ག་བར་འགྲོ་མེད་རེད་བ་ཡང་། ད་དཀའ་ངལ་ཡོད་ས་དང་རྙོག་དྲ་ཡོད་ས་དང་དེ་འདྲས་འགྲོ་ན་ཨ་ནི་དོན་མེད་ཤེས་དང་མྱ་ངན་དེ་འདྲས་ད་ཡོང་གི་ཡོད་རེད་བ། འོ་དེ་རེད། བྱས་ཙང་ཡུལ་གྱི་སྤུ་རིས་འབྱེད་པ་དང་བཟང་ངན་ལེགས་ཉེས་དཔྱོད་པ་དང་། འདི་བཟང་པོ་རེད་འདི་ངན་པ་རེད་ཟེར་ཏེ་མིག་གིས་ལབ་ཀྱི་མ་རེད་བ། ཡིད་ཀྱི་ཤེས་པ་གིས་ལབ་ཀྱི་རེད་བ། བཟང་ངན་ལེགས་ཉེས་དཔྱོད་པ་དང་ཕན་གནོད་བླང་དོར་བྱེད་པ་ནི་འདི་ཕན་གྱི་རེད། འདི་གནོད་ཀྱི་རེད། འདི་བླང་དགོས་ཀྱི་རེད། འདི་དོར་དགོས་ཀྱི་རེད་ཟེར་མཁན་ཚང་མ། ཀུན་རྟོག་དཔེར་གྱི་ལས་ཀྱི་གཟུགས། རྣམ་མང་བྲིས་པའི་བྱེད་པོ་ནི། འོ་ད་ང་ཚོ་དཔེ་དེ་རི་མོ་བྲིས་མཁན་འདྲ་བྱས་ན་ཕར་འདུག་སེ་བྱས་ནས་རི་མོ་འདྲ་མི་འདྲ་བྲིས་ཀྱི་ཡོད་ན་བྲིས་བསྡད་མཁན་འདྲ་བོ་དེ་གཙོ་བོ་དེ་ད་ཡིད་ཀྱི་རྣམ་པར་ཤེས་པ་དེ་རེད། ཡིད་ཀྱི་བློ་འདི་ཡིན་ཕྱིར་རོ་ཟེར། རྣམ་པར་ཤེས་པ་ཚོགས་དྲུག་པོ་དེ་དག་སོ་སོར་ཉེར་ལེན་དང་བདག་རྐྱེན་དམིགས་པའི་རྐྱེན་དག་ལས་རང་རང་ཡུལ་གྱི་རྣམ་ལྡན་དུ་ཇི་ལྟར་སྐྱེ་བའི་ཚུལ་དག་དང་། ཟག་བཅས་ཡུལ་གྱི་ཁྱད་པར་ལས་སེམས་གདུང་བར་མར་གྱུར་པ་དང་། ཀུན་སློང་བསམ་པའི་ཁྱད་པར་ལས་ཀུན་ནས་ཉོན་མོངས་རྣམ་བྱང་གི། ཕྱོགས་དང་ལུང་མ་བསྟན་དག་གིས་གང་དང་གང་དུ་འགྱུར་བ་དང་། འཁྲུལ་རྒྱུ་བསླད་དང་མ་བསླད་ལས། ཡང་དག་པ་དང་ལྟར་སྣང་གི་དབྱེ་བ་ཇི་ལྟར་ཡོད་པ་རྣམས་ཆོས་མངོན་གཞུང་བཞིན་ཤེས་པར། ད་ཞིབ་ཚགས་པོ་དེ་ཚོ་ཤེས་དགོས་ཀྱི་ཡོད་ན། རྣམ་པར་ཤེས་པ་ཚོགས་དྲུག་ཡོད་རེད། རྣམ་པར་ཤེས་པ་ཚོགས་དྲུག་པོ་དེ་རེ་རེ་ག་འདྲས་སེ་སྐྱེ་གི་རེད། རེད་བ། དཔེར་ན་ཡིད་ཀྱི་དབང་པོ་ལ་བརྟེན་ནས་ཡིད་ཀྱི་རྣམ་པར་ཤེས་པ་སྐྱེ་རེད་བ། ཡིད་ཀྱི་རྣམ་པར་ཤེས་པ་རེད་ཅེས་སྐྱེ་གི་ཡིན་ན་དེ་ག་རེ་དགོས་རེད། སྐྱེ་ཡས་ལ་རྒྱུ་ག་རེ་དགོས་རེད། རྒྱུ་ག་རེ་དགོས་རེད། ཡིད་ཀྱི་དབང་པོ་དེ་གཅིག་དགོས་རེད། ཡུལ་དེ་གཅིག་དགོས་རེད། རེད་བ། འོ་དེ་འདྲའི་ཁ་ཤས་ཅིག་འཕྲད་ནས་ནི་གཞི་ནས་སྐྱེ་གི་འདུག་བ། འོ་དེ་རེད། དེ་ལ་རྣམ་པར་ཤེས་པ་ཚོགས་དྲུག་པོ་དེ་དག་སོ་སོ་ཉེར་ལེན། ཤེས་པའི་ཉེར་ལེན་ལ་ཤེས་པ་འགྲོ་དགོས་ཀྱི་ཡོད་དུས་ཤེས་པ་གཅིག་དགོས་ཀྱི་ཡོད་རེད། ཤེས་པ་ག་རེ་ཡིན་ན་དེ་སྐྱེ་ཡས་ལ་སྔོན་ལ་ཉེར་ལེན་ཤེས་པ་གཅིག་འགྲོ་དགོས་ཀྱི་ཡོད་རེད་ཟེར་གྱི་རེད། རེད་བ། ཤེས་པའི་ངོ་བོ་འགྱུར་འགྲོ་མཁན་གཅིག་དགོས་ཀྱི་ཡོད་རེད་ཟེར་གྱི་རེད། ད་འདི་ཁྱད་པར་གཅིག་རེད་ད། གཟུགས་ལས་ཤེས་པ་སྐྱེ་ཡས་ཡོད་རེད་པས། གཟུགས་ཀྱི་ཤེས་པའི་རྒྱུ་བྱེད་ཡས་ཡོད་རེད་པས། ཡོད་རེད་བ། ཡིན་ན་གཟུགས་ཀྱི་ཤེས་པའི་ཉེར་ལེན་བྱེད་ཡས་ཡོད་རེད་པས། ཡོད་མ་རེད། ཁ་ཅིག་ནི་མེད་རེད། གཅིག་པ་དགོས་རེད་ཟེར་ན། རང་དང་འདྲ་བ། ད་ང་ཚོ་ཉེར་ལེན་ཟེར་སྦྱོར་བ། ཨིན་ཇི་གི་substantial cause ཟེར་བ་རེད་བ། དཔེར་ན་འདམ་བག་གི་བུམ་པ་ཅིག་བཟོ་གི་ཡིན་ན། དེ་བུམ་པ་ངོ་བོ་ལ་ཆགས་འགྲོ་མཁན་དེ། ད་འདམ་བག་རྡོག་རྡོག་བཟོས་བཞག་རྒྱུ་འདི་ཆགས་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་ཆགས་མཁན་གྱི་འདི། ཤེས་པ་ཁོ་རང་ལ་ཤེས་པ་ལ་ཤེས་པ་མ་གཏོགས་ཡོང་གི་མ་རེད། གཟུགས་ཀྱི་ཤེས་པའི་རྒྱུ་བྱེད་པ་ཡོད་རེད་ཟེར་ན་ཡོད་རེད། བདག་རྐྱེན། ག་རེ་ཟེར་བ། བདག་རྐྱེན་བྱེད་པ་ཡོད་རེད། དམིགས་རྐྱེན་བྱེད་པ་ཡོད་རེད། ལྷན་ཅིག་བྱེད་རྐྱེན་བྱེད་པ་ཡོད་རེད། རེད་བ། མ་གཏོགས་ཀྱི་ཤེས་པའི་ཉེར་ལེན་ལ་ཤེས་པ་ཅིག་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་དུས་ད་དེ་ག་རེ་སྒྲུབ་དགོས་རེད་ཟེར་ན། ད་སྐྱེ་བ་སྔ་མ་སྒྲུབ་ཡས་དེ་ཚོ་དེ་འདྲས་བྱས་ནས་སྒྲུབ་ཡོང་དགོས་རེད། ད་ལྟའི་ཤེས་པ་འདི་ཤེས་པ་སྔ་མ་སྔོན་དུ་སོང་རེད། མི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འདི་ཤེས་པ་རེད་བ། ཤེས་པ་ཡིན་དུས་ཤེས་པ་སྔ་མ་སྔོན་དུ་སོང་རེད་ཟེར་བྱས་ནས་དེའི་ཐོག་ནས་ནི་སྐྱེ་བ་སྔ་ཕྱི་སྒྲུབ་ཡས་དེ་འདི་འདྲས་སུ་སྒྲུབ་ཡོང་དགོས་རེད་བ། འོ་འདུག་ཟེར་རེད། བྱས་ཙང་། དེ་དག་སོ་སོ་ཉེར་ལེན་ལ་ཉེར་ལེན་རེ་རེ་དགོས་རེད། ཤེས་པ་སྔ་མ་རེ་རེ་དགོས་རེད། བདག་རྐྱེན་རེ་རེ་དགོས་རེད། བདག་རྐྱེན་ག་རེ། བདག་རྐྱེན་ད་དབང་པོ། འོ་ད་མིག་ཟེར་ན་ཏག་ཏག་རེད། མིག་དང་། མིག་དང་མིག་གི་དབང་པོ་གཉིས་ཁ་ཁ་རེད་གཅིག་རེད། མིག་དང་མིག་གི་དབང་པོ་གཉིས་གཅིག་པ་རེད། ད་འདི་ཚོ་ལ་བརྟག་དཔྱད་བྱས་ཡོད་རེད། ང་ཚོ་བལྟས་ན་ད་ལྟ་མཇུག་མ་ཁྱེད་རང་ཚོ་དོ་སྣང་ཡོད་ན་ང་ཚོ་གི་འདི་ཨེག་སི་བི་ཤན་གི་འདི་བཟོས་བཞག་རྒྱུ་རི་མོ་འདི་ཚོ་ལྟ་ན་སྙིང་རྗེ་པོ་ཡོད་རེད། ང་ཚོ་རི་མོ་བྲིས་ཡོད་བ། བྱེད་དུས། དབང་པོ་སོ་སོ་གི་ད་ལྟ་བདག་རྐྱེན་དབང་པོ་ཟེར་མིག་གི་དབང་པོ་རྣ་བའི་དབང་པོ་སྣའི་དབང་པོ་ཟེར་སྦྱོར་བ། འདི་དཔེ་ཆ་ནང་ལ་ཡིན་ན་ཤིན་ཏུ་ལྐོག་གྱུར་ཡིན་ཟེར་ཡོད་རེད། ཤིན་ཏུ་ལྐོག་གྱུར་ནི་འདི་མཐོང་མི་ཐུབ་མཁན་བཟོ་འདྲ་ཅིག་རེད་བ། ད་ཤིན་ལྐོག་ཡིན་ཟེར་ཡོད་རེད། ཡིན་ན་ང་ཚོ་འདུག་སེ་བརྟག་དཔྱད་བྱེད་ཡོང་དུས། འདི་དཔེ་དེ། ཅིག་རྣ་བའི་དབང་པོ་ཡིན་ན་ཨ་ནི་ག་རེ་ཟེར། རྒྱལ་ཁབ་ཤེས་པ་ལྟ་བུ། རེད་བ། དེ་འདྲས་བྱས་ནས་ཁོ་བཟོ་ལྟ་དེ་ཚོ་འགྲེལ་བཤད་བརྒྱབ་འདུག་བ། འགྲེལ་བཤད་བརྒྱབ་དུས་དེ་རི་མོ་ཁོ་རང་ང་ཚོས་འདི་ནང་བཞིན་བྲིས་ཡོད་རེད། སྨན་གཞུང་གི་དེ་ཚོ་ནང་ལ་རི་མོ་དེ་འདྲས་ཡོད་ས་རེད། དེ་འདྲས་བྱས་ནས་ང་ཚོས་རི་མོ་དེ་བྲིས་ཡོད་རེད། དེ་བྲིས་རྒྱུ་བྲིས་དུས་ད་དེ་ཚོ་མཐོང་ཐུབ་ཡས་ཅིག་ཆགས་ཡོང་གི་འདུག་བ། དཔེར་ན་ཚན་རིག་གི་ལམ་ནས་འཕྲུལ་ཤེས་འདྲ་བོ་ཅིག་འཕྲུལ་ཆས་ཆེན་པོ་འདྲ་བོ་དེ་འདྲ་ཤུགས་ཆེན་པོ་གིས་བལྟ་ཡོང་ན། སྔ་མ་མཐོང་མ་ཐུབ་ན་ཡང་། ཕྱིས་སུ་སྔོན་མ་ད་ག་རེ་ཟེར་བ་རེད། ཤིན་ཏུ་ལྐོག་གྱུར་ཡིན་ཟེར་ལབ་ན་ཡང་ད་ལྟ་ཡང་འཕྲུལ་ཆས་དང་དེ་འདྲ་ལ་བརྟེན་ནས་ཤིན་ཏུ་ལྐོག་གྱུར་མ་ཡིན་པ་ཅིག་མཐོང་ཐུབ་ཡས་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་གི་རེད་བ། ཤིན་ཏུ་ལྐོག་གྱུར་ཟེར་དུས་སོ་སོ་སོ་གི་དུས་ཚོད་དང་དེ་འདྲ་ལ་བལྟས་ནས་རེད་མ་གཏོགས་སུ་ལ་ཡིན་ན་ཤིན་ཏུ་ལྐོག་གྱུར་ཆགས་ཡས་ཡོད་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་ཤིན་ཏུ་ལྐོག་གྱུར་ཡོད་མཁན་ཡོད་ཀྱི་མ་རེད་བ། ཚང་མ་མངོན་སུམ་མཐོང་གི་ཡོད་རེད་བ། རེད་བ། འོ་དེ་འདྲས་ཡང་ཁྱེད་རང་ཚོ་དོ་སྣང་བྱས་ན་དབང་པོ་དེ་ག་རེ་ཡིན་མིན། མཁས་པས་ཀྱི་འགྲེལ་བཤད་རྒྱབ་སྟངས་ནང་ལ་ཏོག་ཙམ་མ་འདྲ་ཡོད་རེད། རེད་བ། དབང་པོ་གཟུགས་ཅན་པ་ཟེར་མང་པོ་ཅིག་གིས་ལབ་བསྡད་ཀྱི་ཡོད་རེད། ཡང་འགའ་ཤས་ཀྱིས་ཡང་ད་ལྟ་གཟུགས་ཅན་ང་ཚོ་མཐོང་བསྡད་དེ་ཚོ་མ་རེད་ཟེར་ལབ་ནས་ཡང་དེ་ལས་ཕྲ་བ་ཅིག་ཡོད་མདོག་མདོག་བཤད་མཁན་ཅིག་ཡོད་རེད། རེད་བ། དེ་ཚོ་དེ་དོ་སྣང་སྙིང་རྗེ་པོ་ཡོད་རེད། གང་ཟེར་ན་ཁོ་དེ་དབང་པོ་ཡིན་ན་གཟུགས་ཅན་པ་ཡིན་ན་གང་ལ་གང་འཚམ་ཅིག་མཐོང་ཡས་དགོས་ཀྱི་རེད། དེ་ཡིན་ན་ཁོ་ད་ཆ་ཤས་དང་དེ་འདྲའི་བརྒྱུད་ནས་བཙལ་ནས་རེད་བ། ད་ལྟ་ཚན་རིག་པའི་འགྲེལ་བཤད་རྒྱབ་བཞག་རྒྱུ་དེ་དང་ང་ཚོ་ནང་ཆོས་ཟེར་དགོས་རེད། ད་སྨན་གཞུང་ནང་ནས་འགྲེལ་བཤད་རྒྱབ་བཞག་མཁན་དེ་རི་མོ་ཡིན་དེ་བྲིས་ཡོང་དུས་རི་མོ་དཔེ་འདྲ་བོ་ཆགས་ཡོང་གི་འདུག་བྱེད་དུས་ད་གཟུགས་ཅན་ཡིན་པའི་རྟགས་རེད་བ། འོ་དེ་ཡོད་རེད། བདག་རྐྱེན་དེ་དབང་པོ་དེ་བྱས། ཨ་ནི་དམིགས་རྐྱེན། ད་ཡུལ་དེ་རེད་བ། དམིགས་པའི་རྐྱེན་དམིགས་ས་དེ། དམིགས་རྐྱེན་དག་ལས་རང་རང་། ད་དམིགས་པ་ག་རེ་འཕྲད་ན་དེ་དང་མཐུན་པའི་གི་རང་རང་ཡུལ་གྱི་རྣམ་པ་དེ་དང་ལྡན་པ་ཅིག་རང་རང་ཡུལ་གྱི་རྣམ་ལྡན་དུ་ཇི་ལྟར་སྐྱེ་བའི་ག་འདྲས་སྐྱེ་བའི་ཚུལ་དང་། ཨ་ནི་ཟག་བཅས་ཡུལ་གྱི་ཁྱད་པར་ལས་སིམ་གདུང་བར་མར་གྱུར་པ་དང་། ད་ཟག་བཅས་ཟག་པ་ཟག་བཅས་ལ་སོགས་པ། དམིགས་ས་དེ་དམིགས་པ་ཅིག་ཡོད་རེད་བ། དམིགས་ས་དེ་ཉོན་མོངས་རྒྱས་ས་དེ་འདྲས་ཡིན་ན་དམིགས་པ་དེ་ལ་བརྟེན་ནས་ཨ་ནི་འདོད་ཆགས་སྐྱེ་ཡོང་གི། དམིགས་པ་དེ་ལ་བརྟེན་ནས་ཁོང་ཁྲོ་ཟ་ཡོང་གི། ཟག་བཅས་ཆགས་འགྲོ་གི། ཡང་དམིགས་པ་དེ་ཡང་ཟག་མེད་ཀྱི་ད་ཡུལ་འདྲ་བོ་ཅིག་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་མཇལ་བཟོ་འདྲ་བོ། སངས་རྒྱས་སྐུ་མཇལ་བཟོ་འདྲ་བོ་དེ་འདྲ་ཡིན་ན། ཨ་ནི་སེམས་དེ་ཡང་དགེ་བའི་ངོ་ལ་ཆགས་འགྲོ་གི། དེ་འདྲས་ཀྱི་དགེ་བ་མི་དགེ་གང་ཡང་མེད་མཁན་དེ་འདྲས་ལ་དམིགས་ན་ལུང་མ་བསྟན་གྱི་སེམས་ཆགས་འགྲོ་གི། དེ་འདྲས་ཡོང་གི་རེད་ཟེར་ལབ་རེད། བྱས་དུས་ད་ང་ཚོ་ད་ཉམས་ལེན་དེ་སྦྱར་གི་སྦྱར་གི་འགྲོ་ག་འདྲ་བོ་བྱས་པ་ཡིན་ན། ད་ང་ཚོ་གི་དབང་པོ་ ལྔ། དབང་ཤེས་ལྔ་དང་ཨ་ནི་རྣམ་པར་ཤེས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་ཚོ་འཇུག་ས་དེ་མང་ཆེ་ག་རེ་བྱེད། གཙོ་བོ་ཡིད་ཀྱི་ཤེས་པ་དེ་བྱེད། ཨ་ནི་དེ་དང་སྦྲགས་ནས་ང་ཚོ་གིས་ད་དབང་ཤེས་ལྔ་དེ་བེད་སྤྱོད་བཏང་བའི་སྐབས་ལ་ད་ག་པར་བེད་སྤྱོད་བཏང་དགོས་འདུག་ཟེར་ན། སོ་སོའི་སེམས་ལ་བདེ་སྐྱིད་ཡོང་ཡས་དང་། འདོད་ཆགས་ཞེ་སྡང་གཏི་མུག་མ་སྐྱེས་དེ་འདྲས་ཅིག་ལ་ད་ལྟ་དགོས་འདུག་བ། བེད་སྤྱོད་བཏང་དགོས་འདུག་བ། ད་ཉམས་ལེན་གྱི་སྐད་ཆ་བཤད་ཡོང་དུས་དེ་སྒང་ལ་འགྲོ་དགོས་རེད། རེད་བ། མཁྱེན་སོང་ང་། བདག་རྐྱེན་དམིགས་པའི་རྐྱེན་དག་ལས། རང་རང་ཡུལ་གྱི་རྣམ་ལྡན་དུ། ཇི་ལྟར་སྐྱེ་བའི་ཚུལ་དག་དང་། ཟག་བཅས་ཡུལ་གྱི་ཁྱད་པར་ལས། ཟག་བཅས་ཟག་མེད་ག་རེ་ཡིན་པའི་དེ་ཁྱད་པར་ལ་བརྟེན་ནས་སེམས་གདུང་བར་མར་འགྱུར་བ་དང་། ཟག་བཅས་ཀྱི་ཡུལ་ཅིག་དམིགས་པ་ཡིན་ན་དེ་ལ་བརྟེན་ནས་སེམས་གདུང་བ་ཟེར་དུས་ད་མ་སྐྱེས་པ་ཆགས་ཡས། རེད་བ། ཨ་ནི་ཟག་བཅས་ཟག་མེད་གང་ཡང་མིན་པ་དེ་འདྲ་ཅིག་ལ་ཡིན་ན་སེམས་བར་མར་ཆགས་ཡས། དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་བྱས། ཡུལ་ལ་དམིགས་སྟངས་ཆ་ནས། གཉིས་པ་དེ། ཀུན་སློང་གི་ཆ་ནས། དེ་གནད་འགག་ཆེན་པོ་ཞེ་པོ་རེད་ད་ཀུན་སློང་། ཀུན་སློང་ལ་ཡག་པོ་ཅིག་བྱེད་དགོས་བསམ་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། ག་རེ་ཡིན་ན་ཡག་པོ་ཆགས་འགྲོ་ཡས་ཅིག་ཀུན་སློང་དེ་དང་པོ་ནས་སྡུག་ཅག་བྱས་ན་དེ་འགྲོ་ས་ཡི་སྡུག་ཅག་འགྲོ་གི་རེད། ལྟ་ས་སྡུག་ཅག་ལྟ་གི་རེད། རེད་བ། ཨ་ནི་དཀའ་ངལ་འཕྲད་ཡོང་གི་རེད་བ། ཀུན་སློང་བསམ་པའི་ཁྱད་པར་ལས། ཀུན་ནས་ཉོན་མོངས་རྣམ་བྱང་གི། ཕྱོགས་དང་ལུང་མ། ད་བསམ་པའི་ཁྱད་པར་ནས་རེད་བ། ཁོ། ལས་ཀ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བྱས་པ་ཡིན་ན་བསམ་པའི་ཁྱད་པར་ནས་གཅིག་དགེ་བ་ཆགས་ཡས་ཡོད་མཁན། གཅིག་ཉོན་མོངས་ཆགས་འགྲོ་ཡས་དེ་འདྲ་ཆགས་ཡོད། ལུང་བསྟན་གྱི་གང་དང་གང་དུ་འགྱུར་བ་དང་། ད་ག་ནང་བཞིན་འཁྲུལ་རྒྱུས་བསླད་དང་མ་བསླད་ལས། ད་ག་ནང་བཞིན་གྱི་ཤེས་པ་དེ་ག་རེ་ཟེར་དགོས་རེད། དབང་ཤེས་ལྔ་ཡིན་ན་རེད། ཡིད་ཀྱི་ཤེས་པ་ཡིན་ན་དེ་ཚོ་ཡང་སྤྱིར་བཏང་ཡིད་ཀྱི་ཤེས་པ་ཡིན་ན་རེད། དེ་མིན་པའི་དབང་ཤེས་ལྔ་ཡིན་ན་རེད། ཡང་ཁོ་ལ་ཁོ་ཡུལ་ལ་འཁྲུལ་བ་སྐྱེ་ཡས་ཀྱི་བློ་ཡོད་མེད་ལ་ཡང་ཁྱད་པར་འགྲོ་གི་རེད། ག་འདྲ་ཆགས་ཀྱི་རེད། དཔེར་ན། འཁྲུལ་རྒྱུས་བསླད་དང་མ་བསླད། འཁྲུལ་རྒྱུས་བསླད་པ་ག་འདྲ་ཡོང་གི་རེད། དཔེར་ན་འཁྲུལ་རྒྱུ། འཁྲུལ་རྒྱུ་ཡུལ་ལ་ཡོད་པ། འཁྲུལ་རྒྱུ་གནས་ལ་ཡོད་པ། འཁྲུལ་རྒྱུ་དེ་མ་ཐག་ཅན་ལ་ཡོད་པ་ཟེར་དགོས་རེད། འཁྲུལ་རྒྱུ་གནས་ལ་ཡོད་པ་ཟེར་དུས། གནས་ད་སོ་སོ་གི་མིག་ཁོ་རང་ལ་དཔེར་ན་ཁྱོད་རང་ཇོན་ཌིས་ན་བསྡད་ཡོད་ན། དེ་འཁྲུལ་རྒྱུ་དེ་སོ་སོ་ལ་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་གངས་རི་ལ་བལྟས་པ་ཡིན་ན་ཡང་ག་རེ་མཐོང་གི་རེད། སེར་པོ་མཐོང་གི་རེད་བ། བྱས་ཙང་རང་གི་མཐོང་སྟངས་ལ་ངེས་པ་ཞེ་དྲག་ཡོད་མ་རེད་ད། སོ་སོ་མིག་གི་ཐང་ཐང་མེད་ན་ཡི་གེ་གཅིག་ལ་ཡི་གེ་གཉིས་མཐོང་གི་རེད་བ། རེད་བ། དེ་སོ་སོ་དེ་འཁྲུལ་རྒྱུ་དེ་ཡོད་ན། དེ་འདྲ་ཡིན་དུས་དེ་གསལ་པོ་ཆགས་ཡས་ཆེད་དུ་ཨ་ནི་མིག་ཤེལ་རྒྱབ་ཡས་ལ་སོགས་པ་ད་འདྲ་མི་འདྲ་ང་ཚོ་བྱེད་ཀྱི་ཡོད་རེད་བ། དེ་ག་ནང་བཞིན་འཁྲུལ་རྒྱུ་ཡུལ་ལ་ཡོད་པ་ཟེར་དུས་འཁྲུལ་རྒྱུ་དཔེར་ན་སོ་སོ་ནང་རི་ལི་ནང་འགྲོ་བསྡད་ཡོད་ན། ཨ་ནི་ཕར་ཕྱོགས་ཀྱི་ཕྱི་ལོགས་ཀྱི་ལྗོན་ཤིང་ཚང་མ་འགྲོ་གི་ཡོད་པ་མཐོང་གི་འདུག་བ། འོ་དེ་ཚོ། སོ་སོ་བསྡད་ས་གི་ད་ཡུལ་ཟེར་ན་རེད། རི་ལི་དེ་ཚོ་ནང་ལ་ད་འཁྲུལ་བའི་རྒྱུ་དེ་དེ་ལ་བརྟེན་ནས་ཕར་ཕྱོགས་འགྲོ་བ་འཁྲུལ་འགྲོ་གི་འདུག་བ། འགྲོ་གི་ཡོད་མ་རེད་ཕ་གི། འོ་དེ་ཚོ་སྐབས་ལ་ད་ང་ཚོ་འཁྲུལ་གི་འདུག་མི་འདུག་སོ་སོ་གིས་ཧ་གོ་བ་བྱས་ནས་ཡིད་ཆེས་བྱེད་ཡ་ཡོད་མ་རེད། ད་དེ་ལ་ཡིད་ཆེས་བྱས་ནས་ཨ་མོ་ལུང་པ་དེ་ལ་ད་ཤིང་སྡོང་ཚང་མ་རྒྱུག་གི་འདུག་ཨ་ཟེར་ལབ་ནས་མཇུག་མ་ཕར་ཕྱིན་ནས་རོ་སོ་སོ་ནང་ལ་ལོག་ནས་འགྲེལ་བཤད་བརྒྱབ་ནས། ང་ས་ཆ་གཅིག་ལ་སླེབས་སོང་། འདི་ད་ཤིང་སྡོང་ཚང་མ་རྒྱུག་བསྡད་ཤག་ལབ་ན། དེ་ནོར་སོང་ང་། འོ་དེ་ལབ་རྒྱུ་ཡོད་མ་རེད་ཟེར་ལབ་རེད། དེ་འཁྲུལ་རྒྱུ་ཡུལ་ལ་ཡོད་པ་ཧ་གོ་གི་རེད་བ། གཉིས་ནས་དེ་རེད། ད་གཅིག་ནས་ད་ལྟ་ངས་ཞིབ་ཚགས་པོ་ཤེས་ཀྱི་མེད་དེ། ཚན་རིག་གི་ནང་ལ་སྐད་ཆ་བཤད་ཡོང་དུས། ཀླད་པ་གི། ད་ང་ཚོ་ཚན་རིག་གི་ལབ་ཡོང་དུས་ཡིད་ཀྱི་ཤེས་པ་ལབ་ཀྱི་མེད་དུས་ཀླད་པ་གི་ལབ་ཀྱི་ཡོད་རེད་བ། ཀླད་པ་གི་བཀོད་པ་བཏང་ནས་བྱེད་ཀྱི་ཡོད་རེད་ཟེར་གི་རེད་བ། ཀླད་པ་གི་བཀོད་པ་བཏང་ནས་བྱས་ཡོང་དུས། ཀླད་པ་དེ་གི་གནས་ཚུལ་མང་པོ་ཅིག་སྡེབ་གཅིག་ལ་ལེན་ཐུབ་ཀྱི་མི་འདུག་བ། ལེན་ཐུབ་ཀྱི་མ་རེད་ཟེར་ཞེ་དྲག་དཔེར་ན། ང་ཚོ་དུས་ཚོད་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་གི་དུས་ཚོད་གཅིག་གི་ནང་ལོགས་ལ་ད་ཆུ་ཚོད་གཅིག་ནང་ལོགས་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་བསམ་བློ་ནང་ལ་གནས་ཚུལ་ག་ཚོད་བྱུང་གི་རེད། You are bombarded with hundreds and thousands of information. འདི་ཚང་མ་ཁྱོད་ཀྱི་སེམས་ལ་ཉར་ཐུབ་ཀྱི་རེད་པས། ཉར་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་པ། དེ་གནས་ཚུལ་100་200་ཡོད་ན་འདི་ཚང་མ་ཉར་ཐུབ་ཡས་ཐབས་ཤེས་བྱེད་ཀྱི་མ་རེད་པ་ད། ག་རེ་ག་རེ་ཉར་གྱི་རེད་ད་འདི་ནང་ནས། ཨོ། ང་དེ་སྒང་སླེབས་ཉེན་འགྲོ་གི་རེད། གལ་ཆེ་ཡ་ཆེ། གལ་ཆེ་ཡ་ཟེར་ག་འདྲ་ཅིག་ལ་ཟེར་དགོས་རེད། ཨོ། འདི་སོ་སོ་ལ་དགོས་མཁོ་ཆེ་ཡ་ད་ག་རང་རེད། སོ་སོ་ལ་དགོས་མཁོ་ཆེ་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད། སོ་སོ་ལ་དགོས་མཁོ་ཆེ་ཡ་ཡིན་མིན་དེ་སུས་ཐག་བཅད་ཀྱི་རེད། ཨོ། སོ་སོ་ཐག་བཅད་མཁན་གྱི་སོ་སོ་སེམས་དེ་ཞེ་དྲག་རང་གནས་ཚུལ་ཡག་པོ་མ་ཤེས་མཁན་ཅིག་རེད་བ། མ་རིག་པའི་གི་བསླད་བསྡད་མཁན་ཅིག་རེད་བ། ཁྱེད་ཀ་འདིའི་ཐག་ག་འདྲས་བཅད་ཀྱི་རེད། ད་མ་རིག་པ་ཡིན་ན་ཡིན་མེད་ན་མེད་ག་རེ་ཡིན་ན་ཡིན་ཁོ་རང་འཇོན་ཚོད་དཔག་ཚོད་ཤེས་ཚོད་དཔག་ཚོད་ཀྱིས་ད་སོ་སོ་ལ་ཕན་ཡས་རེད་བསམ་ཡས་ཀྱི་ཐག་བཅད་ཀྱི་རེད་བ་ཟེར་ལབ་རེད། རེད་བ། ཨོ་དེ་ལ་ནུབ་ཕྱོགས་པའི་ཚན་རིག་པ་ཚོས་ག་རེ་ལབ་ཀྱི་རེད་ཟེར་ན། Cognitive bias། Cognitive bias ཟེར་དུས། Cognitive ཟེར་དུས་ཡུལ་འདུག་སེ་ཤེས་དེ་རེད་བ། ཡུལ་ངེས་དེ་རེད་བ། ཡུལ་ངོས་འཛིན་བྱེད་ཡོང་པའི་སྐབས་ལ། ཨེ་ནས་ཁོས་གི་ད་ཡུལ་ངོས་འཛིན་བྱེད་དེ་ལ་གནས་ཚུལ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་དུས་ཚང་མ་འཛིན་ཐུབ་ཀྱི་མེད་དུས། ཁོ་རང་འདི་ལ་ང་ལ་ཕན་གྱི་འདུག་འདི་ལ་ང་དགོས་ཀྱི་འདུག་ཟེར་དེ་ད་ཕྱོགས་ལྷུང་བཟོ་འདྲ་པོ་ཅིག་བྱས་ནས་འདི་ཉར་གྱི་ཡོད་རེད་ཟེར་ལབ་རེད། ཉར་ཡས་དེ་ཁྱེད་རང་ལ་ཞེ་པོ་ཕན་ཐོགས་ཡོད་པའི་ཁྱབ་པ་ཡོད་མ་རེད། ཁྱོད་རང་གི་བསམ་ཚུལ་ལ་ཁྱོད་རང་གི་བསམ་ངོ་ལ་ལྟོས་ནས་འདི་ཕན་གྱི་འདུག་བསམ་ནས་ཉར་གྱི་ཡོད་རེད་ཟེར་ལབ་རེད། ད་ཁྱེད་རང་གིས་ཉར་ཡས་གཙོ་བོ་ག་རེ་ཉར་གྱི་རེད་ཟེར་ན། འདི་ང་ལ་སྐྱོན་བརྒྱབ་ས་རེད། འདི་ང་ལ་གནོད་ས་རེད་ཟེར་གྱི་ཡོད་རེད་བ། ཡག་གི་འདུག་སྐད་ཆ་མ་རེད་ད། You always want to protect yourself. ཁྱོད་རང་ལ་དཔེར་ན་མི་གཅིག་གིས། ཁྱེད་རང་མདོག་ངན་པ་ལ་ལམ་སང་མ་སྐྱིད་པ་ཆགས་འདུག་བ། མདོག་ངན་པ་ཡིན་ན་ཡང་། རེད་བ། མདོག་ངན་པ་མེད་ན་ད་ཡིན་ན་ཡང་མདོག་ངན་པ་ཡིན་ན་ཡང་མདོག་ངན་པ་ལབ་ན་མེད་མདོག་མདོག་ཞིག་རེད་བ། ང་ཚོ་ཚང་མ་everybody wants to say nice things about oneself རེད་བ། འོ་དེ་བྱེད་དུས་ད་ཚོ་ཚང་མ་དགའ་གི་མི་འདུག་བ། སོ་སོ་ལ་དམའ་འབེབས་བྱེད་རེད་བ་དང་མཐོང་ཆུང་བྱེད་རེད་བ་མདོག་ངན་རེད་ཟེར་རེད་བ་དང་ཅིག་འདྲ་མི་འདྲ་ད་སོ་སོ་ལ་དམའ་འབེབས་བྱེད་ཚང་མ་དཔེར་ན་དཔེ་འདི་བཞག་རེད། དཔེར་ན་ཆ་བཞག་ན་ཁྱོད་རང་ཁང་པ་ཆུང་ཆུང་ཅིག་གསར་བ་བརྒྱབ་འདུག་སེ་བསྡད་བསྡད་དུས་མི་འདི་འདྲ་ཡོང་ནས་རྒྱབ་ལོགས་ནས་ཁྱོད་རང་གི་རྩིག་པ་འདི་ཚོ་ཁོ་ཚོ་ག་ལེ་ག་ལེ་བྲུ་ཡོང་གི་འདུག་ན་བྲུ་བཅུག་རེད་བས། ག་རེ་བྱུང་སྨྱུག་འདུག་ཡ་ལབ་གི་རེད་བ། དེ་བྱས་ན་ངའི་ཁང་པ་ལོག་མ་རེད་ཟེར་གི་རེད་བ། འོ་དེ་ནང་བཞིན་ཁྱོད་རང་གི་མི་ཚེ་འདྲ་བོ་ཁང་པ་འདྲ་བོ་དེ་ལོག་ཡས་ལ་ཉེན་ཁ་འདུག་བསམ་པ་འདི་ཚོ་ཚང་མ་ཡག་སྡུག་སྐད་ཆ་མ་རེད་ད། Anything that you feel threatening you, you will try to avoid it. དེ་ཕན་ཐོགས་ཡོད་མེད་སྐད་ཆ་མ་རེད། Cognitive bias རེད། དངོས་ཡོད་གནས་ཚུལ་ཡིན་མིན་སྐད་ཆ་ཞེ་དྲག་རང་ཡོད་མ་རེད། བྱེད་དུས་ད་འདི་སྒང་ལ་གནས་ཚུལ་ཤེས་དགོས་གཅིག་ག་རེ་ཟེར་ན། འདི་དང་སྟབས་བསྟུན་ནས་ཤེས་དགོས་གཅིག་ག་རེ་ཟེར་ན། ག་འདྲ་ཟེར་ལབ་དགོས་རེད་ད། ད་ང་ཚོའི་མི་ཟེར་མཁན་འདི། མི་འཚོ་ཡས་ཅིག་ཡོད་རེད་བ། ང་ཚོ་མི་འཚོ་ཡས་ཅིག་མི་འདུག་སེ་འཚོ་བསྡད་ཡས་འདི། ད་མི་སྐྱེ་བ་བླངས་བསྡད་ཡས་འདི། སངས་རྒྱས་ད་དཔེར་ན་འདུག་སེ་ལབ་དགོས་རེད་ད། ནུབ་ཕྱོགས་པའི་ཨེ་ཝོ་ལུ་ཤིན་འཕེལ་འགྱུར་རིག་པ་ལ་གཞིར་བཞག་བྱས་ན། ང་ཚོའི་མི་ཟེར་མཁན་འདི་ཡོད་བསྡད་ཡས་འདི། སངས་རྒྱས་གོ་འཕང་ཐོབ་ཡས་ཆེད་དུ་ཆགས་བཞག་ཆོག་རེད་པས། རེད་མ་རེད། ད་ང་ཚོ་ནང་པ་ཡིན་ཙང་སངས་རྒྱས་གོ་འཕང་ཐོབ་ན་ཟེར་འདི་གལ་ཆེན་པོ་རེད་སྦྱང་དགོས་རེད་ཟེར་འདི་ད་ང་ཚོའི་གནས་ཚུལ་ཁ་ཁ་རེད་བ། སྤྱིར་བཏང་བྱས་པ་ཡིན་ན། སངས་རྒྱས་གོ་འཕང་ཐོབ་ཡས་ཆེད་དུ་བཟོས་བཞག་ཆོག་རེད་པས། མ་རེད་བ། ཨོ་ད་སྤྱིར་བཏང་གི་ཆགས་སྟངས་ཁོ་རང་ལ་ཨེ་ཝོ་ལུ་ཤིན་འཕེལ་འགྱུར་རིག་པ་དང་ཆགས་སྟངས་ཁོ་རང་བལྟས་པ་ཡིན་ན་ཤིང་གི་འདི་ཚོ་ཆགས་སྟངས་དེ་མི་ཆགས་སྟངས་གཅིག་པ་རེད་ཟེར། The purpose of our existence is not for enlightenment, but for what? Survival རེད་དེ་ཡིན་ན་ཡང་གཙོ་བོ་མ་རེད། གཙོ་བོ་དེ་ག་རེ་ཟེར་ན། Your most important thing for your existence is survive, of course, to survive and pass your gene to the next generation. ལས་འགན་གཙོ་བོ་དེ་འདི་རེད་ཟེར་གི་འདུག་བ། ཤིང་ཡིན་ན་ཁོ་རང་གི་ཤིང་དཔེ་དེ་མེ་ཏོག་ཤར་འདི་ནི་ས་བོན་འདྲ་བྱས་འདི་ལ་བརྟེན་ནས་ཡང་ཤིང་ཡར་སྐྱེ་གི་འདུག་བ། མི་ཡིན་ན་ད་ག་ནང་བཞིན་རི་པོ་རོ་ཌག་ཤན་བྱས་ནས་ཆང་ས་བརྒྱབ་ནས་སྤུ་གུ་བཟོས་ནས་འདི་འདྲ་བྱས་སྐྱེ། དེ་གཙོ་བོ་རེད་ཟེར་གོ་ཨེ་ཝོ་ལུ་ཤན་ནང་ལ། Pass your gene to the next generation. དེའི་ཆེད་དུ། དེ་འདྲས་ཀྱི་ད་སར་བྷའིབ་བྱས་ནས་དེ་འདྲས་ཀྱི་ཇིན་དེ་ནེག་སི་ཇེ་ནེ་རེ་ཤན་ལ་མར་སྤྲད་ཡས་དོན་དག་ལ་དེ་འདྲས་ཁྱོད་རང་གི་ལས་ཀ་གཙོ་བོ་དེ། From the point of view of natural evolution, that is the main task. དེ་འདྲས་ཡིན་ཙང་། Anything that you feel is threatening your survival, you will try to stop it. That is called, other things you are not very interested. That is called cognitive bias. དེང་སང་མི་གཅིག་གིས་ཕྱི་རྒྱལ་མི་གཅིག་གིས་ནང་ཆོས་ཡག་པོ་ཤེས་མཁན་ཚན་རིག་ཡག་པོ་ཤེས་མཁན་དེབ་གཅིག་བྲིས་ཤག་དེ་ནང་ལ་འདི་འདྲས་བྲིས་ཤག་དེ་གི་སྙིང་རྗེ་པོ་མཐོང་སོང་། དེ་འགྲེལ་བཤད་སྙིང་རྗེ་པོ་མཐོང་སོང་། སྙིང་རྗེ་པོ་མཐོང་ཡས་ག་རེ་ཟེར་ན། ང་ཚོ་མང་གི་ནང་ཆོས་འདི་ལྟ་ཡོང་དུས་ང་ཚོ་མང་ཆེ་ཉོན་མོངས་མང་ང་ཡོད་རེད། དགེ་བའི་བློ་མང་ང་ཡོད་རེད། མང་ང་ཡོད་རེད་ལབ་འདུག་ཨ། སྡུག་ག་བྱེད་ལ་དགའ་ཡོད་རེད། ཡག་ག་བྱེད་ལ་དགའ་ཡོད་རེད། ཡག་ག་བྱེད་ལ་ད་ལམ་སང་འགྱུར་ག་བྱས་སོང་། སྤྱང་པོ་འདུག་སེན་ཊེན་སི་གཉིས་པ་དེ་ལམ་སང་འགྱུར་ག་བྱས་སོང་། རེད་བ། བྱས་ཙང་དེ་འདི་རེད་བ། ད་ཉོན་མོངས་མང་ཡོད་རེད། དགེ་བ་མང་ཡོད་རེད་ཟེར། ཉོན་མོངས་མང་ཡོད་རེད་ལབ་འདུག་དེ་ག་རེ་བྱས་ནས་རེད། དེ་ག་རེ་བྱས་ནས་རེད། དམིགས་ཡུལ་ཡག་པོ་ངོ་མ་འཕྲོད་ག་རེ་བྱས་ནས་རེད། གཅིག་པ་རེད་དེ་དྲི་བ། དེ་མ་མཐོང་ཡ་དེ་ག་རེ་རེད། ད་མདོར་བསྡུས་ན་འདི་རེད། ད་ང་ཚོ་སྐྱེས་ཡོང་དུས་ནས་ཉོན་མོངས་མང་ཡོད་རེད། དགེ་བའི་བློ་ཉུང་ང་ཡོད་རེད་ཟེར་གོ་རེད་བ། ག་རེ་བྱས་ནས་རེད། གཏི་མུག་བྱས་ནས་རེད་ལབ་ན་ག་རེ་བྱས་ན། འདི་ལབ་ན་གཏི་མུག་ག་རེ་བྱས་ནས་རེད། དྲན་རྒྱུ་མང་ན་དྲན་རྒྱུ་མང་བ་ལ་བརྟེན་ནས་ཤེས་རབ་སྐྱེ་དང་དགེ་བའི་བློ་སྐྱེ་ཡོང་གི་རེད་བ། འོ་ད་འདི་ལབ་གི་རེད་མང་ཆེ་གི། སྐྱེ་བ་སྔོན་མ་ནས་གོམས་བསྡད་ཡོད་རེད་ཟེར་གོ་རེད། འདི་ང་ལན་ཐེབས་པ་རྩ་ནས་བརྩི་གི་མེད་ངོ་མ་ནས། རིགས་རྒྱུད་སྐྱེ་སྒོ་བྱེད་ཤོག་ད་འདི་ད་ལྟ་ངས་ལབ་བསྡད་ཡོད་དེ་རེད་བ། བྱས་ཙང་ངས་འདི་ཟེར་དགོས། འདི་ག་རེ་བྱས་ནས་སྐྱེ་བ་སྔོན་མ་གོམས་འདི་རེད་ཟེར་ལབ་དུས་ངས་ལན་ཐེབས་ཀྱི་མི་འདུག་ཟེར། སྐྱེ་བ་སྔ་མ་ནས་སྡུག་ག་ལ་གོམས་ཡག་ག་མ་གོམས་ག་རེ་རེད་ལབ་ཀྱི་རེད་བ། འགྲོ་བ་ཡང་འགྱུར། དེ་འདི་ལན་ཡག་པོ་ཐེབས་ཀྱི་མི་འདུག་བ། ད་ད་ལྟ་གི་ལན་རྒྱབ་སྟངས་འདི་བྱས་ཡོང་དུས། རེད་བ། ཇིན་པཱས་བྱས་དང་སོ་སོ་གི་རིགས་རྒྱུད་སྤེལ་དང་འདི་རེད་ཟེར་ལབ་ཡོང་དུས། ད་འདིའི་ལས་ཀ་འདི་བྱས་དོན་དག་ལ་བཀག་འགོག་བྱེད་མཁན་ཚང་མ་ལ་ཨ་ནི་ལམ་སང་ཁོང་ཁྲོ་ཟ་ཡས། ལམ་སང་རང་གི་ཕྱོགས་གཏོགས་ལ་ཆགས་པ་བྱས་འདི་ཤུགས་ཆེ་ཡོང་གི་འདུག་བ། སྐྱེ་བ་སྔོན་མ་གོམས་པའི་གི་སྐད་ཆ་མ་ཡིན་པ་བྱས། ད་ནང་ཆོས་བཤད་སྟངས་འདི་ཁོ་ཅིག་ཁ་ཁ་རེད་དེ། ད་དེ་འདྲ་ཡོད་དེ་རེད་དེ། ཡིན་ན་ཡོད་དགོས་ཡས་གཙོ་བོ་དེ་དེ་འདྲ་རེད་ལབ་དུས་ངས་དགའ་རོགས་སྙིང་རྗེ་བོ་ཅིག་ལན་ཐེབས་ཀྱི་ཡོད་པ་འདྲ་བོ་མཐོང་སོང་། འོ་དེ་འདྲས་སེ་ལབ་ཀྱི་འདུག་བ། ད་དེ་མི་འདྲི་མཁན་དེ་གིས་ཁོས་ག་རེ་ལབ་ཤག་ཟེར་ན། སྤྱིར་བཏང་ཨེ་ཝོ་ལུ་ཤན་གྱི་འགྲོ་སྟངས་བྱས་ན་འདུག་སེ་རེད། ཡིན་ན་འདི་ཟེར་དུས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་དེ་འདྲ་ཡོད་མ་རེད་ཟེར་གྱི་ཡོད་རེད་པས་ཟེར་ན། འོ་དེ་མ་རེད། དེ་ཡང་ལམ་ཁ་དེའི་ཕྱོགས་ལ་ཕྱིན་ནས་ཡང་རིག་པའི་གི་རྩལ་ར་བ་དེ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་འདི་ཐུབ་ཀྱི་རེད། དེ་ལབ་ཀྱི་འདུག་བ། འོ་དེ་བྱེད་དུས་དེ་ངས་ཡང་དེ་དྲན་ཐོག་ལ་འདི་གནད་འགག་འདི་གཅིག་ཞུས་ན་བསམ་སོང་ཁྱེད་རང་ལ། ཀུན་སློང་བསམ་པའི་ཁྱད་པར་ལས། ཀུན་ནས་ཉོན་མོངས་རྣམ་བྱང་གི། ཕྱོགས་དང་ལུང་མ་བསྟན་དག་གི། གང་དང་གང་དུ་འགྱུར་བ་དང་། འཁྲུལ་རྒྱུས་བསླད་དང་མ་བསླད་དང་། ཡང་དག་པ་དང་ལྟར་སྣང་གི། དབྱེ་བ་ཇི་ལྟར་ཡོད་པ་རྣམས། ད་དེ་ཚོ་ཞིབ་ཚགས་པོ་ཤེས་དགོས་ཀྱི་ཡོད་ན་ཆོས་མངོན་པའི་གཞུང་ནས་ལྟ་ཟེར་བ་རེད། མངོན་པའི་གཞུང་ལ། རེད་བ། འོ་འདུག་ཟེར་རེད། ཕྱི་རོལ་གཟུང་དོན་ཡོད་མེད་དང་། ལས་ཀྱི་བག་ཆགས་བསྒོ་བའི་གཞི། ཀུན་གཞི་འཇོག་དང་མི་འཇོག་པའི། ཚུལ་སོགས་གྲུབ་མཐའ་གོང་འོག་གི། ཐུན་མོང་མིན་པའི་དཀའ་གནད་རྣམས། ཤིང་རྟ་ཆེན་པོ་རྣམ་པ་གཉིས། རྗེས་འབྲང་བཅས་པའི་གཞུང་ལུགས་དང་། འཇམ་མགོན་བླ་མའི་མན་ངག་ལ་ཞིབ་ཏུ་སྦྱངས་ཏེ། ད་ད་ག་ནང་བཞིན་གྱི། ཕྱི་རོལ་གྱི་ཡུལ་ཙམ་ཡོད་པ་མ་ཡིན་པ་ཕྱི་རོལ་གྱི་ཡུལ་བདེན་པར་གྲུབ་པ་འདི་འདྲ་ཡོད་རེད་པས་ཟེར་རེད་བ། རེད་བ། འོ་དེ་ད་དུས་ཚོད་རིགས་འདི་ད་གྲུབ་མཐའ་འདྲ་མི་འདྲ་གི་ཁྱད་པར་ཡོད་རེད། ཨེ་ནས་ལས་ཀྱི་ང་ཚོ་ལས་ཅིག་བྱས་པ་ཡིན་ན་ལས་དེ་བག་ཆགས་ཅིག་བཞག་གི་ཡོད་ཟེར་གོ་རེད་བ། ཨེ་ནས་བག་ཆགས་བཞག་ས་དེ་ག་རེ་སྒང་ལ་བཞག་གི་ཡོད་རེད་ཟེར་ལབ་ན། དཔེར་ན་སེམས་ཙམ་པ་ཡིན་ན། སེམས་ཙམ་པའི་རྣམ་ཤེས་ཚོགས་བརྒྱད་འདུག་གི་ཡོད་རེད། བརྒྱད་འདུས་ནས་ལས་ཀྱི་བག་ཆགས་བཞག་ས་དེ་ཀུན་གཞི་ཡི་རྣམ་ཤེས་ཟེར་ཅིག་བཞག་དགོས་ཀྱི་ཡོད་རེད། དེ་སྒང་ལ་ཨེ་ནས་ཀུན་གཞི་ཡི་རྣམ་ཤེས་ཟེར་མཁན་དེ་ད་ག་དུས་ཡིན་ན་ཡོད་བསྡད་མཁན་ཅིག་རེད། དེ་སྒང་ལ་བག་ཆགས་བཞག་ན་ཨེ་ནས་བརླག་གི་མ་རེད། བརྟན་པོ་ཉར་བསྡད་ཀྱི་རེད། རེད་བ། ཀུན་གྱི་གཞི་ཟེར་དུས་མིང་ཁོ་རང་ལ། ད་དབུ་མ་ཐལ་འགྱུར་བ་དང་དུས་ཚོད་སླེབས་པ་ཡིན་ན། ཨེ་ནི་རྣམ་ཤེས་ཚོགས་དྲུག་མ་གཏོགས་འདུག་གི་མེད་ཙང་། བག་ཆགས་བཞག་ས་འདི་ལ་གནས་སྐབས་ཀྱི་བག་ཆགས་བསྒོ་གཞི་དང་མཐར་ཐུག་གི་བག་ཆགས་བསྒོ་གཞི་གཉིས་སུ་བཞག་ནས། གནས་སྐབས་ཀྱི་བག་ཆགས་བསྒོ་གཞི་དེ་ཨེ་ནི་སེམས་དེ་རེད། དྲུག་པ་ཡིད་ཀྱི་རྣམ་ཤེས་དེ་རེད། མཐར་ཐུག་གི་བག་ཆགས་བསྒོ་གཞི་དེ་ང་ཙམ་དེ་རེད། ཟེར་ཆོག་ད་འདི་ཚོ་རྙོག་དྲ་ཚ་བའི་རོབ་སེ་རོབ་སེ་ཁྱེད་རང་ཚ་དགོས་ན། ད་ཡིན་ན་ད་ལྟ་གལ་ཆེ་བ་གཅིག་ག་རེ་ཟེར་ན། ང་ཚོ་སྐབས་སུ་བབ་པ་འབྲེལ་བ་ཡོད་དེ་ངས་ཤུགས་ཆེ་ཡ་གཅིག་ག་རེ་ཟེར་ན། བག་ཆགས་བཞག་ཟེར་དེ་ག་འདྲ་ཅིག་ལ་གོ་བ་རྒྱག་གི་ཡོད་ཁྱེད་རང་ཚོ། བག་ཆགས་ལ་གོམས་གཤིས། འོ་དེ་འགྲིག་ཤག་འདི་ཡིན་ས་རེད། ཕལ་ཆེར་ངའི་སེམས་པ་ལ། ཁྱེད་བག་ཆགས་བག་ཆགས་ཟེར་དུས་ཞེ་དྲག་གོ་གི་མེད། ཨིན་ཇི་སྒང་ལ་ལེ་ཊེན་སི་ཟེར་བ་རུ་ཨིམ་པི་རིན་འདྲ་བོ་ཅིག་ལབ་ཀྱི་ཡོད་རེད་དེ། དེ་ལབ་དུས་ཅིག་ཐིག་ཚད་བརྒྱབ་བསྡད་མཁན་བཟོ་འདྲ་ཅིག་བཞག་མཁན་བཟོ་འདྲ་ཅིག་གོ་གི་འདུག་ཨ་རྡོག་རྡོག་ཅིག་དེ་འདྲས་མིན་པ་བྱས་ནས་ཁོ་གོམས་གཤིས་འདྲ་བོ་ཅིག་བག་ཆགས་དང་གོམས་པ་དང་། མུར་ཐུག་པ་དང་མཐར་ཐུག་པ་ཟེར་དོན་གཅིག་མིང་གི་རྣམ་གྲངས་མང་པོ་ཅིག་ད་ལྟ་དེ་ག་རེ་ཟེར། རྐྱང་རྐྱང་གི་གྲུབ་མཐའ་ཚོའི་ནང་ལ་འགྲེལ་བཤད་བརྒྱབ་འདུག་བ། དེ་བྱེད་དུས་ད་གོམས་གཤིས་ཟེར་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་དེ་གསལ་པོ་ར་ཅིག་ཆགས་ཀྱི་འདུག་གང་རེད་ཟེར་ན། ཁོ་བག་ཆགས་ཟེར་ན་ག་རེ་ལབ་ན་མ་ལབ་ན། ཁོ་ལས་ཀ་ག་རེ་ཡིན་ན་ཅིག་དེ་བྱས་མང་པོ་བྱས་བསྡད་ན་ཁོ་གོམས་བསྡད་ཀྱི་རེད་བ། དེ་འདྲས་ཀྱི་གོམས་གཤིས་དེ་འགྲོ་གི་རེད་བ། གོམས་གཤིས་དེ་གིས་ད་བཟང་པོ་ཅིག་གོམས་ཡིན་ན་དེ་ཕན་ཡོང་གི་རེད། ངན་པ་ཅིག་གོམས་ཡིན་ན་དེ་གནོད་ཡོང་གི་རེད་བ། ཚེ་འདི་ལ་རེད། ཚེ་ཕྱི་མ་ཡིན་ན་རེད། བྱས་ཙང་བག་ཆགས་ཀྱི་དབང་གིས་ད་ཕན་པ་དང་གནོད་པ་ཡོང་གི་རེད་ཟེར་ཏེ་དེ་འདྲས་ཅིག་ལ་ཟེར་གྱི་ཡོད་ས་རེད་བསམ་གྱི་འདུག་དེ་འདྲའི་གོམས་གཤིས་ཅིག་ཡོད་ན་ཡང་ད་ལྟ་ཞིག་གོམས་གཤིས་དེ་ཤུགས་ཆེན་པོ་སེལ་ཐུབ་ཀྱི་མེད་ན་ཡང་མཇུག་མ་ཡང་རྐྱེན་གཅིག་ཏུ་འཕྲད་ཡོང་དུས་ཨ་ནི་ཡང་ཁོ་གོམས་གཤིས་དེ་ལང་ཚར་བསྟན་ཡོང་གི་ཡོད་དེ་འདྲས་རེད་བ། འོ་དེ་འདྲས་ཟེར་གྱི་ཡོད་ས་རེད་བ། འདུག་སེ་བྱས་ནས་དེ་ཡང་ང་ཚོ་ཅིག་གོ་བདེ་བོ་བྱས་པ་ཡིན་ན། བྱས་ཙང་སྡུག་ག་རིགས་འདི་ལ་གོམས་གཤིས་ཤུགས་ཆེན་པོ་ཆགས་ཀྱི་མེད་པ་དང་། ཡག་ག་རིགས་འདི་ལ་གོམས་གཤིས་རྒྱུན་རིང་པོ་བསྟེན་དགོས་ཡས་དེ་རེད་བ། ལྷག་པར་དུ་ད་ལྟ་ང་ཚོས་ད་སེམས་སེམས་བྱུང་ཡིན་ན་དེ་ཚོ་གི་ལྟ་དགོས་རྒྱུ་མཚན་གཙོ་བོ་གཅིག་ད་སོ་སོ་སྡུག་བསྔལ་མེད་པ་བཟོ་ཡས་ཡིན་དུས། སྡུག་བསྔལ་མེད་པ་སྡུག་བསྔལ་གྱི་རྒྱུ་དེ་ཚོ་ད་ཉོན་མོངས་དེ་ཚོ་རེད་བ། བར་ཆད་བྱེད་མཁན་དེ་ཚོ་མེད་པ་བཟོ་དགོས་ཀྱི་ཡོད་རེད་བ། རེད་མ་རེད། འོ་དེ་བཟོ་དགོས་ཀྱི་ཡོད་ཙང་ད་ཉོན་མོངས་དེ་ཚོ་གི་འགྲོ་སྟངས་དེ་ཚོ་ཆ་ཚང་ཅིག་ཤེས་དགོས་ཡས་དང་། དེ་ཚོ་ག་ཚོད་གནོད་པ་སྐྱེལ་གྱི་ཡོད་མེད་ཤེས་དགོས་ཡས་ད་དེ་ཆགས་ཡོང་གི་འདུག་བ། རེད་བ། འོ་དེ་རེད། འོ་དེ་ཅིག་ཤེས་ན་བསམ་སོང་། ད་དེ་ནས་ད་སེམས་བྱུང་ཟེར་གྱི་ཡོད་རེད་བ། སེམས་བྱུང་ཞེས་བྱ་སེམས་ཀྱི་འཁོར་ཟེར། སེམས་དང་མཚུངས་ལྡན་ལྷན་ཅིག་གོ། སེམས་བྱུང་ཟེར་དུས་སེམས་ཀྱི་ད་གཡོག་པོ་འདྲ་བོ་ཅིག་ མིང་ཁོ་རང་བཏགས་སྟངས་དེ་ག་རེ་ཟེར་ན། ཨིན་ཇི་ནང་ལ་mental events ཟེར་ནས་གཅིག་བསྒྱུར་ཡོད་རེད། ཁ་ཤས་ཀྱིས་ད་འདི་དེ་ག་རེ་བསྒྱུར་ཡོད་ན་མེད་ན་ད་འདི་ནང་ཡོད་རེད། རེད་བ། Mental factors ལབ་རེད། ཁ་ཤས་mental events ཟེར། ངས་mental events ཟེར་དེ་ཨོ་མཐོང་སོང་། མིང་ཁོ་རང་སེམས་བྱུང་ཟེར་ཡོད་རེད་བ། སེམས་དེ་ལས་འཕྲལ་དུ་འཕྲལ་དུ་བྱུང་བས་ན་སེམས་བྱུང་ཟེར། སེམས་ཁོ་འདུག་སེ་འགྲོ་དུས་དེ་འདྲ་ཅིག་ནས་རྒྱུ་དང་རྐྱེན་དང་དེ་འདྲ་སླེབས་ཡོང་དུས་ཨ་ནི་འཕྲལ་དུ་ལམ་སང་ཁོང་ཁྲོ་ཟ་ཡོང་གི། འཕྲལ་དུ་ལམ་སང་ཅིག་ག་རེ་ཟེར་དགོས་རེད། དད་པ་སྐྱེ་ཡོང་གི། འཕྲལ་དུ་ལམ་སང་ཨ་ནི་མ་དགའ་བ་བྱེད་ཡོང་གི། འདྲ་མི་འདྲ་འཕྲལ་དུ་ལམ་སང་ལམ་སང་ཤར་ཡོང་གི་འདི་ཚོ་ལ་སེམས་བྱུང་རེད། སེམས་དང་སེམས་བྱུང་ཟེར་ཡས་དེ་རྦད་དེ་ཁག་ཁག་འདྲ་བོ་ཅིག་སེམས་མ་འདྲ་རིགས་གཉིས། དཔེར་ན་ཁྱེད་རང་དང་ང་འདྲ་བོ་དེ་འདྲའི་ཁག་ཁག་ཁག་དེ་འདྲ་ཡོད་རེད་པས། དཔེར་ན་སེམས་བྱུང་51ཟེར་དེ་འདྲའི་གྲངས་ཀ་བརྒྱབ་དུས་དེ་རྦད་དེ་སེམས་མ་འདྲ་མ་འདྲ་ང་ཚོ་འདི་ནང་ལ་ད་ཕལ་ཆེར་ཁྱེད་རང་ཚོ་ཚང་མ་སེམས་བྱུང་51ཡིན་ས་རེད། ཕལ་ཆེར་51ཟེར་ཡོད་ས་རེད་ད་ཧ་ལམ། ཡོད་རེད། ཏག་ཏག་ཡོད་ས་རེད། ད་46སྒང་ལ་དགེ་བཤེས་ལ་གཉིས་བརྒྱབ་ལྔ་བརྒྱབ་དེ་འདྲའི་ཁོ་ཚོ་ཁ་ཤས་བརྒྱབ་ན་སེམས་བྱུང་51ཏག་ཏག་ཆགས་ཡོད་ཉེན་ཁ་འདུག་འོ་བྱས་ཙང་ཕལ་ཆེར་དེ་འདྲ་ཡིན་ས་མ་རེད་ད། བྱེད་ལས་ཀྱི་ཆ་ནས། སེམས་ཁོ་རང་ལ་བརྟེན་ནས་ནི། ད་ཡུལ་དང་དེ་འདྲའི་འདྲ་མི་འདྲ་འཁྲིད་ཡོང་དུས་ད་འདྲ་མི་འདྲ་ཤར་ཡོང་ངེས་ཡོད་རེད་བ། འོ་དེ་ཚོ་ལ་མིང་རེ་རེ་རེ་བཏགས་ནས་འགྲོ་བཞག་མ་གཏོགས་ཀྱི། ད་དཔེར་ན་ད་གྲངས་ཀ་51དེ་ཡང་51ཏག་ཏག་ཡོད་མ་རེད། དེའི་སྒང་ལ་ད་དུང་སྣོན་པ་བརྒྱབ་ནས་ཕལ་ཆེར་90 གོ་གྲངས་ཅིག་སླེབས་ཀྱི་འདུག་བ། དཔེ་ཆ་འདྲ་མི་འདྲ་ནས་ལུང་དྲངས་ནས། འདི་ན་མེད་པ་གཅིག་ལ་དྲངས་བཞག་པ་དེ་འདྲའི་རིན་ཆེན་ཕྲེང་བ་ནས་དྲངས་བཞག་པ་བཟོ་འདྲ་བོ། མདོ་ནས་དྲངས་བཞག་པ་བཟོ་འདྲ་བོ་དེ་འདྲ་བྱས་ནས་སེམས་བྱུང་ག་ཚོད་ཕལ་ཆེར་80་90ཞིག་དེ་ན་བཤད་འདུག་བ། ད་འདི་ནང་ལ་མེད་མཁན་ད་ལྟ་ནུབ་ཕྱོགས་པའི་གི་བཤད་དེའི་ནང་ལོགས་ལ་དེ་འདྲ་SEE Learning ནང་ལ་ཐོན་ཡོང་གི་རེད། དེ་fear ཟེར་མཁན་འདྲ་བོ་དང་དེ་ནས་འདྲ་མི་འདྲ་ཡོད་རེད། དེ་ཚོ་ག་ལེ་ག་ལེ་སློབ་སྦྱོང་སྦྱངས་ནས་སེམས་ཀྱི་རིགས་ཡང་དེ་འདྲའི་འདུག་ག་ཟེར་ང་ཚོ་ཤེས་དགོས། རྒྱ་ཆེ་སེ་འགྲོ་དགོས་ཡས་དེ་གལ་ཆེན་པོ་རེད་ཤག་དེ་བྱེད་དུས་དཔེར་ན་དཔེ་འདི་བཞག་རེད། ནམ་རྒྱུན་དཔེ་འདི་འདྲ་བཞག་རེད། ཁང་པ་གཅིག་ནང་ལ། སློབ་དཔོན་སངས་རྒྱས་གསང་བ་ཞུ་མཁན་མཁས་པ་ཞེ་པོ་ཅིག་བྱུང་རེད། རྒྱ་གར་གྱི། ཁོ་རང་གི་ཕྱག་དཔེ་ཅིག་གི་ནང་ལོགས་ལ་ད་སློབ་དཔོན་སངས་རྒྱས་གསང་བ་བོད་ལ་ཕེབས་ཡོད་རེད་ཟེར་མཁན་ཅིག་དང་བོད་ལ་ཕེབས་ཡོད་མ་རེད་ཟེར་མཁན་ཅིག་རེད་བ། སྔགས་དང་དེ་འདྲའི་མཁས་པ་ཞེ་པོ་ཅིག་རྒྱ་གར་གྱི་བུདྡྷ་གུ་ཧྱ་ཟེར་དེ་རེད། ད་གང་ལྟར་ཁོང་ཕེབས་ཡོད་ན་འདྲ་མེད་ན་འདྲ་ཁོང་གིས་ཡི་གེ་ཅིག་བྲིས་ཡོད་རེད་བོད་པ་ཚོ་ལ། དཔེ་དེ་རྒྱལ་པོ་ཚོ་གི་ཆེད་དུ་ཟེར་ཏེ་རྒྱལ་པོ་ཚོ་ལ་བསླབ་བྱ་གཅིག་བྱས། བླ་མ་ཚོ་གི་ཆེད་དུ་ཟེར་གི་བླ་མ་ཚོ་ལ་བསླབ་བྱ་གཅིག་བྱས། ད་སེར་མོ་བ་ཚོའི་ཆེད་དུ་བསླབ་བྱ་གཅིག་བྱས། སྐྱ་བོ་ཚོ་གི་ཆེད་དུ་ཟེར་བསླབ་བྱ་གཅིག་བྱས། བུད་མེད་ཚོ་གི་ཆེད་དུ་ཟེར་གི་བསླབ་བྱ་གཅིག་བྱས། དེ་འདྲའི་བསླབ་བྱ་ཐུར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 ་བྱེད་ཆོག་ཅིག་གི་ད་ཡི་གེ་རེ་ཟེར་དགོས་རེད། དེ་འདྲའི་གཅིག་ཡོད་རེད། རྩོམ་གཅིག་ཡོད་རེད། དེ་ངས་མཇལ་མྱོང་། དེ། བྱས་ཙང་དེའི་ནང་ལ་ཁོང་གིས་འདི་འདྲས་བྲིས་འདུག་བ། འགྲོ་བ་རིགས་དྲུག་མཐོ་དམན་གར་སྐྱེ་ཡང་། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། འགྲོ་བ་རིགས་དྲུག་ཟེར་དུས་ད་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ག་འདྲས་ཅིག་ལ་སྐྱེས་པ་ཡིན་ན་ཡང་། སོ་སོའི་རྒྱུད་ལ་རང་བྱུང་བྱུང་བསྡད་མཁན་གྱི་རིག་པའི་རྒྱལ་མོ་ཟེར་དུས་ད་སེམས་ཟེར་དགོས་རེད། འགྲོ་བ་རིགས་དྲུག་ག་རེ་ལ་སྐྱེས་པ་ཡིན་ན་ད་སེམས་ཟེར་མཁན་དེ་དབང་ཆེན་པོ་རེད། འགྲོ་བ་རིགས་དྲུག་མཐོ་དམན་གར་སྐྱེ་ཡང་། རང་བྱུང་རིག་པའི་རྒྱལ་མོ་རང་དབང་ཆེ། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུས། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱའོ། ཕྱི་ལོགས་ཀྱི་རྫས་དང་ད་ཚན་རིག་པ་དེ་ཚོས་ཕྱི་ལོགས་ཀྱི་རྫས་དང་དངོས་པོ་དེ་ཚོ་མང་པོ་ཅིག་བརྟག་དཔྱད་བྱས་ནས་ཤེས་ཀྱི་ཡོད་རེད་བ། དེ་སློབ་སྦྱོང་མང་པོ་ཡོད་རེད་བ། ཟླ་བ་ག་འདྲས་སེ་འགྲོ་གི་ཡོད་རེད། ཉི་མ་ག་འདྲས་སེ་འགྲོ་གི་ཡོད་རེད། ས་ཡོམ་ག་འདྲས་སེ་རྒྱབ་ཀྱི་ཡོད་རེད། ཞེ་པོ་ཤེས་ཀྱི་ཡོད་རེད། དེ་ཡག་པོ་དེ་རེད། དེ་ཡིན་ན་དེ་ཤེས་བྱ་ནང་ནས་ཕྱི་ལོགས་ཀྱི་རྫས་ཀྱི་སྐོར་འདྲ་མི་འདྲ་ཤེས་ཡས་དེ་གཙོ་བོ་མ་རེད་ཟེར་ལབ་འདུག་བ། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུས་ཟེར་སྐྱོ་བོ་རེད་ཟེར། དེ་ངས་ཚན་རིག་པ་དེ་ཚོ་ལ་བགྲོ་གླེང་བྱེད་དུས་མཚམས་མཚམས་ཀྱག་ཀྱག་བྱས་ནས་འདི་དྲང་གི་ཡོད། རྫས་ཀྱི་ཤེས་པ་ཤེས་པའི་ནང་ན་དབུས། སེམས་ཀྱི་མཚན་ཉིད་ཤེས་པ་ཕྱུག་ཅེས་བྱའོ་ཟེར། སེམས་ཀྱི་མཚན་ཉིད་ཤེས་ཟེར་ནས་ནི་དངོས་གནས་དྲང་གནས་ཕྱུག་པོ་རེད་ཟེར་བ་རེད། ད་དེ་བསམ་བློ་ཡག་པོ་བཏང་ན་རེད་འདུག་བ། ད་ལྟ་ཚན་རིག་གི་འདྲ་མི་འདྲ་18 བཟོས་ནས་བྱས་ཡོད་རེད་དེ། བདེ་སྐྱིད་སྤྲད་ཡས་དེ་ཞེ་དྲག་རེ་བྱེད་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན། རེད་བ། ད་རྣམ་གཡེང་བྱེད་ས་ཅིག་མགོ་གཡེང་ས་བཟོ་ཐུབ་འདུག་བ། འདྲ་མི་འདྲ། མགོ་ད་གཡེང་དགོས་མ་རེད། དང་པོ་ནས་གཡེང་བསྡད་ཡོད་རེད། དེ་ག་ད་དུང་གཡེང་བཅུག་ཨོ། དང་པོ་ནས་འཐོམ་བསྡད་ཡོད་རེད། དེ་ག་ད་དུང་འཐོམ་བཅུག་དང་པོ་ནས་ཨིན་ཊོག་སི་ཀེ་ཊེཌ་རེད། ད་དུང་ཨིན་ཊོག་སི་ཀེ་ཊེཌ་བྱས་བཅུག་དང་པོ་ནས་ཧེ་ལུ་སི་ནེ་ཊེཌ་རེད། ད་དུང་ཧེ་ལུ་སི་ནེ་ཤན་སྒང་ལ་དངོས་གནས་ཁྲིད་འགྲོ་གི་འདུག་བ། དྲང་པོ་བཤད་ན། དེ་ཚོ་ཡང་ངས་དཔེ་དེ་གཅིག་བྱས་ན་ཕྱོགས་ལྷུང་གི་སྐད་ཆ་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད་དེ། ཡིན་ན་དེ་ཚོ་གཅིག་བེད་སྤྱོད་ཏག་ཏག་བཏང་ཨ་ནི་འདི་སྒང་ལ་དེ་འཐོམ་མ་འགྲོ་ཡས་ཅིག་བྱེད་མ་ཐུབ་ན། རེད་བ། རྦད་དེ་ང་ཚོ་ད་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་ལ་རྦད་དེ་ཤོར་ནས་རྦད་དེ་ཞེ་པོ་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་མཁས་པ་ད་ལྟ་གུང་ཐང་གི་གསུང་གི་ནང་ལོགས་ལ་ག་རེ་ཟེར། མིང་ལ་མཐུན་རྐྱེན་ཟེར་ཡང་ཆོས་ཕྱོགས་ལས་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་གྱི་ཡོད་རེད། ཕྱི་ལོགས་ཀྱི་ད་ལྟ་འདྲ་མི་འདྲ་མང་པོ་ཅིག་འདུག་བ། དེ་ཚང་མ་ང་ཚོ་ག་རེ་ཟེར་དགོས་རེད། ཕེ་སི་ལི་ཊི། མཐུན་རྐྱེན་ཡིན་ཟེར་གྱི་ཡོད་རེད་བ། ཡིན་གྱི་རེད་ཟེར་མཐུན་རྐྱེན། ཡིན་ན་དུས་ཚོད་ཀྱིས་ཁྱེད་རང་གི་དུས་ཚོད་ལ་བེད་སྤྱོད་བཏང་ནས་ཁྱེད་རང་གི་བྱེད་དགོས་ཡས་ཀྱི་ཆོས་ཕྱོགས་ཀྱི་ལས་ཀ་བྱེད་དགོས་ཡས་དང་དངོས་གནས་དྲང་གནས་ཀྱི་སེམས་ཀྱི་བདེ་སྐྱིད་བསྐྲུན་སྟངས་དུས་ཚོད་བྱེད་ཡས་དུས་ཚོད་ནས་ཕར་བྱེད་མ་བཅུག་བྱས་ནས་དེ་ནས་ཕར་གཡེང་བཅུག་གི་འདུག་ན། དེ་ཕེ་སི་ལི་ཊི་མ་རེད། ག་རེ་ཟེར་ན། It is an invitation sent to by the evil force. བདུད་ཀྱི་གཡབ་མོ་ཡིན་ཟེར། བདུད་ཡོད་རེད་བ། བདུད་ཀྱི་ད་ཤོག་ལབ་ཀྱི་ཡོད་རེད་ཟེར་ད། ད་ད་ལྟ་འདི་འདོད་ཡོན་ང་ཚོས་ཅིག་ཁྲ་ཁྲ་ཟིང་ཟིང་འདུག་ཚོ་འདོད་ཡོན་བདུད་ཀྱི་གཡབ་མོ་ཡིན་ཟེར་འདི་དཔེ་ཆ་གཞན་དག་ནང་ལ་ཡོད་རེད། འདོད་ཡོན་འདི་ཚོ་གཟབ་གཟབ་མ་བྱས་ན་ཁོ་ཚད་འདྲ་བོ་ཅིག་མ་བྱུང་ན་དེ་སྒང་ལ་ཞེ་པོ་རེད་བསམ་ནས་འདི་ན་འགྲོ་བཞག་ན་ཨེ་ནི་གང་འཚམ་ཅིག་ནི་པེ་ཤ་ཟེར་དུས་མིག་མཐོང་དུས་མི་འདར་ཡོང་གི་འདུག་ཨ་དེང་སང་། པེ་ཤ་མཐོང་བ་དེ་མིག་དཔེ་དེ་མིག་གི་རང་དབང་འདྲ་བོ་བརླག་འགྲོ་གི་འདུག་དེ་ནི་ཚར་ཚར་རེད། རེད་བ། འོ་དེ་འདྲས་བྱས་ཡོང་དུས་ཨེ་ནི་བདེ་སྐྱིད་ཐོབ་ཡས་ད་ཁག་པོ་རེད་བ། དྲང་པོ་བཤད་ན། འདོད་ཡོན་བདུད་ཀྱི་རེད་མ། མིང་ལ་ཆོས་ཕྱོགས་ཟེར་ནས་མིང་ལ་མཐུན་རྐྱེན་ཟེར་ནས་ཆོས་ཕྱོགས་ལ་ཉམས་པར་བྱེད་པ་བདུད་ཀྱི་གཡབ་མོ་ཡིན་ཟེར་དུས་ཌི་སི་ཊྲག་ཤན་ཞེ་པོ་ཅིག་རེད་འདུག་བ། རེད་བ། དེ་འདྲས་བསམ་བློ་བཏང་ཡོང་དུས་བདེན་པ་རེད་འདུག་བ། ད་ང་ཚོ་དངོས་གནས་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཐུབ་པ་ཡིན་ན། ཕྱི་ལོགས་ཀྱི་མཐུན་རྐྱེན་དེ་ཚོ་བེད་སྤྱོད་མ་བཏང་ཟེར་གྱི་ཡོད་མ་རེད། བེད་སྤྱོད་བཏང་ཡིན་ན་གཙོ་བོ་དེ་མ་བརྩིས་པ་བྱས། གཙོ་བོ་དེ་བསམ་བློ་བཏང་ས་དེ་རིག་པ་སྒྲིམ་ས་དེ་ནང་བསམ་བློ་ཡར་རྒྱས་བཏང་ཡ་དང་འགྱུར་བ་བཏང་ཡ་དང་དེ་འདྲས་ཅིག་ནང་བསམ་བློ་ཡར་རྒྱས་བཏང་ཟེར་དེ་ད། ང་ཚོ་ཐུབ་ཀྱི་མི་འདུག་བ། ཐུབ་པ་ཡིན་ན་ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཚོ་ཅིག་ཀློག་དང་། དངོས་གནས་དྲང་གནས་རྗེ་བཙུན་མི་ལའི་རྣམ་ཐར་ཅིག་ཀློག་དང་། ནང་གི་བསམ་བློ་དེ་དངོས་གནས་ཐག་ཅིག་ཆོད་གནས་ལུགས་ཅིག་ཤེས་ཡོང་དུས་སུ་གང་ལ་ཞེད་དགོས་ཡས་དང་སུ་གང་ལ་སྐྲག་དགོས་ཡས་དང་ཅི་ག་མེད་པ་ཆགས་ཡོང་གི་ཡོད་ཟེར་བ། རེད་བ། སངས་རྒྱས་བཅོམ་ལྡན་འདས་རྣམ་ཐར་ནང་ལ་ག་རེ་འདུག་བདུད་སྡེ་བྱམས་པའི་དཔུང་གིས་སྐྱོང་བ་དང་། ཨེ་ནི་ག་རེ་ཟེར། ག་རེ་ཟེར། བདུད་སྡེ་བྱམས་པའི་དཔུང་གིས་སྐྱོང་བ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག་ད་དུང་ཚིག་གཅིག་དང་པོ་དེ་རྗེས་སུ། གང་ལྟར་ཁྱད་པར་མི་འདུག་བདུད་ཀྱི་སྡེ་ཅིག་ཡོད་རེད་བ། བདུད་ཀྱི་སྡེས་གནོད་པ་སྐྱེལ་ཡོང་མཁན་དེ་ཚོ་ལ་བདུད་ཀྱི་སྡེ་ཟེར་ཞེ་དྲག་ཡོད་མེད་གང་ཤེས་དེ་ད་ང་ཚོ་ལ་ད་བསླབ་བྱ་རྒྱག་ཡ་ཞིག་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འགྲོ་ཞེས་དེ་སྲོད་ལ་བདུད་དེ་གུང་ལ་མཉམ་པར་བཞག་ཐོ་རངས་ལ་སྦྱོར་ལམ་དྲོད་ཡན་ཆད་ཐོབ་ཟེར་ད་འདུག་སེ་སྐད་ཆ་བཤད་ན་ཁོང་གིས་རྒྱབ་བསྡད་དུས་དེ་ནས་བདུད་ཀྱི་སྤྲུལ་པ་སླེབས་རེད་ཟེར་ལབ་དགོས་རེད། ད་འདི་དངོས་གནས་སླེབས་ཡོད་མེད་གང་ཤེས་ང་ཚོ་ལ་བསླབ་བྱ་རྒྱག་ཡའི་དོན་དག་རེད། བདུད་དམག་བྱེ་བ་ཡིན་ན་གཅིག་སླེབས་རེད། སླེབས་ནས་གྲི་ད་མདུང་དང་དེ་འདྲས་དེ་འདྲས་མཚོན་ཆ་གཡུག་གིན་འདུག་ཁོང་པས་ད་དུང་བྱམས་པའི་ཏིང་ངེ་འཛིན་བསྒོམས་ནས་བཞུགས་རེད། དེ་བཞུགས་པ་ལ་བརྟེན་ནས་ཨ་ནི་བདུད་ཀྱི་ད་དེ་གཡུག་པ་དེ་ཚོ་ཚང་མ་མེ་ཏོག་མཚོན་ཆ་དེ་ཚོ་ཚང་མ་མེ་ཏོག་ཆགས་རེད་ཟེར་གྱི་འདུག་བ། གང་ལྟར་ག་རེ་ཟེར་དགོས་ཟེར་ན། བདུད་དེ་ཟེར་དེ་ད་ལྟ་ད་ཁོང་ཁྲོ་གི་བདུད་དེ་ཚོ་ཤེས་དགོས་རེད། ད་མཚོན་དོན་རེད། ཁོང་ཁྲོ་བདུད་དེ་ཚོ་སླེབས་ཡོང་བདུད་འདྲ་བོ་བདུད་ཟེར་དུས་ག་རེ་ཞིག་ཟེར་དགོས་རེད། གནོད་པ་བྱེད་མཁན་གཅིག་ལ། གནོད་པ་བྱེད་མཁན་གཅིག་ལ་བར་ཆད་བྱེད་མཁན་གཅིག་ལ་བདུད་རེད་བ། བྱས་ཙང་བདུད་དངོས་གནས་དེ་ནང་ལ་ཡོད་རེད་ད། ཕྱི་ལོགས་ལ་ཡོད་མ་རེད། བདུད་ཟེར་དུས་ང་ཚོ་ཕྱི་ལོགས་ནས་དཔེ་དེ། ཅིག་ག་རེ་ཟེར་སྡིག་པའི་གྲོགས་པོ་ཟེར་རེད་ད། བདུད་ཟེར་དུས་ཕྱི་ལོགས་ནས་ཨ་ནི་དཔེ་དེ་ཞེད་སྣང་ཚ་བོ་ཨ་ནི་སོ་ཆེན་པོ་འདི་འདྲས་བཏང་བསྡད་མཁན་རེད་བ། སྡིག་པའི་གྲོགས་པོ་ཟེར་དུས་སྡིག་པའི་གྲོགས་པོ་ཞེས་བྱ་བ། ག་རེ་ཟེར་བ་རེད། སྡིག་གྲོགས་ཡིན་ཞེས་རྭ་ཅན་མི་འབྱུང་གི་ཟེར་གྱི་འདུག་བ། རྭ་ཅོ་ཡོད་བསྡད་མཁན་གོས་སུ་རས་ཐག་གྱོན་པ་ཞིག་མི་འབྱུང་གོས་ནག་པོ་གོན་ནས་དེ་འདྲ་ཡོང་གི་མ་རེད་ཟེར་གྱི་འདུག་བ། བདུད་ཟེར་དུས་ལྷའི་བུའི་བདུད་ཉོན་མོངས་བདུད་འཆི་བདག་བདུད་ཕུང་པོ་བདུད་ཟེར་ལབ་ཡོང་དུས་ཚང་མ་སོ་སོ་གནོད་པ་སྐྱེལ་བསྡད་མཁན་ཅིག་ལ་བདུད་ཟེར་ཡོང་གི་འདུག་བ། བྱེད་དུས་གང་ལྟར་དེ་འདྲའི་ཁོང་ཁྲོ་གི་བདུད་དེ་ཡོང་དུས་དེ་སྐྱོབ་མཁན་དེ་བྱམས་པའི་དཔུང་གིས་སྐྱོང་བ་རེད། དེ་ཚོ་ང་ཚོ་ཡག་པོ་ལྷོད་ལྷོད་བྱས་ན་རི་སེར་ཆི་བྱས་ན་བྱས་ཡོད་རེད་བསམ་བློ་བཏང་ནས་བྱེད་དགོས་ཡས་ཅིག་ག་རེད། དཔེར་ན་ཆ་བཞག་ན་ང་ཚོ་བོད་པའི་གི་འཐབ་རྩོད་ཁོ་རང་རྒྱལ་བ་རིན་པོ་ཆེའི་ལམ་སྟོན་འོག་ལ་འཐབ་རྩོད་ཁོ་རང་འཚེ་མེད་ཞི་བའི་འཐབ་རྩོད་རེད་བ། འཚེ་མེད་ཞི་བའི་འཐབ་རྩོད་བཤད་ཡོང་དུས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱས་ནས་ང་ཚོ་དེ་ཞག་ལ་འགྲོ་བཞག་པ་མ་གཏོགས་དོན་གཏིང་ནས་ང་ཚོ་ག་རེ་བསམ་དགོས་ཟེར་ན། རྒྱ་མི་འདི་འདྲས་ཀྱི་དཔུང་ཤུགས་རྐྱང་རྐྱང་བེད་སྤྱོད་དང་འདི་འདྲས་བྱེད་དུས་ཕར་ལ་མ་འཛིང་ནས་འདུག་འཚེ་མེད་ཞི་བ་བྱས་ན་ག་རེ་ཐོབ་ཡས་ཡོད་རེད་བསམ་གི་རེད། ད་100%ཐམ་པ་བསམ་གི་འདུག་མི་འདུག་བསམ་གི་རེད། 100%ཐམ་པ་བསམ་གི་རེད། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན། སྙིང་རྗེ་དང་བྱམས་པ་དང་འཚེ་མེད་ཞི་བའི་གི་ནུས་སྟོབས་ཅིག་ཡོད་རེད་བ། དེ་ང་ཚོ་རྩ་བ་ཉིད་ནས་ཤེས་ཀྱི་མེད་པའི་རྟགས། རྩ་བ་མེད་ནས་ཤེས་ཀྱི་མེད་པའི་རྟགས་རེད། དཔེར་ན་ཤིང་ལ་དཔེ་སྦྱར་བ་ཡིན་ན། ཤིང་རིགས་གཉིས་ཡོད་རེད། ཤིང་གཅིག་མཁྲེགས་པོ་དེ་འདྲས། ཤིང་གཅིག་མཉེན་པོ་དེ་འདྲས། ལྷགས་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཡོང་ན། ཤིང་མཁྲེགས་པོ་དེ་དེ་ཚོ་རིལ་བཞག་རེད་དང་པོ། མཉེན་པོ་དེ་ཚོ་ཤིང་དང་མཐུན་ནས་འདུག་ཅེས་ཡང་ཚུལ་འདུག་ཅེས་ནས་ཆག་གི་མི་འདུག་བ། འོ་དེ་འདྲ་བོ་ཅིག་ཆགས་ཡོང་གི་རེད་ད། དངོས་པོའི་གནས་ལུགས་འགྲོ་སྟངས་དེ་ཤེས་ནས་བྱམས་སྙིང་རྗེ་དངོས་གནས་ཡིད་ཆེས་ཡོད་པའི་ཐོག་ནས་ཐབས་མཁས་ཀྱི་ཐོག་ནས་བྱེད་ཐུབ་ན། དཔེར་ན་ཀ་ར་ཊི་དང་ཀུང་ཕུ་དེ་ཚོ་སྦྱང་དུས་དེ་འདྲས་རེད་འདུག་བ། ཕར་ཕྱོགས་ནས་ཞེ་པོ་ཅིག་ངར་ནས་ཚུར་རྒྱུག་ཡོང་དུས་ཁོ་ངར་ནས་ཤུགས་ཁོ་རང་བརྒྱབ་ནས་རྒྱུག་ཡོང་གི་རེད་བ། ཚུར་ཕྱོགས་དེ་ངར་གི་ཡོད་མ་རེད་ད། ཁོའི་འགྲོ་སྟངས་དེ་ཤེས་ཀྱི་ཡོད་དུས་ཁོ་དེ་འདྲས་བྱེད་དུས་ཁོ་ཐག་ཅིག་མར་རིལ་འགྲོ་གི་རེད། མ་ཤེས་མཁན་དེ་གིས་ད་ངར་ནས་ཕར་མཆོང་ཡོང་གི་རེད་བ། ཤུགས་ཡོད་ཚད་མེད་ཚད་བརྒྱབ་བཞག་དུས་ཏག་ཏག་ཟེར་ལབ་རེད། སྔོན་མ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། རེད་འདུག་བ། བྱེད་དུས་འདི་ཚོ་ཁོ་འགྲོ་སྟངས་དེ་ཤེས་པ་ཡིན་ན། ཤུགས་དངོས་གནས་དེ་སོབ་ཊི་པ་ཝར་ཟེར་དེ་རེད། དེང་སང་རིག་གཞུང་གི་སྟོབས་ཤུགས་དང་ནང་བསམ་བློ་གི་སྟོབས་ཤུགས་དེ་ཡོད་ན། ཨེ་ནས་ཁོ་དཔེ་དེ་ལྷོད་ལྷོད་བྱས་བསྡད་ནས་ཕ་གིས་ག་རེ་བྱེད་ཀྱི་འདུག་ལྟར་འདི་ལ་བསྟུན་ནས། ཨེ་ནས་ཁོ་བྱེད་སྟངས་འགྲོ་སྟངས་ཅིག་ཤེས་ནས། དཔེར་ན་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ད་ཆུང་ཙག་ཅིག་དཔེ་སྦྱར་བ་ཡིན་ན། ངས་ང་རང་གིས་ད་ཅིག་བོད་སྤྱི་པའི་དོན་དག་རེ་ག་རེ་ནས་བྱས་ཡོད་ཚད་བྱེད་ཀྱི་ཡོད། བྱས་ཡོད་ཚད་ང་རང་གི་ཐུབ་པ་དེ་ཚང་མ་བྱེད་ཀྱི་ཡོད། དེ་རྗེས་དེ་ལ་ང་ལྷོད་ལྷོད་ཅིག་བསྡད་ཅིག་སྐྱིད་པོ་ཅིག་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ང་བི་ལཌ་པི་རེ་ཤར་འཕར་གྱི་མི་འདུག་གཉིད་མ་ཁུག་དེ་འདྲའི་དཀའ་ངལ་མི་འདུག་གཉིད་དཔེ་སྐྱིད་པོ་ཁུག་འདུག་བི་ལཌ་པི་རེ་ཤར་བརྟག་དཔྱད་བྱེད་དུས་བེ་བི་བི་ལཌ་པི་རེ་ཤར་རེད་ཤག་ཟེར་ཏེ་ངོ་མ་དེ་འདྲ་གསུངས་འདུག་བ། སྨན་པ་དེ་ཚོ་གིས། ད་འདི་མཁས་པ་ཟེར་འདི་ལ། ད་དེ་མེད་པ་བྱས་ནས་ཁོང་ཁྲོ་རྐྱང་རྐྱང་ཟ་ནས་རྒྱ་མི་སྤྲང་པོ་དེ་ཚོ་ཚང་མ་ག་རེ་བྱེད་དགོས་ཡིན་ན་ཟེར་ནས་ཁོང་ཁྲོ་ཟ་རྗེས་རེད་པ། དཔེར་ན་ད་ལྟ་ང་ཚོ་ཟབ་སྦྱོང་དེ་ཡོང་བའི་སྐབས་ལ་ངས་གི་འདི་ཞར་དུ་བཤད་ག་བཤད་ག་བྱས། ད་དེ་ནས་ནི་བཤད་དུས་རྒྱ་མི་སྒང་ལ་ཕར་ཕྱིན་ཁོང་ཁྲོ་ཟ། ད་ཀྱི་ངར་དགོས་རེད། ད་ཁྱོད་ཚོ་དེ་བསྡད་རྒྱུ་ཡོད་མ་རེད། ངས་རྒྱ་ཅོག་སྒང་ལ་འབོག་སེང་ཅིག་ཞུ། རེད་པ། ལན་པོ་དེ་ཡོད་མ་རེད། ཁྲ་ཆེ་གོན་དེ་ཡིན་ན། ཡིན་ན་ཡང་འདི་བྱེད་ག་བྱེད། ཁྱོད་ཚོ་གིས་ཁོང་ཁྲོ་ཟ་ག་བྱེད། ང་རྒྱལ་ཞེ་པོ་ལངས་ག་བྱེད་ན། ད་ང་ཚོ་སྐྱིད་པོ་ཆགས་སོང་མ་སྐྱིད་པོ་ཆགས་སོང་། རྒྱ་མི་དཔོན་པོ་གིས་ང་ཚོ་ག་རེ་བྱེད་པའི་ཧ་གོ་ར་གོ་གི་མ་རེད། ཕ་གིར་ཀོ་ཧྥི་འཐུང་གློག་བརྙན་བལྟས་ཉམས་བྱས་བསྡད་ཡོད་ཀྱི་རེད། གྱོང་སུ་ལ་རག་སོང་། ཨོ་དེ། དེ་ཚོ་ཤེས་དགོས་རེད། ད་དེ་ཚོ་ང་ཚོ་ཞིབ་ཚགས་པོ་ཁྱེད་རང་ཚོ་སློབ་སྦྱོང་སྦྱངས་ད་དབྱིངས་ཡོད་རེད། དཔེ་དབྱིངས་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་གཅིག་ནང་ལོགས་ལ་འདི་བྲིས་དང་ཡིན་གཅིག་མིན་གཅིག་འདི་བྲིས་ཡ། དགྲ་བོ་ཟིལ་གནོན་འདོད་པ་ཡིས། དགྲ་བོ། དགྲ་བོ་ཟིལ་གནོན་འདོད་པ་ཡིས། དགྲ་བོ་ཟིལ་གནོན་འདོད་པ་ཡིས། འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱི། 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 གནོད་སེམས་ངན་པས་ཅི་ཞིག་བྱ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱི། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་མིན། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་བདག་གནོད་དགྲ་ལ་མིན། དགྲ་བོ་ཟིལ་གནོན་འདོད་པ་ཡིས་ཟེར་དུས་ཟིལ་ཟེར་དུས་ག་རེ་དག་ཆ་རེད། གའོ་ས་གུ་ཟིལ་ལ་ཟིལ་རེད། དགྲ་བོ་ཟིལ་གནོན་འདོད་པ། འོ་ད་ནོར་འདོད་དང་འདོད་པ་ཡ་གུ་ཡི་ཟེར། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས། ག་ཀྱ་གུ་གྱི་ས་གྱིས། བའོ་ས་ད་བཏགས་སྟ་ན་རོ་སྟོ་ད་བསྟོད། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱི། ག་ཀྱ་གུ་གྱི་བྱས། གནོད་སེམས་ངན་པས་ཅི་ཞིག་བྱ། འདི་ལས་སླ་པོ་འདུག་བ། གནོད་སེམས་ངན་པས། ང་ན་ངས་པ་ས་པས། གནོད་སེམས་ངན་པས་ཅི་ཞིག་བྱ། དེས་ནི་ད་འགྲེང་བུ་དེ་ས་དེས། དེས་ནི་བདག་གནོད། གའོ་ན་གནོད་ད་གནོད། བདག་གནོད་དགྲ་ལ་མིན། ཨོ་དེ་མཁྱེན་སོང་ང་། བྱས་ཙང་ད་དེ་དཔེ་དེ་ཧང་སང་ང་དེ་ཚིགས་བཅད་དེ་ཚོ་ཡག་པོ་དེ་འདྲ་རག་དུས་ངས་ཉར་བསྡད་ཀྱི་ཡོད། ང་ཚོ་འཐབ་རྩོད་ལ་ཕན་དེ་འདྲ་རེད། རེད་བ། དགྲ་བོ་ཟིལ་གནོན་འདོད་པ་ཡིས། སོ་སོའི་དགྲ་བོ་དེ་དབང་དུ་བསྡུ་དགོས་ཀྱི་འདུག་ན། དགྲ་བོ་དེ་ཨོ་ཝར་པ་ཝར་བྱེད་དགོས་ཀྱི་འདུག་ཨ། ཟིལ་གནོན་དགོས་ཀྱི་འདུག་ན། དེ་ཟིལ་གནོན་ཐབས་ཤེས་ག་རེ་ཟེར་ན། གྲི་མེ་མདའ་ཁྱེར་ནས་འཛིང་ཟེར་གྱི་མི་འདུག་ཨ། ག་རེ་ཟེར་དགོས་རེད་ཟེར་ན། སོ་སོ་ཡོན་ཏན་འཇོན་ཐང་ཡོད་མཁན་ཡོན་ཏན་ཡོད་མཁན་ཅིག་བཟོས། ད་སྐད་ཆ་འདི་ཚོ་ཧང་སང་ཡ། ད་ཡོན་ཏན་ཟེར་དུས་ད་ལྟ་གྲི་མེ་མདའ་ཤེས་ཀྱི་མི་འདུག་ཨ། བྱམས་སྙིང་རྗེ། ད་བྱང་ཆུབ་སེམས། སྟོང་ཉིད་རྟོགས་པའི་ཤེས་རབ། ད་ག་རེ་ལབ་ཀྱི་འཚེ་མེད་ཞི་བའི་ལམ་ག་རེ་ན་འདི། དེ་ཚོ་ད་ལྟ་ངས་འདུག་སེ་བལྟས་ཏེ་ཤེས་ཀ་ཆེར་མི་འདུག་ཞིབ་ཚགས་པོ་བསམ་བློ་བཏང་ད་འདི་ག་འདྲས་ཁ་གཏད་བཅག་གི་ཡོད་མེད། དཔེར་ན་ང་ཚོ་ཚང་མ་ཡོན་ཏན་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་འཇོན་པོ་ཡག་པོ་ཡོན་ཏན་ཐོག་ནས་འབད་དེ་གཏིང་ཟབ་པོ་ཤེས་ཐུབ་མཁན་སྐད་ཡིག་ག་རེ་ཡིན་ན་ཤེས་ཐུབ་མཁན་ཡག་པོ་ཅིག་ཆགས་ན། དེ་དགྲ་ལ་ཁ་གཏད་བཅག་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཚོ་ཡོན་ཏན་ཡོད་མཁན་སྐད་གྲགས་ཡོད་མཁན་རྐྱང་རྐྱང་ཆགས་ཡོད་ན་འཛམ་བུ་གླིང་གི་རྒྱལ་ས་མང་པོ་ནང་ལ་ཤོག་ཟེར་ནས་བོད་པའི་གི་མི་གི་སྐད་ཆ་བཤད་ས་ཁོ་རང་དཔེ་དེ་ག་ཚོད་དགོས་དགོས་རག་ཡོང་གི་རེད། ཡོན་ཏན་ཅན་དགོས་ཀྱི་འདུག་བ། གཞན་དག་ཕར་བཞག་ན་ང་ཚོ་རུ་ནི་ཡོན་ཏན་གང་ཡང་མེད་མཁན་རེད་དེ། ངས་ནང་ཆོས་ཏོག་ཙམ་ཤེས་ཨིན་ཇི་ཏོག་ཙམ་ཤེས་དུས་ང་ཤོག་ཟེར་མཁན་མང་པོ་ཞིག་འདུག་ད་འདི་བོད་པའི་རིག་གཞུང་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་མ། ང་ཚོ་འཇོན་དེ་མ་རེད་བ། བྱས་ཙང་ངས་ག་རེ་ཟེར་དགོས་རེད་ཟེར་ན་ང་ཚོ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་དང་ནང་ཆོས་དེ་དང་འབྲེལ་བསྡད་མཁན་གྱི་ད་སྐྱེས་བུ་དམ་པ་འདི་འདྲས་བྱོས་དུས་ད་ང་ཚོ་ཚང་མ་ལ་འདི་ཡོད་རེད་བསམ་ནས་ཁོ་ཚོ་ད་འགྲམ་ཆུ་ལྡང་ནས་ཀླད་ཉེན་ཁྲོད་ནས། ད་ངས་ཀྱི་འཇོན་ཐང་པ་དང་ཤེས་ཀྱི་མེད། ད་དངོས་ཡོད་གནས་ཚུལ་བཤད་ན་ཁྱེད་རང་ཚོ་ཡིད་ཆེས་ཡོང་གི་རེད་བ། ད་ང་རང་འགྲོ་ཐུབ་ཀྱི་མི་འདུག་འགྲོ་གི་མེད་མ་གཏོགས་ཀྱི་ཤོག་ཟེར་མཁན་དཔེ་དེ་འཚང་ཁ་ཤིག་ཤིག་རེད་ཤག་དངོས་གནས། ང་ཚོ་ཟེར་བ་ག་གེ་མེད་མཁན་དེ་འདྲ་ཡིན་ན། ད་ཡོད་མཁན་ཡག་པོ་ཞེ་པོ་ཅིག་ཡོད་མཁན། དཔེ་དེ་གཏིང་ཞེ་པོ་ཡོད་མཁན་ཟབ་པོ་ཞེ་པོ་ཡོད་མཁན་ཨ་ནི་བྱམས་སྙིང་རྗེ་དེ་ཚོ་ཁ་ནས་བཤད་པ་མེད་པའི་དངོས་གནས་ཉམས་ལེན་བྱེད་མཁན་དེ་འདྲ་ཅིག་ཡིན་ན་ད། བཞག་ས་ཁོ་རང་མ་རེད་འཛམ་བུ་གླིང་འདིའི་ནང་ལ། སྒུག་འདུག་བ་སྙིང་རྗེ། ད་དེ་བྱུང་ན་ད་ག་བ་ལས་སུ་བོད་པ་ཚང་མ་ད་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་སྒང་ལ་རག་སོང་ང་། རག་དུས་གྲོགས་པོ་རག་སོང་ང་། བཤད་ས་རག་སོང་ང་། ཁྲིམས་རྩོད་ས་རག་སོང་ང་། དེ་མེད་དུས། སྐྱབས་མགོན་རིན་པོ་ཆེ་གཅིག་ཕེབས། དེའི་རྗེས་ལ་འཇམ་ཐིང་ངེ་དེ་སླེབས་ཡས་མི་འདུག་བ་ད། སྐྱབས་མགོན་རིན་པོ་ཆེ་སྔ་སང་སང་ནས་ད་དཔེ་དེ་སྲིད་དབང་དེ་བཞག་ནས་ད་ཁྱེད་རང་ཚོ་བྱེད་ད་ཟེར་དེ་ཡིན་རྒྱུ་ང་ཚོ་he is empowering us། དེ་ཚོ་ང་ཚོ་ཡག་པོ་བསམ་བློ་བཏང་ད། ད་སྡུག་ཅག་དེ་འདྲས་ལབ་ནས་རྒྱ་མིས་སྡུག་ཅག་དེ་འདྲས་ལབ་ན། ཁ་ཐུག་ལ་ཚིམ་པོ་ར་ཅིག་ཡོང་གི་རེད། ད་གིན་ཁོང་ཁྲོ་ཟ་ནས་ཅིག་ལབ་ཡས་བྱེད་བ། ཏིག་ཚིམ་པོ་ར་ཅིག་དོན་དག་ཕན་གི་མ་རེད། གནོད་གི་འདུག་བ། དཔེར་ན་ངས་དཔེ་མཚོན་ཅིག་ཞུ་གོ། ད་ལོ་རྒན་གོག་ཡིན་ཙང་དེ་ཤེས་ཡོད་རེད། ད་ང་རྡ་རམ་ས་ལ་བསྡད་དུས་ཕྱི་རྒྱལ་ཐུག་མཁན་མང་པོ་ཡོང་གི་རེད། ང་ཚོ་སྤྱི་བཏང་ནས་དཔེ་མཛོད་ལ་ཕྱི་རྒྱལ་མང་པོ་སློབ་སྦྱོང་སྦྱང་གི་ཡོད་རེད་བ། དེ་ག་ནང་བཞིན་གཞན་དག་ང་ཚོ་ཚོགས་པ་ཁག་དང་དེ་འདྲས་མང་པོ་ཞེ་པོ་ཅིག་བཏང་ཡོང་གི་རེད། ཁེ་ན་ཌ་ཡིན་ཟེར་ཡོད་དེ་འདྲས་ཅིག་བུ་མོ་ཅིག་སླེབས་སོང་། ད་དེ་འདྲའི་ལོ་གཞོན་པ་དེ་འདྲ་མང་པོ་ཡོང་གི་རེད། ཁོང་ཚོ་གི་PhD thesis བྲིས་ཀྱི་ཡོད་ཟེར་མཁན་འདྲ་བོ་ན། དེ་མིན་པའི་སློབ་གྲྭའི་གི་ཡང་ཅིག་དེ་རི་སེར་ཆི་པེ་པར་དེ་འདྲ་བྲིས་ཀྱི་ཡོད་ཟེར་མཁན་འདྲ་འདྲ་མི་འདྲ་ཡོང་གི་རེད། ཕྱི་རྒྱལ་མགོ་སེར་དེ་ཚོ་ཡང་ཁྱད་མཚར་པོ་རེད་ད། ནང་པ་མིན་ན་ཁོང་ཚོས་དཔེ་དེ་འདྲ་མི་འདྲ་སྒང་ལ་ཉམས་ཞིབ་བྱེད་ཀྱི་འདུག་བ། ཁ་ཤས་ཀྱིས་རྡོ་རྗེ་སྒང་ལ་ཉམས་ཞིབ་བྱས་ནས། ཁོ་འབྲེལ་བ་ཅི་ག་ཡོད་མ་རེད། ཁོ་རང་དངོས་གནས་བྱས་ན་ད་རྒྱ་མཚན་མཚན་སྙིང་རྗེ་བོ་བྱས་ནས་ང་ཚོའི་བླ་མ་གིས་མ་ཤེས་ཁོ་ལ་བཤད་ཡོད་རེད། ང་ཚོ་བླ་མ་སྤྱི་བཏང་མེད་གསུང་ཆོས་གནང་ཡས་ད་ཚོ་མཁས་པ་ཡོད་ན་ཡང་རྡོ་རྗེ་རིགས་ག་ཚད་ཡོད་རེད་ཟེར་ལབ་ན་དེ་ཉམས་ཞིབ་བྱས་མི་འདུག་ཤེས་ཡས་མ་རེད། ཁོ་ཚོ་ཚང་མ་ཤེས། རྡོ་རྗེ་རྩེ་ལྔ་བ་རྩེ་དྲུག་པ་རྩེ་དགུ་བ་གཅིག་གཅིག་གཅིག་གཉིས་གཉིས་ཤེས་ཡོད། འདི་འདྲའི་བུ་མོ་གཅིག་སླེབས་སོང་། ངས་དེ་མོ་རང་དྲི་བ་རེ་ཅིག་དྲིས། ངས་ལན་རེ་བརྒྱབ་སྟེ་ཉི་མ་གཉིས་པ་དེ་མོ་སེམས་སྐྱོ་མདོག་ཁ་པོ་རེ་ཅིག་སླེབས་སོང་། ག་རེ་བྱས་སོང་ལབ་ཡིན། དེ་རིང་ང་སེམས་སྐྱིད་པོ་མི་འདུག་ཟེར། ག་རེ་བྱས་སོང་ལབ་ཡིན། མེག་ལོ་གན་ཇི་ཅིག་ཕྱིན་ཡིན་ཟེར། ཕྱིན་དུས་བོད་པ་དེ་ཚོ་གིས་རྒྱ་མི་དར་ཆ་དེ་ཁྱིའི་རྔ་མ་ལ་བཏགས། ཁྱིའི་རྔ་མ་ལ་བཏགས། ཨ་ནི་རྡོག་རྫིས་བཏང་། དེ་འདྲ་བྱས་འགྲོ་གི་བསྡད་ཤག་ང་སེམས་ཞེ་པོ་སྐྱོ་སོང་ཟེར། མོ་ཁྱེད་རང་སེམས་ག་རེ་བྱས་སྐྱོ་ཟེར་ན། ངའི་ཨ་མ་རྒྱ་མི་རེད་ཟེར། སྙིང་རྗེ། ཁྱོ་ག་དེ་ཁེ་ན་ཌ་ཡིན་ན་ཨ་མ་རྒྱ་མི་རེད་འདུག་བ། དེ་འདྲ་བྱེད་དུས་ག་རེ་བྱས་ན་ཁོ་གནོད་ཀྱི་འདུག་བ། ཕན་གྱི་མི་འདུག་བ། དྲང་པོ་བཤད་ན། དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་བཞེས་ནས་དེ་འདྲས་བྱེད་རོགས། ད་ང་ཚོ་སྙིང་རྗེ་ཁག་ནི་ཁག་ཡོད་མ་རེད། རྒྱ་མི་སྡུག་པོ་བཏང་སྟངས་བསམ་བཏང་ན་ད་ཁག་མེད་མཁན་འདྲ་ཞིག་རེད། དེ་སེམས་ཚོར་བྱས་ནས་ངར་ཤ། འདི་ཞེ་དྲག་ཕན་གྱི་མི་འདུག་བ། དྲང་པོ་བཤད་ན། རྒྱ་མི་ནང་ལོགས་ལ་ང་འདི་འདྲས་ཐུག་མྱོང་། ཡག་པོ་བཤད་འགྲེལ་བཤད་བརྒྱབ་དུས་ནས་ཁ་ཁོ་རང་ཚོ་ཁོ་རང་ཟུར་དུ་ང་ཐུག་གི་ཡོད་ཟེར་གི་འདི་འདྲས་ཐུག་ནས་ངུ་གི་འདུག་ཁ་ཤས། ང་ཚོ་ཧ་གོ་གི་ཡོད་མ་རེད། ད་ཁྱོད་ཚོ་ལ་སྡུག་པོ་ཞེ་པོ་བཏང་ཤག་མ་འོས་པ་ཞེ་པོ་བྱས་ཤག་དགོངས་དག་ཟེར། རྒྱ་མི་ཚབ་ཡིན་འདི་འདྲས་ལབ་མཁན་མང་པོ་ཐུག་འདུག་སྐྱབས་མགོན་རིན་པོ་ཆེ་ལ་ད་རྒྱ་མི་དེ་ཚོ་གསུང་ཆོས་ཞུ་ག་ཡོང་དགའ་པོ་བྱེད་དེ་ཚོ་ད་ཁོ་དཔེ་ཁ་ཞེ་གཉིས་མེད་ཀྱི་ད་སེམས་ཅན་ཚང་མ་ལ་ཕན་པ་བྱེད་མཁན་ཅིག་རེད་ཤག་བསམ་ནས་བསྡད་ཡོང་གི་ཡོད་རེད་བ། ད་དེ་ཟེར་དུས་ཡང་ང་ཚོ་རྒྱ་མི་ག་རེ་ལབ་ན་མགོ་འཁོར་ཏེ་ཅིག་དཔེ་དེ་དྲང་པོ་མ་བྱས་པ་དེ་ལ་དེ་ལན་མ་དེ་ཟེར་གོ་མ་རེད། དེ་ཚོ་ང་ཚོ་སྐད་འབོད་རྒྱབ་ཡས་ལ་སོགས་པ་ད་དེབ་བྲིས་ཡས་ལ་སོགས་པ་སྐྱོན་དེ་ཚོ་བྱེད་དགོས་གོ་རེད་བ། རེད་བ། ཡིན་ན་གལ་ཆེ་ཤོས་དེ་སོ་སོའི་ཡོན་ཏན་ཡོད་མཁན་ཅིག་དང་འཇོན་ཐང་ཡོད་མཁན་ཅིག་བཟོ་དགོས་རེད་བ། འོ་དེ་རེད། བྱས་ཙང་ངས་འདི་ད་ལྟ་སྐད་ཆ་འཕྲོས་ས་ག་ནས་འཕྲོས་སོང་། ཨོ། རེད་བ། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། གནད་འགག་འདི་ཧ་གོ་སོང་ཨ། ཨོ། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། ད་ཁོ་ཤི་བ་ཤོག་སྡུག་པ་ཡོང་བ་ཤོག་ཟེར་ནས་གནོད་སེམས་བསམ་པ་བྱས་ཏེ། ད་དཔེར་ན་ད་ལྟ་ཀོ་རོ་ན་བྷའི་ར་སི་དེ་ཕ་གིར་ཁྱབ་བྱས་ནས་ད་སྡུག་བསྔལ་ཞེ་པོ་མྱངས་བསྡད་འདུག་བ། ད་ང་ཚོ་སྤྱིར་བཏང་མ་དགའ་བ་དེ་དགྲ་དེ་ཞེ་པོ་ཡིན་ན་དེ་སྐབས་དེ་ལ་སྡུག་ཅག་ལབ་ན། ཨེ་ནི་བརྗེད་པའི་སྒང་ལ་རྡོག་རྫིས་ཟེར་མཁན་དེ་ད་སྡུག་ཅག་ཞེ་པོ་རེད་བ། ད་དེ་ངས་དེ་འདྲའི་ལབ་ཡས་ཉེན་ཁ་ཡོད་རེད་བསམ་ནས་ང་ནི་ཞེད་བསྡད་ཡོད། དེ་འདྲའི་ལབ་ན་མི་གཅིག་གིས་ལབ་ཡིན་ན་མང་པོར་གནོད་པ་སྐྱེལ་གི་རེད། ད་བོད་པ་ཟེར་མཁན་དཔེ་སྡུག་ཅག་རེད་དོ་བལྟས་ཏེ་ལབ་གི་རེད་བ། ད་དེ་ང་ཚོས་ལབ་གི་མི་འདུག་བ། ཡག་པོ་རེད་ཤག་དེ་ལབ་རྒྱུ་མི་འདུག་འོ་དེ་འདྲའི་བཟོ་འདྲ་རེད། རེད་བ། དེ་འདྲ་བྱེད་དུས་ཁོ་ད་ཅིག་གི་སོ་སོ་སྡུག་ཅག་བྱས་ན་སྡུག་ཅག་ཡོང་བསྡད་ཀྱི་འདུག་བ། ད་དྲང་པོ་བཤད་ན། ལབ་ན་འགྲིག་གི་མ་རེད་མ་གཏོགས་ད་མིག་མཐོང་ཚད་ཟ་གི་འདུག་བ། དེ་ནས་ཡོང་གི་འདུག་བ། ད་དུང་ཕི་རེཤ་ཕུཌ་ཡིན་ན་གཅིག་ཡིན་ཟེར་ནས་སྣ་ཁ་10འདུག་དཔེ་གསོན་པོ་ཁོ་རང་ཟ་ཡས་10། དེ་ནང་ལ་གཅིག་ཙི་ཙི་སྤུ་གུ་དམར་རིལ་རིལ་ཆུང་ཆུང་ཡོད་རེད་བ། ཙི་ཙི་སྤུ་གུ། དེ་འདྲས་རྗེན་པ་ཟ་གི་འདུག་ད་ང་ཚོ་ད་དེ་སྐད་ཆ་ཁོ་ན་འདར་ཡས་རེད་འདུག་བ། དེ་ག་ནང་བཞིན་ཆིབ་ཀ་ལི་ཟེར་ཞོ་བ། དེ་རེད་ཤག་ཁ་ནང་བཅུག་ནས་དེ་འདྲས་བསྡད་བསྡད་ཤག་གསོན་པོ། ད་ད་ག་ནང་བཞིན་ད་ལྟ་ན་ཚ་དེ་མང་ཆེ་དེ་ཕ་ཝང་ནས་བེཊ་ནས་ཡོང་རེད་ཟེར་གི་འདུག་བ། དེ་ཟེར་ནས་ཟེར་གི་འདུག་བ། དེ་ནི་ཕི་རེཤ་ཕུཌ་གཅིག་བོང་གུ་རེད་ཤག་བོང་གུ་དེ་ཁ་ལག་ཞེ་པོ་བརྩི་གི་ཡོད་རེད་ཟེར། དཔེ་དེ་ཁ་ལག་ཡག་ཤོས་དེ་མཐོ་ས་ནས་འབྲུག་དང་དམའ་ས་ནས་བོང་གུ་ལབ་གི་རེད་ཟེར། འབྲུག་དེ་ཟ་ཐུབ་ཀྱི་ཡོད་མེད་གང་ཤེས། ད་དེ་འདྲས་བཟོ་འདྲ་འདུག་བ། ད་དེ་ངས་ཁོང་ཚོ་ལ་དཔེ་དེ་ནི་ང་རང་ཚོ་ལ་ཡིན་ན་ཡང་འདི་ཚོ་ཅིག་ཤ་འདྲ་མེད་རེད། ད་ང་ཚོ་ཞེ་པོ་ཟ་གི་ཡོད་རེད་དེ། ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཡོད་དེ། ན་ཚ་མང་པོ་ཅིག་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། ལ། སེམས་ཅན་སེམས་ཅན་རག་གི་ལ། ཨ་ནི་སྤྱིར་བཏང་ཤ་འདི་མི་ལ་མི་གིས་ཟ་ཡ་མ་རེད་ལབ་དེ་འདྲའི་ཚན་རིག་གི་སྒྲུབ་བྱེད་མང་པོ་སྟོན་ཐུབ་འདུག་ང་ཚོའི་ནམ་རྒྱུན་བྱ་ཤ་ཟ་གི་ཡོད་རེད། གླང་ཤ་ཟ་གི་ཡོད་རེད། ར་ཤ་ཟ་གི་ཡོད་རེད་རག་གི་ལ། ཡིན་ནའི་འདི་ནང་བཞིན་སེམས་ཅན་ས་ཆ་ཁ་ཤས་ལ་འདི་སྟག་ཤ་ཟ་མཁན་ཡོད་རེད། ད་ལྟ་དེ་ཚོ་ཕ་ཝང་ཟ་མཁན་ཡོད་ར། ད་ཡང་སེམས་ཅན་གཅིག་པ་ཆགས་ཡོད་ར། ད་ང་ཚོ་མིའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཀྱི་བྱ་ཤ་ཟ་ན་འགྲིག་པ་ཅིག་ཕ་ཝང་ཟ་ན་ནོར་བ་ཅིག་དང་ནི་ཟ་མཁན་དེ་དུས་ང་ཚོས་བྱ་ཤ་ཟ་རྒྱུ་དེ་སྡུག་པ་དེ་ཟ་ང་རོ་ཚེ་འགྲིག་འགྲིག་པ་དང་དེ་འདྲ་ག་བསམ་བློ་སླེབས་འདུག་གི་ལ། ཨ་ནི་ཁོང་ཚོ་ཕ་ཝང་ཟ་རྒྱུ་དེ་ད་ང་ཚོ་སྟབས་ཐུང་བ་དང་ཡིན་ན་ང་ཚོ་བྱ་དེ་དེ་ཟ་ཐུབ་འདུག་འོ་དེ་ག་ལ་ག་བ་ནས་འཁྲུག་གོ། ཁྱོད་རང་བདེན་པ་ཏོག་ཙམ་ཡོད་རེད། རྒྱ་མི་གིས་ད་རང་ལབ་ཀྱི་ཡོད་རེད། ད་ལྟ་རྙོག་དྲ་དེ་མ་བྱུང་གོང་ནས་ཁྱི་ཤ་ཟས་ནས་ཁྲོམ་གྱི་འདུག་བ། ཁྲོམ་དེ་ལ་ཁྱི་རྐྱང་རྐྱང་འཁྱེར་ཡོང་ནས་དེ་ནས་ཉོ་ནས་ཟས་ཡས་ཀྱི་ཉོ་ཟ་དེ་འདྲ་བྱེད་ཀྱི་འདུག་ད་དེ་སྐྱོན་བརྗོད་མང་པོ་བྱས་རེད་བ། ལྷག་པར་དུ་ནུབ་ཕྱོགས་པ་དེ་ཚོ་ཡིན་ན་ཁྱི་དེ་ཚོ་པེཊ་ཌོག་ཟེར་ནས་བྱམས་པོ་བྱས་ནས་ཀྱི་འདུག་ད་དེ་ཁོ་མ་བཟོད་པ་ཞེ་པོ་སྐྱེ་གི་འདུག་རྒྱ་མིས་ལན་ད་ག་རང་རྒྱག་གི་འདུག་བ། ཁྱོད་ཚོ་འདི་ཟ་གི་ཡོད་འདི་ཟ་གི་ཡོད་རེད། སེམས་ཅན་སེམས་ཅན་གཅིག་པ་གཅིག་རྐྱང་རེད། ག་རེ་ཟ་ན་ཟེར་དེ་ལབ་གི་འདུག་བ། དེ་ཧོབ་སེ་བལྟས་ན་སྒྲུབ་བྱེད་རེད་ཅིག་རེད། ཡིན་ན་དེ་སྒྲུབ་བྱེད་དེ་མིང་ལ་སྒྲུབ་བྱེད་ལྟར་སྣང་ཟེར། རིགས་པ་དེ་འདྲས་བཏང་བ་ཡིན་ན་མི་ཤ་ཟ་ན་འགྲིག་འདུག་བ། འགྲིག་རེད་འགྲིག་མ་རེད། ཟ་གི་ན་དེ་བ་སོ་རྒྱབ་ཁྱེད་རང་། རྩེད་མོ་ལ་ཉེ། ཟེར་ག་ཅེ་ཟེར་ག་ཅེ་ད་འདི་འདི། མཚམས་མཚམས་རྙེད་དགོས་པའི་སྐད་ཆ་འདི་འདྲ་བཤད་ནས་སྐྱིད་པོ་རེ་ཤོར། དེ་དུ་རྩེད་མོ་ཡིན་ཏེ། གང་ལྟར་ང་ཚོ་གི་དཔེ་ཆ་ནང་ལ་རེད་བ། རྨིག་པ་ཅན་ཟེར་གྱི་འདུག་བ། རྨིག་པ་ཅན། དེ་འདྲའི་བཟོ་འདྲ་ཁ་ཤས་ཅིག་མ་ཟ་ཡ་དེ་རྒྱུ་མཚན་ཅིག་ཡོད་ས་རེད། དེ་ཁྱོད་རང་ཉམས་ཞིབ་བྱས་ཏེ་ངས་ཆ་ཚང་ཤེས་ཀྱི་མེད། ཚང་མ་མ་ཤེས་མི་ཤེས་མདོག་མདོག་བྱས་ནས་ཆོ་ཡོད་མ་རེད་རེད་བ། ལྷག་པར་དུ་ག་རེ་ཟེར་དགོས་རེད་ད། ད་དེ་ལབ་ཁག་པོ་རེད་སྤྱིར་བཏང་བྱས་ན། དཔེར་ན་ད་ནུབ་ཕྱོགས་པ་དེ་ཚོ་ཡིན་ན་ཤ་དམར་པོ་རིགས་དེ་ཟ་ཡ་ཡོད་མ་རེད། དཀར་པོ་རིགས་དེ་ཟ་དགོས་རེད་ཟེར་དེ་ཚོ་སེམས་ཅན་བརྩེ་བ་གི་སྐད་ཆ་མ་རེད་ད། སོ་སོ་འཕྲོད་བསྟེན་གྱི་སྐད་ཆ་བཤད་དགོས་རེད། དམར་པོ་རིགས་དེ་ནུབ་རེད། དཀར་པོ་རིགས་དེ་ད་འཕྲོད་བསྟེན་སྐད་ཆ་བརྩེ་བའི་སྐད་ཆ་གང་ཡང་མ་རེད་བ། ད་བརྩེ་བའི་སྐད་ཆ་བཤད་པ་ཡིན་ན་ཨ་ནི་སེམས་ཅན་སུ་ཡང་མ་ཟ་ཡ་དེ་བྱེད་དགོས་རེད་དངོས་གནས་བྱས་ན། ཡིན་ན་ཡང་ཁོ་ད་སོ་སོ་གི་འཕྲོད་བསྟེན་ལ་བསམ་བློ་མ་བཏང་རང་བཏང་རེད་བ། ཡིན་དུས་ཁོ་ཡང་དེ་གཅིག་ན་ཚ་རིགས་འདྲ་མི་འདྲ་འགོས་ཡས་དང་དེ་འདྲས་ཡོད་ན་ཡང་གཟབ་གཟབ་བྱེད་དགོས་ཅིག་ཆགས་ཀྱི་རེད་བ། སེམས་ཅན་ཕར་བཞག་ནས་ཁ་ལག་གཞན་པ་ཡིན་ན་ཡང་ན་ཚ་འགོས་ཡས་རིགས་དེ་འདྲས་ན་གཟབ་གཟབ་བྱེད་དགོས་རེད་བ། ད་དེ་འདྲས་རེད་ཅིག་བསམ་བློ་བཏང་ནས་འགྲོ་ཡས་མེད་འགྲོ། གཞན་དག་ཁྱད་པར་ཞེ་པོ་ཞེ་པོ་ཡོད་མེད་གང་ཤེས་རེད་བ། ཡིན་ན་མཐོང་ཚད་ཟ་བཞག་ན་ཡང་ཅིག་འགྲིག་ཡས་མེད་མཁན་ཅིག་རེད་བ། འོ་འདུག་སེ་རེད། ད་དེ་ནས་ག་རེ་བྱས་སོང་། བྱས་ཙང་གནོད་སེམས་ངན་པས་ཅི་ཞིག་བྱ། ད་ཁོང་ཁྲོ་འདྲ་བོ་དང་དེ་འདྲས་བྱས་ན་སོ་སོ་ལམ་སང་གནོད་སོང་ང་། ད་གིན་ངས་དཔེ་མཚོན་བྱས་སོང་ང་། ཁོ་ལ་གནོད་གི་མ་རེད། ད་ཁོ་ལ་ག་རེ་གནོད་གི་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ནང་བཞིན་བྱས་ཀྱི་སོ་སོའི་ལས་ཀ་དེ་ཅག་ཅག་བྱས་ནས་འཕྲོད་བསྟེན་ཡག་པོ་བྱས་སྐུ་གཟུགས་བདེ་པོ་ཡོད་དུས་ཞེ་པོ་གནོད་གི་འདུག་བ་ཁོ་ལ། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་པོ་ཡོད་དེ་དེ་དཔེ་དཔེ་དེ་གསུང་ཆོས་གནང་གྱིན་འགྲོ་བསྡད་དུས་ཨ་ནི་ཁོ་ཚོས་ཁྱབ་བསྒྲགས་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་དེང་སང་ཀེན་སར་སྙུང་བསྡད་ཡོད་རེད། ཁྱབ་བསྒྲགས་བྱས་སོང་ང་ཁ་ཤས། ད་རྒྱལ་བ་རིན་པོ་ཆེ་དངོས་གནས་སྙུང་ནས་སྨན་ཁང་ཡོད་དུས་ནས་དེ་ག་བཤད་རེད་ཟེར། ཏཱ་ལའི་བླ་མ་ཁོ་ཐང་ཐང་རེད་གང་ཡང་བྱས་ཡོད་མ་རེད་ཟེར་འདི་འདྲས་ལབ་ཀྱི་འདུག་བ། བྱེད་དུས་འདི་གནོད་ཀྱི་ཡོད་རེད་ད་ཁོ་ཚོས། དཔེར་ན་ད་ཁོ་ཚོས་སྐྱབས་མགོན་རིན་པོ་ཆེ་དགྲ་བརྩི་གི་ཡོད་རེད་བ། དགྲ་བརྩི་དུས་དགྲ་དེ་དཔེ་དེ་ལ་གྲོགས་པོ་མང་པོ་ཞེ་པོ་ཅིག་བྱས་སྐུ་གཟུགས་ཐང་ཐང་བྱས་ཡོང་དུས་ད་གནོད་ཀྱི་ཡོད་རེད་ཁོ་ལ། རྐང་བཙུགས་གནོད་ཡས་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་འཕྲོད་བསྟེན་བྱེད་དགོས་མ་རེད་བ། ཁོ་རང་རང་གི་འཕྲོད་བསྟེན་སྤྱི་བཏང་ནས་བྱེད་བསྡད་དགོས་རེད་བ། བྱེད་དུས་མི་ལ་གནོད་ཀྱི་འདུག་བ། དགྲ་དེ་ལ་གནོད་ཡོང་གི་འདུག་བ། རེད་བ། འོ་དེ་ནང་བཞིན་ང་རང་ཚོ་གི་ད་ང་ཚོ་བོད་པ་ཟེར་ན་རེད། བོད་རིགས་ཟེར་ན་ང་རང་ཚོ་གི་ཚང་མ་གི་སློབ་སྦྱོང་ཧྲ་ཐག་དང་འཇོན་ཐང་ཡག་ཐག་ཆོད་ཡོད་ན་ཕྱོགས་གཅིག་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་ང་ཚོ་ལ། རྒྱབ་སྐྱོར་འཚོལ་ཐུབ་ཀྱི་རེད་ཡོན་ཏན་ཐོག་ནས། དེ་མ་གཏོགས་ངས་ག་དུས་ཡིན་ན་རོགས་པ་བྱེད་རོགས་བྱེད་ཟེར་ག་ཚོད་བར་དུ་བསྡད་བསྡད་དགོས་རེད། རེད་བ། སོ་སོའི་འཇོན་ཐང་ཐོག་ནས་ཕར་ལ་རེ་བ་རོགས་བྱེད་ཐུབ་མཁན་ཚུར་ལ་རོགས་བྱེད་དེ་འདྲས་ད་འགྲོ་ཐུབ་ཡས་ཅིག་བཟོ་དགོས་རེད་བ། དེ་འདྲས་ཡིན་དུས་ད་རོགས་པ་བྱེད་མཁན་དེ་ཡོང་གི་རེད། ཨ་ནི་ཁོ་སོ་སོ་ལ་ན་ཚ་མེད་པ་དེ་ཚོ་ཡོང་གི་རེད། རེད་བ། འཛམ་བུ་གླིང་དོ་སྣང་བྱེད་དགོས་ཅིག་ཡོང་གི་རེད་བ། འོ་དེ་བྱེད་དུས་ད་དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་བསྐྱེད་འདོད་ཀྱང་། གནོད་སེམས་ངན་པས་ཅི་ཞིག་བྱ་ཟེར། གནོད་སེམས་ངན་པ་བྱས་པ་ཁོང་ཁྲོ་འདྲ་བོ་ཅིག་བྱས་པ་ཡིན་ན་དེ་ནི་བདག་གནོད་ཟེར། གནོད་སོང་ང་། ད་ལྟ་ཁོང་ཁྲོ་ཟ་ནས་ལམ་སང་གནོད་སོང་ང་། དགྲ་ལ་མིན། ཁྱོད་རང་ཁོང་ཁྲོ་ཟླ་བ་ལྔ་ཙམ་ཁོང་ཁྲོ་ཟ་ནས་བསྡད། གཅིག་གིས་གནོད་གི་མ་རེད་རྒྱ་མི་ལ། སོ་སོ་ད་བར་དུ་ཟླ་བ་ལྔ་ཙམ་ཁོང་ཁྲོ་ཟ་བསྡད་ན་ཕལ་ཆེར་ཁྲག་ཤེད་འཕར་ནས་ཤི་ཉེན་ཁ་ཡོད་རེད། དངོས་གནས་དྲང་གནས་རེད། དེ་ཚོ་དཔེ་མ་སྲིད། ད་ཅི་ད་ངས་ད་དེ་ཨའི་ཌི་ཡ་ལབ་དགོས་གཙོ་བོ་དེ་ག་རེ་ཟེར་ན། འཚེ་མེད་ཞི་བའི་ལམ་ཟེར་ཡོད་རེད་བ། ད་འཚེ་བ་མེད་པ་ཟེར་དེ་སེམས་བྱུང་ནང་ལ་ཡོད་རེད། ད་འབྲེལ་བ་མེད་པ་མ་རེད། ད་ཡང་དེ་ནི་སླེབས་ཡོང་གི་རེད། བྱས་ཙང་འཚེ་བ་མེད་པ་ཟེར་ཡས་དེ་འཚེ་བ་མ་བྱས་པ་ཙམ་ལ་ཟེར་དགོས་མ་རེད། ད་དེ་ང་ཚོ་ཡག་པོ་ཅིག་ཤེས་དགོས་རེད། Non-violence is not just absence of violence. འཚེ་བ་མེད་པ་ཙམ་ལ་བྱེད་ཀྱི་ཡོད་ན། ཨེ་ནི་ད་ང་ཚོ་གི་འདི་ངའི་མདུན་ལ་ཡོད་དེ་ངེད་ཀྱི་རྒྱ་ཅོག་ཅིག་འདུག་ག་འདིས་འཚེ་མེད་ཞི་བའི་ཉམས་ལེན་བྱེད་ཀྱི་འདུག་ལབ་ན་འགྲིག་གི་རེད་བ། ཁོས་གི་ཁྱོད་ཚོ་ལ་འཚེ་བ་གང་ཡང་བྱེད་ཀྱི་མི་འདུག་བ། རྒྱ་ཅོག་འདི་འཚེ་བ་བྱེད་ཀྱི་འདུག་ཁྱོད་ལ་བྱེད་ཀྱི་མི་འདུག་བ། འོ་བྱས་ཙང་འཚེ་བ་གང་ཡང་བྱེད་ཀྱི་མེད་ཙང་ཁོ་འཚེ་མེད་ཞི་བའི་ཉམས་ལེན་བྱེད་ཟེར་གི་ལབ་ཡས་མི་འདུག་བ། བྱས་ཙང་འཚེ་བ་མེད་པ་ཙམ་ལ་མ་ཡིན་པ་བྱས་ནས། Non-violence is not just absence of violence, but active practice of compassion. སྙིང་རྗེ་སྙིང་རྗེས་ཀུན་ནས་བསླངས་ནས་ཨ་ནི་འཚེ་བ་མ་བྱས་པ་དེ་ལ་ད་འཚེ་བ་མེད་པ་ཟེར་གོ་རེད། ད་དེ་འདྲའི་བསམ་བློ་ཡག་པོ་ཅིག་འཁོར་ཡོང་དུས་དེ་ནི་གཞི་ནས། Non-violence is a dynamic force. Dynamic ཟེར་ན་ Active Force འགུལ་སྐྱོད་བཏང་བསྡད་མཁན་གྱི་ད་ནུས་པ་ཡོད་བསྡད་མཁན་གྱི་ལས་ཀ་བྱེད་མཁན་གྱི་དེ་འདྲས་ཅིག་ཡིན་པ་གཞི་ནས་ཧ་གོ་ཡོང་གི་འདུག་བ། འཚེ་བ་མེད་པ་ཟེར་ནས་འདུག་ཟེར་བསྡད་བསྡད་བྱས་ན་དེ་གལ་མི་འདུག་བ། ནུས་པ་ཁོ་རང་། རེད་བ། ཨ་ནི་ལྷག་པར་དུ་དཔེར་ན་སྙིང་རྗེ་ཟེར་དུས་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཟེར་སྐད་ཆ་བཤད་ཡོང་དུས་དངོས་གནས་དྲང་གནས་སེམས་ཅན་གྱི་སྡུག་བསྔལ་བྲལ་ན་སྙམ་པའི་བློ་དངོས་གནས་དེ་ཡོད་ན། It will become a dynamic force. ང་ཚོ་རུ་བྱས་ན་ཁྱེད་རང་ཚོ་སྡུག་བསྔལ་ཡོད་པ་མཐོང་སོང་ན་ག་རེ་བྱས་ན་ངེད་ཀྱི་ཁ་ཕན་ཚིག་གྲོགས་བྱས་ན་སྙིང་རྗེ་བསམ་པ་ཅིག་མ་མཐའ་ལ་བསམ་བློ་ནང་ལ་ཨ་ཁ་ཁ་བསམ་པ་འདྲ་བོ་ཅིག་དེ། ཨ་ནི་སྨན་གོ་ལི་གཅིག་ཟ་འདྲ་བོ་དང་ཅིག་ག་རེ་ན་ཅིག་རེད་བ། སྒོར་མོ་10་15་ཅིག་རྔན་པ་ཉོ་ཡ་རེད་ན་ཅིག་སྤྲད་ཡ་འདི་བྱེད་ཀྱི་རེད་བ། ཕ་མེས་ཀྱི་སྤུ་གུ་ལ་བྱས་པ་ནང་བཞིན་བྱེད་ཀྱི་རེད་བ། ཨེག་ཊིབ་ཆགས་འདུག་བ། དེ་འདྲ་མེད་པ་བྱས་ནས་ཁོ་སེམས་ཅན་སྡུག་བསྔལ་བྲལ་ན་སྙམ་དེ་ཁོ་བསྡད་བསྡད་བྱས་ན་ད་ཕན་ཐོགས་གང་ཡང་མི་འདུག་བ། དྲང་པོ་བཤད་ན། འོ་ད་དེ་ཕན་ཐོགས་ཡོད་པ་ཆགས་མ་ཆགས་དེ་གོམས་མ་གོམས་རེད་བ། གོམས་ནས་ཁྱེད་རང་གི་ག་ཚད་ངས་གོམས་ནས་ཁྱེད་རང་གི་སྡུག་བསྔལ་རེད་བ། ཁྱེད་རང་སྐྱེས་ཟེར་བ་སྐྱེས་ནས་ཤི་ཡས་ཡིན་པ་ད་ག་དུས་ག་དུས་ཧ་གོ་ན་མ་གོ་ན་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དེ་འདྲའི་བསམ་བློ་ཐོངས་ཡོང་དུས་རང་བཞིན་གྱི་སེམས་ཉེ་པོ་ཆགས་འདུག་བརྩེ་བ་ཅིག་སླེབས་ཡོང་གི་རེད། བརྩེ་བ་དེ་སླེབས་ཡོང་དུས་ཨ་ནི་སྐད་ཆ་ཅིག་བཤད་ན་དེ་མཉམ་དུ་སྐད་ཆ་བཤད་སྙིང་བྲོ་བ། རོགས་པ་ཅིག་བྱས་ན་རོགས་པ་བྱེད་སྙིང་བྲོ་ཡ་དེ་རང་བཞིན་གྱིས་སླེབས་ཡོང་གི་རེད་བ། རང་བཞིན་གྱིས་འགུལ་སྐྱོད་ཐེབས་ཡོང་གི་རེད་བ། Dynamic Force ཆགས་ཡོང་གི་འདུག་བ། འོ་འཚེ་བ་མེད་པ་ཟེར་དེ་འོ་དེ་འདྲས Active Practice of Compassion དེ་འདྲས་བསམ་བློ་བཏང་ཡོང་དུས་ཨ་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ཕན་ཐོགས་ཞེ་པོ་ཡོད་དེ་ངེས་ཅིག་ཆགས་ཡོང་གི་འདུག་བ། འོ་འདི་བསམ་བློ་འཁོར་དགོས་རེད་བ། དེ་མ་གཏོགས་ཀྱི་ང་ཚོ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཅིག་བལྟས་མ་ཐུབ་ན་ཨ་ནི་ང་ཚོ་མིས་ག་རེ་བསམ་གི་རེད་ཟེར་ན། ད་ཁོ་ཚོས་ད་ཨ་ནི་དེ་འཚེ་བ་མེད་པའི་ལམ་མ་བྱེད་རང་བྱེད་རེད། གཞན་དག་གང་བྱེད་ཡས་མེད་པ་ལབ་ཀྱི་རེད། རེད་ད། དེ་ནས་མ་ལབ་རང་ལབ་རེད་བ། ནི་ག་རེ་བྱས་རྒྱ་མི་མཉམ་དུ་ཁ་གཏད་ནི་ཆོག་གི་མ་རེད་ཟེར་གི་རེད། ཁ་གཏད་ཆོག་གི་རེད་པས་ང་ཚོ་ལ། ད་འདི་ལ་བསམ་བློ་བཏང་དགོས་ཡ་གཅིག་ཡོད། ཁ་གཏད་ཆོག་གི་རེད་པས། ཁ་གཏད་ཆོག་མ་ཆོག་ཟེར་འདི་དམག་གི་སྟོབས་ཤུགས་ཆེ་ཆུང་རེད་པས། འོ་འདི་བསམ་བློ་བཏང་དགོས་རེད། ད་དང་པོ་ནས་མི་འབོར་མང་ཉུང་འདི་ལ་བལྟས་ན་ཆོག་ས་མ་རེད་ལབ་ནས་བསྡད་ན། དེ་ཚོ་བསམ་བློ་བཏང་ཡས་མང་པོ་ཡོད་རེད། བསམ་བློ་བཏང་ཡས་མང་པོ་ཡོད་རེད། ང་ཚོ་ངའི་ཕ་ཡུལ་ད་འདི་ལ་འདི་འདྲའི་གཏམ་དཔེ་ཅིག་ཡོད་རེད། མི་མང་ན་རོ་མང་ཟེར་ཅིག་ཁོ་མི་མང་བ་ཙམ་གྱིས་ཀྱི་རོ་མང་རོགས་རེད་མ་གཏོགས་ཀྱི་འཇོན་པའི་ཁྱད་པར་ཟེར་གང་ཡང་ཡོད་མ་རེད། དྲང་པོ་བཤད་ན། རེད་བ། རེད་བ། དེ་འདྲ་བྱེད་དུས་ང་རང་ཚོ་གི་མི་ཉུང་ཉུང་ཅིག་ཡོད་ན་ཁོ་ཁ་འགྲིག་པོ་རྡོག་ཁ་རྡོག་རྩ་འགྲིག་པོ་འཆམ་པོ་ནུས་ཤུགས་གཅིག་ཏུ་བསྟེན་ཐུབ་མཁན་ཅིག་ན་ད། དུས་ཚོད་ཐུང་ཐུང་ནང་ཞེ་པོ་ནུས་པ་ཐོན་ཡ་ཡོད་རེད་ད། དངོས་གནས་བྱས་ན། དེ་ཚོ་ང་ཚོ་ད་ཁྱེད་རང་ཚོ་སློབ་སྦྱོང་སྦྱང་མཁན་ཡིན་ཙང་ག་ལེ་ག་ལེ་ཤེས་ན་ཡག་པོ་ཡོད་རེད། ད་ང་ཚོ་ནུས་པ་ཆུང་ཆུང་ཅིག་མ་གཏོགས་མེད་པ་བྱས། དེ་ཡང་ནུས་པ་མཉམ་དུ་མ་སྤུངས་པ་བྱས། མི་ཟེར་མཁན་དེ་སྡུག་ཅག་རེད་ད། སོ་སོ་ལ་རང་དབང་ཏོག་ཙམ་ཡོད་དེ་ཨ་ནི་མ་དགོས་པ་གི། ཨ་ནི་ཅིག་ང་ཚོ་བོད་པ་འདྲ་ཅིག་ཡིན་ན་ཨ་ནི་ཆོལ་ཁ་གསུམ་གྱི་སྐད་ཆ་འདྲ་བོ་བཤད་ག་ཅིག་ན། ཆོས་བརྒྱུད་བཞི་གི་སྐད་ཆ་འདྲ་བོ། ཁོ་གཅིག་རེད། སྨད་རེད། གཉིས་རེད། འདིའི་དོན་དག་ལ་དེ་རྩོད་རེ་རྒྱབ་ག་ཅིག་ས་ཆ་བར་དེ་ཅིག་མེད་པ་ཚང་མ་མིའི་ལག་པ་ལ་སྐྱེས། མིའི་ལག་པ་ལ་སྐྱབས་བཅོལ་བསྡད་བསྡད་པ་ད་ལྟ་ཧ་མ་གོ། ད་དུང་ནང་ཁུལ་ཅིག་བྱས། ད་འདི་འདྲས་བཤད་ཡས་ལ་ཨ་ནི་ཁ་བདེ་ཡ་ཅིག་ཡོད་རེད། ཡི་གེ་ཅིག་མང་ང་ཅིག་འབྲི་ཐུབ་ཀྱི་རེད། ཕེས་བུག་ལ་མང་ང་ཅིག་འབྲི་ཐུབ་ཀྱི་འདུག་ད་དེ་ནི་ཕར་ལ་འབྲི་མཁན་གཅིག་ཀྱང་ཡོད་མ་རེད། རྒྱ་མི་གི་ལེ་ཊེསི་གནས་སྟངས་ག་རེ་ཡིན་མིན་དེ་ལ་ང་ཚོ་གདོང་ལེན་ག་རེ་བྱེད་དགོས་མི་འདུག་བ། དྲང་པོ་བཤད་ན་མི་སེང་ང་དེ་འདྲས་ཅིག་ཡོད་རེད་ད། ཐུབ་ས་ལ་དཔེ་དེ། ཁྱི་འདྲ་བོ་ཅིག་རེད་ད་མི་ཟེར་ན། ཁྱི་དེ་ཚོ་ཐུབ་ས་བརྒྱུད་དུས་ཁྱི་ཚང་མ་རུབ་རྒྱག་གི་འདུག་བ། ཁྱི་ཆེན་པོ་ཅིག་སླེབས་དུས་ཚང་མ་བྲོས་འགྲོ་གི་འདུག་དེ་གཡའ་ཏོག་ཙམ་ཡོད་རེད། ད་ང་ཚོ་མང་ཆེ་དེ་དེ་འདྲས་མ་རེད་དེ། དེ་གཡའ་ཏོག་ཙམ་ཏོག་ཙམ་འདུག་བ། འོ་དེ་བྱེད་དུས་དུས་ཚོད་རིགས་དེ་ང་ཚོ་དངོས་གནས་དྲང་གནས་ཅིག་ཡག་པོ་ཆགས་ཡས་ཡིན་ན། རྒྱ་ཏོག་ཙམ་རྒྱ་ཆེ་ས་ལ་བསམ་བློ་བཏང་ནས། དཔེར་ན་ནང་མི་གཅིག་ལ་ཆ་བཞག་དང་། ནང་མི་གཅིག་གི་ནང་ལ་ཕ་མ་གཉིས་བྱས་སྤུན་ཀྱག་ལྔ་དྲུག་ཅིག་ཡོད་ན། དེ་ལྔ་དྲུག་དེ་ཁོ་གཅིག་པ་གཅིག་རྐྱང་བྱེད་ཀྱི་མ་རེད་བ་ལས་ཀ། ལས་ཀ་ཏོག་ཙམ་གཅིག་པ་གཅིག་རྐྱང་མ་བྱེད་དུས་རྟག་པར་རྩོད་རྒྱབ་བསྡད་ན། ངས་ཞོགས་ཀས་ངའི་ཐ་ལི་བཀྲུས་མ་སོང་། ཁྱོད་དེ་རིང་མ་བཀྲུས་ནས། དེ་འདྲའི་རྩོད་རྒྱབ་བསྡད་ན་ནང་མི་ག་འདྲས་འཆམ་པོ་ཡོང་གི་རེད་ད། དེ་གཅིག་གཅིག་ལ་བརྩེ་སེམས་ཐོག་ནས་རེད་བ། གཅིག་འགན་ལེན་ནས་ཁོ་ཕ་ནང་མོལ་བྱས་ནས་ལབ་འདུག་སེ་ཁུར་མཉམ་ཁུར་བྱས་འགྲོ་ན། ལས་ཀ་ཚང་མ་ལས་སླ་པོ་ཐོག་ནས་འགྲུབ་ཡོང་གི་རེད་བ། ང་ཚོ་སྤྱི་པའི་དོན་དག་ཡིན་ན་དེ་འདྲ་ཆུང་ཆུང་གི་ལ་རྩོད་རྒྱབ་མ་བསྡད་བྱས་བྱས་རེད་བ། ཁོ་ལས་ཀ་ག་རེ་ཡིན་ན་རེད་བ། ད་ད་ལྟ་ཁྱེད་རང་ཚོ་གལ་ཆེ་ཤོས་གཅིག་རེད། ད་ང་རང་གི་ཉམས་མྱོང་རང་རེད། དེ་འདྲའི་ལྷག་བསམ་དང་བརྩེ་སེམས་ཀྱི་ད་འདུག་སེ་བློ་སྦྱོང་ནས་དེ་འདྲས་ཅིག་བྱུང་སོང་ན། མཇུག་མ་ནས་ཁྱོད་རང་ཚོ་གཞན་ཕན་གྱི་ལས་ཅིག་བྱེད་མཁན་ཅིག་ཡོད་ན། བྱེད་མ་ཐུབ་ན་ཁག་ཁག་རེད། བྱེད་ཡོད་མ་རེད་ད། བྱེད་ཅིག་ཡོད་ན་ཁྱོད་རང་གིས་བྱེད་དགོས་རེད་མ་གཏོགས་ཀྱི་མི་གཞན་དག་གིས་བྱེད་ཀྱི་འདུག་མེད་ལྟ། གཞན་དག་གིས་བྱེད་ན་ང་བྱེད་ཀྱི་མེད། བྱེད་ཀྱི་ཡིན། གཞན་དག་གིས་མ་བྱེད་ན་ང་གཅིག་པུས་ག་རེ་བྱས་ནས་བྱེད་དགོས་རེད། Go hell with that thinking. དཔེ་ནོར་རེད་ད་དེ་ཚོ། བྱེད་དགོས་ཀྱི་ཡིན་དུས་གཞན་དག་གིས་བྱས་ན་འདྲ་མ་བྱས་ན་ང་བྱེད་ཀྱི་ཡིན་ཟེར་དེ་དགོས་རེད་ད། མི་མིག་ལྟ་གི་ཡོད་ན་འདྲ་མེད་ན་འདྲ། གཏོར་བཏང་གི་ཡོད་ན་འདྲ་མེད་ན་འདྲ། ང་བྱེད་ཀྱི་ཡིན་ཟེར་བྱེད་དགོས་རེད། དེ་འདྲ་ཅིག་དགོས་རེད་ང་ཚོ། ངས་དཔེ་མཚོན་ཅིག་བཞག་གོ། དཔེ་མཚོན་ནག་པོ་ཞེ་པོ་ཅིག་བཞག་གོ་ངས། དཔེ་མཚོན་ནག་པོ་ཞེ་པོ་བཞག་གི་དེ་ག་རེ་རེད་ཟེར་ན། སོ་སོ་ཁ་ལག་ཟ་ཡས་དེ་བལྟས་དང་། མི་གིས་ལྟ་གི་འདུག་ན་ང་ཟ་གི་ཡིན། མི་ལྟ་གི་མི་འདུག་ན་བྷི་རེག་ཕ་སི་ཟ་གི་མེད་ལབ་ཀྱི་རེད་པས། ལབ་ཀྱི་མ་རེད་བ། ལབ་ཀྱི་མ་རེད་བ། Be sure. ལབ་ཀྱི་མི་འདུག་བ། མི་ལྟ་ན་འདྲ་མ་ལྟ་ན་འདྲ་ག་རེ་ལབ་ན་འདྲ་མ་ལབ་ན་འདྲ་ཟ་དགོས་ཡས་ཅིག་ཟ་ཧུར་ཐག་པར་ཐག་ཟ་གི་རེད་བ། ཨོ། དེ་ནང་བཞིན་དགོས་རེད། ཁོ་བྱེད་དགོས་ཡས་ཅིག་བསམ་བློ་ཡག་པོ་དང་དངོས་གནས་དྲང་གནས་དེ་ཕན་ཐོགས་ཡོད་པ་ཅིག་རེད་ཤག་བྱེད་དགོས་ཡས་ཅིག་རེད་ཤག་ཟེར་ན། སོ་སོས་བྱེད་དགོས་རེད་དེ། སོ་སོས་བྱས་ན་ཕན་ཐོགས་ག་རེ་འདུག་ཟེར་ན་སོ་སོའི་ཌེ་ཌི་ཀེ་ཤན་ཐོག་ནས་མི་གིས་བསྟོད་ར་བཏང་མ་བཏང་མ་དེ་བྱས་ན་ཁྱོད་རང་བྱས་པ་འདི་ལ་བརྟེན་ནས་ཁྱོད་རང་གི་སེམས་ཤུགས་ལྷག་བསམ་འདི་ལ་བརྟེན་ནས་དོན་དག་ཆེན་པོ་འགྲུབ་ཀྱི་རེད། འགྲུབ་པ་མ་ཟད་ཁྱོད་རང་རྒྱབ་ལ་མི་མང་པོ་རང་བཞིན་གྱིས་ཡོང་གི་རེད། དེ་ང་རང་གིས་བརྟག་དཔྱད་བྱས་ཡིན། ད་དཔེ་མཛོད་ཁང་ལ་ཆུང་ཆུང་རེད། ཚོགས་པ་ཆེན་པོ་གང་གས་མ་རེད། ཤེས་རིག་འོས་པ་གས་མ་རེད། དེ་ཡིན་ན་ང་ཕ་གིའི་འགན་འཛིན་ཡིན་མདོག་མདོག་བྱེད་ག་བྱེད་དུས་ད་འདི་འདྲ་ཚོགས་འདུ་ར་ཅིག་ཚོགས་ཡར་མར་བྱེད་དུས་ད་རྒྱ་ཅོག་ཡར་འོར་ཡས་མར་འོར་ཡས་རྐུབ་བཀྱག་ཡར་འོར་ཡས་འདྲ་མི་འདྲ་ཡོད་རེད་བ། ངས་མང་ཆེ་ལ་ཤོག་ཟེར་ཞེ་དྲག་ལབ་ཀྱི་མེད། ང་རང་འོར་ཡས་འགོ་བཙུགས་ཀྱི་ཡོད། བཙུགས་དུས་ཚང་མ་རྒྱུག་ཡོང་གི་འདུག་མཉམ་དུ། ད་དེ་ང་ཉམས་མྱོང་མང་པོ་ཡོད་རེད། སྔོན་མ་ང་སྐྱབས་མགོན་རིན་པོ་ཆེའི་གསུང་སྒྱུར་ཞུ་དུས་སྐབས་ལ་ད་ང་སྐད་སྒྱུར་བྱེད་ཀྱི་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཡར་མར་ཆིབས་དུས་ད་པཱ་སི་པོར་ཚང་མ་ངས་འཁྱེར་དགོས་ཀྱི་རེད། གནམ་གྲུ་ཊི་ཀེ་ཊི་དང་པཱ་སི་པོར་ཚང་མ་ངས་བདག་པོ་བརྒྱབ་ནས་ཡར་མར་བྱེད་དགོས་ཀྱི་ཡོད་རེད། སྐུ་ཆས་ཚང་མ་ངས་བདག་པོ་བརྒྱབ་དགོས་ཀྱི་ཡོད་རེད། བྱེད་དུས་ད་སྐུ་ཆས་འོར་ག་འགྲོ་དུས་ང་ཚོ་ད་ལྡི་ལི་དོན་གཅོད་ཟུར་པ་ཅིག་ང་ཚོ་ལྡི་ལི་ལ་ཡོད་དུས་ལྡི་ལི་དོན་གཅོད་ཀྱི་ད་ཕོ་གསར་བཞི་ལྔ་དེ་འདྲ་ཡོང་གི་རེད། རོགས་པ་བྱེད་ག་རོགས་པ་བྱེད་ག་ཡོང་དུས་ད་དེ་ན་ཕོ་གསར་གསུམ་བཞི་ཅིག་ཡོད་ན་ད་དངོས་ཡོད་གནས་ཚུལ་དངོས་ཡོད་གནས་ཚུལ་རེད། ད་སུ་གང་ལ་ངས་མཛུབ་བཙུགས་ནས་ཡག་ག་སྡུག་ག་སྐད་ཆ་བཤད་དགོས་མ་རེད། སྤྱིར་བཏང་བྱེད་སྟངས་རེད། མི་གི་བྱེད་སྟངས་འདྲ་མི་འདྲ་རེད་བ། ཕོ་གསར་གསུམ་བཞི་ཅིག་ཡོད་ན། ཁ་ཤས་སྙིང་རྗེ་ལམ་སང་དཔེ་འོར་གི་འདུག་བ། ཁ་ཤས་ཞེ་དྲག་རང་འགུལ་སྐྱོད་མ་བཏང་བསྡད་དེ་གཅིག་གིས་སྒམ་ལྔ་དྲུག་ཙམ་འོར་པ་ཡར་མར་ཕབ་ཡས་བྱས་སོང་ན་གཅིག་གིས་ལག་པ་འཆང་ལ་མ་འཆང་བྱེད་ཀྱི་འདུག་བ། དེ་འདྲའི་སྐབས་ལ་ངས་རྐང་བཙུགས་ནས་འགྲོ་ནས་མར་ཕབ་ཀྱི་ཡོད། ཨ་ནི་གཞན་དག་ཡོང་གི་འདུག་འོ་དེ་ང་ཚོ་འགོ་ཁྲིད་འགོ་ཁྲིད་ཟེར་དེ་འདྲས་ཟེར་དགོས་རེད། འགོ་ཁྲིད། འདི་ཁྱད་པར་ཞེ་པོ་འདི་ཁྱེད་རང་ཚོ་ད་ལྟ་དགེ་རྒན་འོས་སྦྱོང་བྱེད་དུས་འདི་ཚོ་གནད་འགག་ཆེན་པོ་ཞེ་པོ་རེད། ད་ནི་ཞོགས་ཀས་ངས་ཤེས་ཡོན་ཟེར་དེ་3H་ལབ་སོང་ང་། Head, Heart and Hand། བི་ནོ་བ་བྷ་བེ་གི་འདི་ཚོ་ངས་ཀློག་ནས་བྱས་སོང་ང་། འདི་དཔེ་གནད་འགག་ཆེན་པོ་རེད། སག་སེས་ཡོང་ཡས་ལ་དཔེ་འདི་ཡོད་ན་མེད་ན་གཅིག་འདི་རེད། རེད་བ། འོ་འདི་ཚོ་ཐུགས་ལ་བཞག་རོགས་བྱས། འོ་འདི་གཅིག་དྲན་སོང་། དེ་ནས་ད་ལྟ་གཅིག་ཡོད། འདི་ཡང་ངས་དྲི་སྙིང་བྲོད་སོང་། ཁྱེད་རང་ཚོ་ལ་གཅིག་འདི་གཅིག་ཁྲིད་དང་། ག་རེ་ཟེར། འདི་གཅིག་ཁྲིད་དང་། གཞན་གྱི་ཡུལ་ན་གནས་པ་དང་། གཞན་གྱི་ཡུལ་ན་གནས་པ་དང་། འགྲིག་སོང་ང་། གཞན་གྱི་ཡུལ་ན་གནས་པ་དང་། གཞན་གྱི་འཚོ་བས་འཚོ་བའི་ཚེ། འོ་ཚ་ནར་འཚོ་རེད་ད། གཞན་གྱི་འཚོ་བས་འཚོ་བའི་ཚེ། ཇི་ལྟ་བུར་ནི། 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 བ་ཞབས་ཀྱུ་བུ་ར་བུར། ཇི་ལྟ་བུར་ནི། བརྙས་གྱུར་ཀྱང་། བརྙས་བཅོས་བཏང་བྱུང་ན་ཕོ་ར་བརྙ་བཏགས་བརྙ་ས་བརྙས། ཇི་ལྟ་བུར་ནི་བརྙས་གྱུར་ཀྱང་། ཁ་རོག་འདུག་པའི་བདེ་བ་ཐོབ། ཁ་ར་ན་རོ་ག་རོག་འ་འོག་ད་ཞབས་ཀྱུ་འདུ་ག་འདུག་པ་ས་པས་ཁ་རོག་འདུག་པའི་བདེ་བ་ཐོབ། འགྲིག་སོང་ངས། གཞན་གྱི་ཡུལ་ན་གནས་པ་དང་། གཞན་གྱི་འཚོ་བས་འཚོ་བའི་ཚེ། ཇི་ལྟ་བུར་ན་བརྙས་གྱུར་ཀྱང་། ཁ་རོག་འདུག་པའི་བདེ་བ་ཐོབ། ད་དེ་ཚོ་ཚང་མ་འདི་རེད། ཊེག་ནིག་དཔེར་ན་སོ་སོ་མི་གཞན་དག་ཅིག་ནང་ལོགས་ལ་བསྡད་ཡོད་ན། དཔེར་ན་ང་ཚོ་རྒྱ་གར་ནང་ལ་བསྡད་ཡོད་རེད་བ། རེད་བ། ད་ང་ཚོ་ལྷག་པར་དུ་བོད་པ་ཚོ་ཡིན་ན་ད་སྐྱབས་བཅོལ་བྱས་ནས་རྒྱ་གར་ནང་བསྡད་ཡོད་རེད་བ། ད་དེ་མིན་པ་ང་ཚོ་གི་ཧི་མ་ལ་ཡའི་རི་རྒྱུད་ཡོང་མཁན་སྤུ་གུ་གཞན་དག་ཚོ་ཡིན་ན་ཡང་ད་ལྟ་ཝ་ར་ཎ་སི་ལ་བསྡད་ཡོད་རེད་བ། སོ་སོ་བསྡད་ས་དངོས་གནས་དེ་ཡང་བལ་ཡུལ་ཡིན་གྱི་རེད། ཅིག་ད་འདྲ་མི་འདྲ་མོན་ནས་ཡིན་གྱི་རེད། འདྲ་མི་འདྲ་ནས་ཡིན་གྱི་རེད་བ། ད་ས་ཆ་གཞན་དག་ཅིག་ལ་བསྡད་ཀྱི་ཡོད་རེད་བ། གཞན་གྱི་ཡུལ་དུ་གནས་པ་དང་། ད་སོ་སོ་མི་གཞན་དག་ཅིག་གི་ཡུལ་དུ་བསྡད་དེ་ཡོད་ན། ཡུལ་གཞན་པ་ལ་བསྡད་པ་མ་ཟད་གཞན་གྱི་འཚོ་བས་འཚོ་བའི་ཚེ་ཟེར་དུས་དེ་ཟ་ཡས་འཐུང་ཡས་དེ་ཚོ་གཞན་དག་ལ་བརྟེན། ད་ད་ལྟ་དཔེར་ན་ང་ཚོ་རྒྱ་གར་གཞུང་གི་རོགས་པ་བྱས་ནས་བསྡད་དེ་ཡོད་རེད་བ། གཞན་གྱི་འཚོ་བ་སྤྲད་ནས། དེ་ལ་བརྟེན་ནས་སོ་སོ་འཚོ་བསྡད་ཡོད་པའི་སྐབས་ལ། ཇི་ལྟ་བུར་ནི་བརྙས་གྱུར་ཀྱང་ཟེར། ཏོག་ཙམ་ཏོག་ཙམ་བར་དུ་བརྙས་བཅོས་འདྲ་པོ་འདི་འདྲ་བཤད་ཡོང་ན་ཡང་ཟེར། ཁུར་དགོས་རེད་ཟེར། ཁ་རོག་འདུག་པའི་བདེ་བ་ཐོབ་ཟེར། ལམ་སང་གཅིག་པ་ཡིན་མདོག་མདོག་ཅིག་མི་གི་ཁ་ལག་ཟ། མིའི་ས་ཆ་ལ་བསྡད། ད་དུང་ཨ་ཟེར་ག་བྱས་ན། ཨེ་ནི་འཇའོ་ཟེར་གི་རེད། དངོས་གནས་རེད་ད། དེ་ང་ཚོ་ཤེས་དགོས་རེད་ད། དེ་ང་ཚོ་དེ་དཔེ་དེ་དོན་དག་དངོས་གནས་རྒྱུ་མཚན་ཅིག་ཡོད་པ་ཡིན་ན་ཁོ་ཡག་པོ་བྱས་ནས་ད་གྱོང་པོ་བྱས་ནས་བཤད་ཐུབ་པ་ཅིག་དགོས་རེད་མ་གཏོགས་གི་དོན་དག་བསམ་བློ་ཁྱོན་ནས་མ་བཏང་བྱས་ཀྱི་ངར་ན། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་རེད། སྔོན་མ་རྡ་རམ་ས་ལ་བ་རྙོག་དྲ་ཏོག་ཙམ་བྱུང་དུས་ཁ་ཤས་ཀྱིས་སྐད་བརྒྱབ་སོང་། བོད་ལ་བསྡད་ན་འདི་འདྲའི་སྡུག་པོ་བཏང་མ་མྱོང་ཟེར། འདི་འདྲའི་ལབ་རྒྱུ་མི་འདུག་བ། ཐལ་ཆ་ཆེན་པོ་འདི་འདྲས་རེད་བ། འདི་འདྲས་ལབ་རྒྱུ་མི་འདུག་བ། གཞན་གྱིས་ད་དེ་ཚོ་འགྲོ་སོ་སྡོད་མཁས་བྱེད་དགོས་རེད་ཟེར་གོ་རེད་དེ། དེ་ཚོ་ཚང་མ་དཔེ་ཆ་རྙིང་པ་ནང་ལ་ཡོད་རེད་ད། ད་དེ་ཚོ་ངས་ལུང་ཁྱེད་རང་ཚོ་ལ་བཤད་དགོས་གཅིག་ག་རེ་ཟེར་ན་དངོས་སུ་ཁྱེད་རང་ཚོ་ལག་ལེན་བསྟར་ཡས་ལ་ཕན་གྱི་རེད། གཉིས་པ་དེ། ང་ཚོ་དཔེ་ཆ་རྙིང་པ་དེ་ཚོ་ནང་ལ་འདི་འདྲའི་བསླབ་བྱ་ཡག་པོ་ཡོད་རེད། དཔེ་ཆ་མང་ཙམ་ལྟ། དེབ་མང་ཙམ་ཀློག་འདི་ལབ་ཡས་དོན་དག་རེད། ཨོ་ཀེ། འོ་འདུག་སེ་བྱས་ད། དུས་ཚོད་འདི་ཡུག་ཡུག་སུ་འགྲོ་འགྲོ་གི་འདུག་ཞེ་དྲག་རང་མི་འདུག་ད། ཡིན་ན་འདི་ང་ཚོ་ཡིན་གཅིག་མིན་གཅིག་ཚང་མ་ཚར་དགོས་ཡ་གལ་ཡོད་མ་རེད། ད་སེམས་བྱུང་ཞེས་བྱ་སེམས་ཀྱི་འཁོར། སེམས་དང་མཚུངས་ལྡན་ལྷན་ཅིག་གོ་སེམས་བྱུང་ཞེས་བྱ་དེ་སེམས་དང་སེམས་ཀྱི་འཁོར། སེམས་དང་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་ནས་མཉམ་དུ་ཡོང་གི་ཡོད་རེད་ཟེར། སེམས་བྱུང་དེ་ལ་ག་ཚོད་ཡོད་ན་51། སེམས་བྱུང་51་དེ་ག་རེ་ཟེར་ན་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་རྣམ་པ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་བྱས་ནས་དེ་རེད། དེ་དག་སོ་སོའི་ངོས་འཛིན་ནི་མངོན་པའི་གཞུང་བཞིན་བརྗོད་པར་བྱ། ཚོར་བ་འདུ་ཤེས་སེམས་པ་དང་རིག་པ་ཡིད་ལ་བྱེད་པ་ན་སེམས་བྱུང་ཀུན་འགྲོ་ལྔ། ད་དེའི་ནང་ནས་སེམས་བྱུང་ཀུན་འགྲོ་ལྔ་ཟེར་སྦྱོར་བ། ཀུན་འགྲོ་ལྔ་ཟེར་དུས་ཨིན་ཇི་ནང་ལ་five omnipresent mental factors འདུག་བ། Omnipresent ཟེར་ན་ག་དུས་ཡིན་ན་སེམས་གཙོ་བོ་གཅིག་བྱུང་དུས་དེ་མཉམ་དུ་འདི་ལྔ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་ཡོད་དགོས་རེད་ད། ཁོ་གི་ད་གཅིག་མི་ནི་སི་ཊར་ཡིན་ན་ག་རེ་དེ་འདྲས་བཟོ་རེ་བ་བྱས་ནས། དཔེར་ན་ཆ་བཞག་ན། གཙོ་སེམས་དེ་ཡུལ་གང་ཡང་རུང་བ་གཅིག་ལ་འཇུག་པ་ཡིན་ན། དེ་ལ་ཚོར་བ་དགོས་རེད་ཟེར་གོ་རེད། ཚོར་བ་ཟེར་དུས་ཡིན་གཅིག་མིན་གཅིག་ཚོར་བ་སྡུག་བསྔལ་དགོས་ཀྱི་མ་རེད། ཚོར་བ་བདེ་བ་དགོས་ཀྱི་མ་རེད། ཚོར་བ་བཏང་སྙོམས་ཡིན་ཆོག་གི་རེད། ཚོར་བ་སྡུག་བསྔལ་ཡིན་ཆོག་གི་རེད། བདེ་བ་ཡིན་ཆོག་ཚོར་བ་དགོས་ཀྱི་རེད། དེ་ག་ནང་བཞིན་གྱི་འདུ་ཤེས་འདི་བདེ་རེད་བསམ་པའི་འདུ་ཤེས་འདི། འདི་བདེ་རེད་ཤག་བསམ་པ་ཅིག་འདུ་ཤེས་འདི་དགོས་ཀྱི་རེད། ཨེ་ནས་ཡུལ་དང་འཕྲད་དགོས་ཀྱི་རེད་བ། རིག་པ་འདི་དགོས་ཀྱི་རེད། རེད་བ། ཚོར་བ་འདུ་ཤེས་སེམས་པ། སེམས་པ་ཟེར་དུས། ཡུལ་སྤྱིར་བཏང་སེམས་དེ་ཡུལ་ལ་ཕར་ཕྱོགས་བཅུག་མཁན་དེ་ལ་སེམས་པ། དེ་ནས་རིག་པ་བྱས། ཨ་ནི་ཡིད་ལ་བྱེད་པ་ཟེར་དུས། སྤྱིར་བཏང་སེམས་དེ་ཡུལ་གཅིག་ལ་ཕྱོགས་པ་ཙམ་མ་ཡིན་པར་ཡུལ་བྱེ་བྲག་པ་གཅིག་ལ་འདི་བདེ་རེད་ཤག་བསམ་པའི་ཡུལ་བྱེ་བྲག་པ་ལ་དམིགས་པ་བྱེ་བྲག་པ་ལ་གཏོད་པར་བྱེད་བཅུག་མཁན་དེ་ལ་ཡིད་ལ་བྱེད་པ་ཟེར། འདི་གཉིས་ཏོག་ཙམ་འཁྲུག་གི་ཡོད་རེད་ནམ་རྒྱུན། སེམས་བྱུང་སེམས་པ་དང་ཡིད་ལ་བྱེད་པ་ཟེར་གྱི་འདུག་བ། སེམས་པ་ཟེར་དུས། སྤྱིར་བཏང་ཡུལ་ལ་ཕར་ཕྱོགས་པ་བྱེད་བཅུག་མཁན། ཡིད་ལ་བྱེད་པ་ཟེར་དུས་དེའི་ནང་ནས་ཡུལ་བྱེ་བྲག་པ་ཅིག་ལ་འཛིན་པར་བྱེད་དེ་ལ་ཡིད་བྱེད། ད་སེམས་ཚོར་བ་ཞེས་ཀྱང་མྱོང་བ་སྟེ་ཟེར། ཚོར་བ་ཟེར་དུས་ད་ཨེགས་པི་རི་ཡན་སི་རེད། ལས་ནི་གང་དང་གང་བསགས་པའི་རྣམ་སྨིན་འབྲས་བུ་མྱོང་བ་ལ་ཚོར་བ་ཟེར་གྱི་རེད། དེ་ལ་ལུས་ཚོར་དང་སེམས་ཚོར་གཉིས་ཡོད་རེད། ད་དེ་ཚོ་དཀའ་ངལ་གང་ཡང་མི་འདུག་བ། དབང་ཤེས་འཁོར་དུ་བྱུང་བ་ཡི་ཚོར་བ་རྣམས་ནི། དབང་ཤེས་ཀྱི་མཉམ་དུ་བྱུང་བསྡད་མཁན་ཚོར་བ་དེ་ལ་ལུས་ཀྱི་ཚོར་བ། ཡིད་ཤེས་ཀྱི་མཉམ་དུ་བྱུང་བསྡད་མཁན་དེ་ལ་ཡིད་ཀྱི་ཚོར་བ། སེམས་ཚོར་ཟེར་གྱི་ཡོད་རེད། ལུས་ཚོར་སེམས་ཚོར་གཉིས་ཀ་ལ། ད་ལུས་ཚོར་སེམས་ཚོར་གཉིས་ཀ་ལ་བདེ་བ་ཡོད་རེད། ཚོར་བ་བདེ་བ་ཡོད་རེད། ཚོར་བ་སྡུག་བསྔལ་ཡོད་རེད། ཚོར་བ་བཏང་སྙོམས་ཡོད་རེད། ད་འདི་ཚོ་མི་དགོས་བྱས། དེ་མིན་པའི་གི་ཨ་ནི་ཟང་ཟིང་དང་བཅས་པའི་ཚོར་བ། ཟང་ཟིང་མེད་པའི་ཚོར་བ་ཟེར་དེ་འདྲ་མང་པོ་ཡོད་རེད་ཟེར་བ་རེད། ང་ཚོ་ཅ་ལག་ལ་ནམ་རྒྱུན་ཟང་ཟིང་ཟེར་གྱི་ཡོད་རེད་བ། ཟེར་གྱི་ཡོད་རེད་བ། ག་རེ་བྱས་ནས་ཟེར་གྱི་ཡོད་རེད། སེམས་པ་ཏིག་པ་ཅ་ལག་དེ་ཚོ་ལ་བརྟེན་ནས་པེ་ཤག་དང་དེ་ཚོ་ལ་བརྟེན་ནས་མི་ཟང་ངེ་ཟིང་ངེ་བཟོ་གི་ཡོད་ཙང་ཟང་ཟིང་ཟེར་ལབ་ཀྱི་ཡོད་ས་རེད་བ། ཟང་ཟིང་བཅས་པའི་ཚོར་བ་དང་ཟང་ཟིང་མེད་པའི་ཚོར་བ་སོགས་ཁྱད་པར་ཤེས་ནས། སེམས་བྱུང་འདུ་ཤེས་ཞེས་བྱ་བ། ད་གཉིས་པ་དེ་ཚོར་བ་འདུ་ཤེས་ཟེར་ཏེ་ཡུལ་གྱི་ཐུན་མོང་མ་ཡིན་པའི་མཚན་མར་འཛིན་པ་ཟེར། ཁོ་སྔོན་པོ་ཡིན་ན་སྔོན་པོ་འཛིན་པ། ལྗང་ཁུ་ཡིན་ན་ལྗང་ཁུ་ཐུན་མོང་མ་ཡིན་པའི་མཚན་མར་འཛིན་པ། ཐ་སྙད་འདོགས་པར་བྱེད་པ། བྱ་བ་གང་དང་གང་བྱེད་ཀྱང་འདི་དང་འདི་ནི་འདིའོ་ཞེས་ཏེ། འདི་རེད། འདི་རེད། འདི་དཀར་པོ་རེད། འདི་སེར་པོ་རེད་ཟེར་འདི་འདྲ་ཅིག་ལ་འདུ་ཤེས་ཟེར་གྱི་རེད། ད་འདི་ལ་འདུ་ཤེས་རྒྱ་ཆེན་པོ་ཡོད་རེད། ཡང་འདུ་ཤེས་ལ་འཁྲུལ་བ་དང་མ་འཁྲུལ་བ་རེད་བ། རེད་བ། ཁོ་ཐག་པ་ལ་སྦྲུལ་རེད་བསམ་ན་འདུ་ཤེས་འཁྲུལ་བ། ཐག་པ་ལ་ཐག་པ་རེད་བསམ་ན་འདུ་ཤེས་མ་འཁྲུལ་བ། དེ་འདྲའི་ཁྱད་པར་མང་པོ་ཡོད་རེད། ད་གསུམ་པ་དེ་སེམས་བྱུང་སེམས་པ་ཞེས་བྱ་བ་གཙོ་བོ་སེམས་ནི་དབང་མེད་དུ། གཙོ་སེམས་ཅིག་ཡོད་རེད་བ། གཙོ་སེམས་དེ་རང་དབང་མེད་པར་ཡུལ་ལ་ཕར་འཇུག་བཅུག་མཁན་དེ་ལ། ཡུལ་སྤྱི་བཏང་ལ་འཇུག་བཅུག་མཁན་དེ་ལ་སེམས་པ་ཟེར་གྱི་རེད། རེད་བ། ད་སེམས་པ་ཟེར་མཁན་དེ་ད་དངོས་གནས་བྱས་ན་ཨེག་ཤན་རེད། ལས། སེམས་པ། སེམས་པ་ཡིད་ཀྱི་ལས་ཡིན་ཏེ། ལས་ལ་དབྱེ་ན་ལས་དགེ་བའི་ལས། མི་དགེ་བའི་ལུང་མ་བསྟན་ལས། དེ་གསུམ་བྱེད་མཁན་དེ་ད་སེམས་བྱུང་སེམས་པ་དེ་ཟེར་གྱི་ཡོད་རེད། རེད་བ། བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་ཟེར་མཁན་དེ་འདྲས་ད་ཤེས་ཡ་ཡོད་རེད། འོ་འདུག་སེ། ད་རིག་པ་དེ། རིག་པ་ཟེར་དེ་ཡུལ། སྔོན་པོ་ཡིན་ན་སེར་པོ་ཡིན་ན་འདི། དེ་ནས་དབང་པོ། མིག་གི་དབང་པོ། ཨེ་ནས་རྣམ་པར་ཤེས་པ་འདི་གསུམ་འདུས་ནས། མཉམ་དུ་འདུས་ནས་ཨེ་ནས་ཡུལ་ལ་ཕར་འཇུག་མཁན་དེ་ལ་ད་རིག་པ། རིག་སོང་ང་། རིག་པ་དེ་ལ་ཡིན་ན་ད་མིག་གི་འདུས་ཏེ་རེག་པ་ནས་རྣ་བའི་འདུས་ཏེ་རེག་པ་བར་དུ་ད་དྲུག་ཡོད་རེད། འདི་བྱས། ད་སེམས་བྱུང་ཡིད་ལ་བྱེད་པ་ཟེར་མཁན་དེ་གཙོ་སེམས་ཡུལ་ལ་འཇུག་པའི་སྐབས་ལ་དམིགས་པ་བྱེ་བྲག་ལ་གཏོད་པའོ། ད་གིན་ངས་ལབ་ཚར་སོང་ང་། ད་གིན་སེམས་པ་ཟེར་དུས་ཡུལ་སྤྱི་ལ་གཏོད་པ། ཡུལ་སྤྱི་ལ་འཇུག་པར་བྱེད་པ། རེད་བ། ལས་རེད་བ། ཁོ་ཡུལ་སྤྱི་ལ་འཇུག་པར། ད་ལྟ་དེ་དམིགས་པ་བྱེ་བྲག་པ་ལ་གཏོད་པ། འོ་དེ་ལྟར་སེམས་བྱུང་ལྔ་པོ་འདི་སེམས་ཀྱི་འཁོར་དུ་དུས་ནམ་ཡང་འབྲལ་དུ་མི་རུང་བས་ན་སེམས་བྱུང་ལྔ་པོ་འདི་ལ་ཀུན་ཏུ་འགྲོ་ཞེས་ཀྱི་རེད། ད་དེའི་རྗེས་ལ་ཡུལ་ངེས་ལྔ་ཟེར། ཡུལ་ངེས་ལྔ་ནི་ནང་དང་པོ་དེ་འདུན་པ། འདུན་པ་ཟེར་ན། འདུན་པ་མོས་པ་དྲན་པ་དང་ཏིང་འཛིན་ཤེས་རབ་རྣམ་ལྔའོ། འདུན་པ་ཟེར་ཏེ་སོ་སོ་གི་འདོད་པའི་གི་དངོས་པོ་གཅིག་ལ་འདི་ཐོབ་ན་སྙམ་པའི་བློ་གཅིག་ལ་འདུན་པ། ཨིན་ཇི་གི་ཨེ་སི་པི་རེ་ཤན་ཟེར་བྲིས་ཡོད་ཀྱི་རེད། རེད་བ། སོ་སོ་འདོད་པའི་དངོས་པོ་གཅིག་ལ་འདི་དོན་དུ་གཉེར་ནས། རེད་བ། ད་དོན་དུ་གཉེར་ཡས་འདུན་པ་དེ་ལ་ད་མང་པོ་ཡོད་རེད་བ། ཅ་ལག་དོན་དུ་གཉེར་ཡས་འདྲ་བོ། ད་ལྟ་བ་དོན་དུ་གཉེར་ཡས་འདྲ་བོ་དང་རེད་བ། ཕི་རི་ཌམ་དོན་དུ་གཉེར་ཡས་འདྲ་བོ་ལ་ད་དོན་གཉེར་མང་པོ་ཡོང་གི་རེད། ད་དེའི་རྗེས་ལ་མོས་པ། མོས་པ་ཟེར་ན། མོས་པ་ཟེར་ན་ཇི་ལྟར་ངེས་པའི་དོན་དེ་བཞིན་ཁོ་ན། སོ་སོ་གིས་ག་རེ་ཡིན་ན་གཅིག་ཤེས་ཡོད་ན་ད་དེ་རང་རེད་བསམ་ནས་ཐག་བཅད་སྦྱོར་བ་དེ་ལ་མོས་པ་ཟེར་གི་རེད། ད་ང་ཚོ་མི་འདྲ་མི་འདྲ་ལ་སེམས་ཅན་ཁམས་ནི་མཐའ་ཡས་པའི་མོས་པ་འདྲ་མི་འདྲ། ཌི་སི་པོ་ཟི་ཤན་ཟེར་མཁན་དེ་རེད། ཌི་སི་པོ་ཟི་ཤན་མཐའ་འདྲ་མི་འདྲ་ཡོད་རེད་བ། ཁ་ཤས་ཤ་ལ་དགའ་བ། ཁ་ཤས་ཤ་ལ་མི་དགའ་བ། ཁ་ཤས་ཆོས་ལ་དགའ་བ། ཁ་ཤས་ཆོས་ལ་མི་དགའ་བ། རེད་བ། ཁ་ཤས་ཡང་ཆོས་དེ་དཔེ་དེ་སྙིང་རྗེ་སྒང་ལ་དགའ་བ། ཁ་ཤས་དེ་སྟོང་ཉིད་སྒང་ལ་དགའ་བ། ད་མོས་པ་འདྲ་མི་འདྲ་ཡོད་རེད་བ། སེམས་ཅན་ཁམས་ནི་མཐའ་ཡས་པའི་མོས་པ་མི་འདྲ་མཐའ་ཡས་སོ། ད་འདི་ཁྱེད་རང་ཚོ་དགེ་རྒན་ཚོ་ལ་དམིགས་བསལ་གལ་ཆེན་པོ་རེད། སློབ་ཕྲུག་ཚོ་ཡིན་ན་སློབ་ཕྲུག་ཁོའི་རིག་པ་ག་འདྲས་འདུག་ཡག་ཉེས་ག་འདྲས་འདུག་ལྟ་གི་ལྟ་གི་བྱས་ནས་བསླབ་སྟངས་ཤེས་དགོས་རེད་མ་གཏོགས་ཀྱི། བསླབ་སྟངས་གཅིག་པ་གཅིག་རྐྱང་བསླབ་བཞག་ན་ཡོང་གི་མ་རེད་བ། ཨ་ནི་སློབ་ཕྲུག་ཏོག་ཙམ་སྐྱོ་བ་ཡིན་ན་དུས་ཚོད་ལ་དུས་ཚོད་ཏོག་ཙམ་ཐོལ་པ་སྤྲད་ནས། ཨ་ནི་ཁོ་ལ་བསླབ་ཡས་བཟོ་རེད་བ། དེ་འདྲ་བྱེད་དགོས་ཡོད་རེད། དགེ་བའི་ཆོས་རྣམས་ཐམས་ཅད་ཀྱི་རྩ་བ་མོས་པ་ཐུབ་པས་གསུངས། འདི་འདི་རེད་བསམ་ཡས་ད་བི་ལིབ་སིས་ཊེམ་འདི་གལ་ཆེན་པོ་རེད་ཟེར་དགོས་རེད། ད་དེའི་རྗེས་ལ་དྲན་པ། དྲན་པ་ཟེར་དུས་ད་མེ་མོ་རི་རེད། དེ་ཞེ་དྲག་འགྲེལ་བཤད་རྒྱབ་དགོས་ཡ་མི་འདུག་འདྲིས་པའི་དངོས་པོ་ལ། སྔར་འདྲིས་བསྡད་པའི་དངོས་པོ་ཅིག་ལ་དེ་མ་བརྗེད་པ་བྱས་ནས་ཉར་བསྡད་དེ་ལ་དྲན་པ་ཟེར་གི་རེད། རེད་བ། ད་དེ་ང་རང་ཚོ་ཡིན་ན་ད། དྲན་པ་ཉེར་བཞག་ཟེར་སྒོམ་ཡས་དེ་འདྲ་ཡོད་རེད་བ། འོ་དེ་འདྲས་ལ་བརྟེན་ནས་དཔེར་ན་ང་ཚོ་ད། ཁྱེད་རང་ཚོ་མཇུག་མ་ཡང་སློབ་གྲྭ་ཚོ་ནང་ལ་ཡིན་ན་དཔེར་ན་ང་ཚོ། འཇམ་པའི་དབྱངས་ཀྱི་སྔགས་སྐྱོར་བཅུག་ཡས་འདྲ་བོ་དང་ཨོཾ་ཨ་ར་པ་ཙ་ན་དྷི་སྐྱོར་བཅུག་ཡས་འདྲ་བོ་དང་དེ་ཚོ་ཡང་ང་ཚོ་དང་པོ་ནས་སྲོལ་བཟང་ཡོད་དེ་ཡིན་དུས་དེ་དྲན་པ་དང་ཁ་བདེ་བོ་ཆགས་ཡས་དང་དེ་འདྲས་ལ་ཕན་ཐག་ཆོད་ཕན་གྱི་ཡོད་ས་རེད། འོ་དེ་ཚོ་ང་ཚོ་ཡང་ཡིད་ཆེས་བྱས་ནས་གང་བློ་མ་སྐྱོར། རེད་བ། ཨེ་ནས་ཨོཾ་ཨ་ར་པ་ཙ་ན་དྷི་བསགས་བཅུག་དེ་འདྲ་བྱེད་ཀྱི་ཡིན་ན་ཏན་ཏན་སོ་སོ་ལ་ཕན་མི་ལ་ཕན་གྱི་ཡོད་ས་རེད། ཁོ་དེ་ཤེས་རབ་སྒྲུབ་ཡས་འདུག་བ། ང་ཚོ་དཔེ་ཆ་ནང་ལ་ཤེས་རབ་སྒྲུབ་ཡས་འདུག་བ། དེ་ཤེས་རབ་སྒྲུབ་རྟགས་དེ་ཚོ་ཡང་ཁྱེད་རང་ཚོ་ཤེས་ན་ཡག་པོ་ཡོད་རེད། ད་དེ་དེ་ཚོ་རེད། དེ་ང་རང་ཚོ་ཡོད་ཡོད་པ་རེད་བ། དགེ་བའི་ཆོས་ནི་གང་བསྒྲུབ་ཀྱང་དྲན་པ་བསྟེན་ནས་སྒྲུབ་དགོས་ཟེར། དགེ་བའི་ཆོས་ནི་གང་བསྒྲུབ་ཀྱང་དྲན་པ་བསྟེན་དགོས་རེད་ཟེར་དུས་རེད་བ། ཁོ་དགེ་བའི་ཆོས་ག་རེ་ཡིན་ན་ཁོ་དེ་གཅིག་སྦྱངས་ནས་ཨ་ནི་སང་ཉིན་དེ་བརྗེད་འདུག་མི་འདུག་ད་ཡང་བསྐྱར་བསྐྱར་ལོག་ཅིག་བརྒྱབ་དྲན་པ་བྱེད་དགོས་རེད་མ་གཏོགས་དེ་མེད་ན། དྲན་པ་ཞིག་པས་ཆོམ་རྐུན་འཇིགས་པར་འགྱུར་ཟེར་ཡོད་རེད། ཁོ་དྲན་པ་དེ་གཅིག་ཉམས་སོང་ན། ཨ་ནི་སྔ་མ་ཤེས་ཆོག་ཚང་མ་བརྗེད་ཚར་བ། རེད་བ། དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་རྒན་ཚོ་ཡིན་ན་དེ་ད་ཁྱེད་རང་ཚོ་མང་ཆེ་མི་དགེ་རྒན་ལམ་ཁ་འགྲོ་གི་ཡོད་རེད། དེ་ཡིན་ན་མང་ཆེ་ལོ་གཞོན་གཞོན་རེད་འདུག་བ། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་སྦྱང་སྟངས་ཤེས་ཀྱི་ཡོད་མེད་གང་ཤེས་ངེས། བྱེད་དུས་རེད་བ། དཔེ་ཆ་འདྲ་ཅིག་ག་རེ་ཀློག་གི་ཡིན་ན། འདུག་བྱས་ནས་ཉི་མ་ཉིན་གང་བསྡད་ནས་དེབ་མིག་བལྟས་ནས་བསྡད་མ་བསྡད། ཤེས་ཀྱི་ཡོད་མ་རེད། གང་གང་ཕར་ལྟ་ཚུར་ལྟ་ཅིག་རེད། རེད་བ། ག་རེ་བྱེད་དགོས་ཟེར། ཐུང་ཐུང་ཤོག་གུ་ཕྱེད་ཀ་ཅིག་མ་གཏོགས་ཀློག་མེད་ན་དེ་ཚིག་དང་དོན་ཆ་ཚང་ཧ་གོ་བ་བྱེད། ཧ་གོ་མི་ཐུབ་ན་ཡང་བསྐྱར་ཚིག་མཛོད་ལྟ་དགོས་ན་ལྟ། མི་ལ་དྲི་དགོས། དེ་ཏག་ཏག་ཧ་གོ་བ་བྱེད། དེ་ནས་དེ་འདྲ་བྱས་ནས་དེབ་དེ་ཕར་ཁ་བརྒྱབ། ད་ངས་དྲན་པ་ཟེར་ཀློག་ཡིན། དྲན་པ་ཟེར་ན་ག་འདྲས་ཅིག་ཟེར་དགོས་རེད་དེ་ཨ་ཟེར་དུས། ཨ་ནི་ལྟ་བ་ཡང་ན་དྲན་པ་ནི་འདྲིས་པའི་དངོས་པོར་མི་བརྗེད་པའི་བློ་ཅིག་ལ་ཟེར་གི་རེད་ཟེར་དྲན་གི་རེད། གཅིག་བྱས་ན་དྲན་གི་མ་རེད། མ་དྲན་ན་ཡང་ག་རེ་ཟེར་གི་འདུག་གཅིག་ལྟ། ཡང་ཁ་བརྒྱབ་ནས་གཅིག་བསམ་བློ་བཏང་། འདུག་བྱས་ནས་འདི་ནི་གང་འཚམ་བྱས་ནས་ད་ཏག་ཏག་འདི་འདྲ་ཅིག་ལ་ཟེར་གི་འདུག་བསམ་དྲན་སོང་ན་ད་ཁྱོད་རང་ཡག་པོ་བསྡད་གི་རེད། ད་དེ་རིང་དྲན་ན་ཡང་སང་ཉིན་ཡང་བརྗེད་འགྲོ་གི་རེད། ད་དུས་ཚོད་འགའ་རོ་ཕྱིན་རེད་བ། ཡང་སང་ཉིན་དྲན་གི་འདུག་མེད་གཅིག་ད་དེ་འདྲ་ཐེངས་ཁ་ཤས་བྱས་ད་དེ་ནས་བརྗེད་མེད་པ་ཅིག་ཆགས་ཡོང་གི་རེད། ད་དེ་ཤེས་བྱ་ཡོན་ཏན་ད་ཁྱེད་རང་ཡག་པོ་རག་ཡོད་རེད། དེ་མེད་ན། འདུག་སེ་བལྟས་ཏེ་ང་ཚོ་དེ་སྒྲུང་ཅིག་ཡོད་བ། ར་མ་ཡན་ཆ་ཚང་ཀློག་ནས་རམ་སུ་ཡིན་མིན་ཧ་གོ་ཡོད་མ་རེད་ཟེར་ཡ་ཅིག་རེད་བ། ཡོད་བ། དེ་དངོས་གནས་ཆགས་ཡོད་རེད་ད་ང་ཚོ། འོ་དེ་རེད། དེ་བྱེད་དུས་ཁྱེད་རང་གིས་དེབ་ཀློག་དུས་ཁོ་གོ་གི་འདུག་མེད་ལྟ་ནས་གོ་གི་འདུག་ན། རེད་བ། ཨ་ནི་ཡག་པོ་རེད། གོ་གི་མི་འདུག་ན་ཚིག་གཅིག་མི་ཤེས་ཀྱི་མི་འདུག་ན་ཡང་དེ་དེ་རེད། ང་ཚོ་དཔེར་ན་ག་རི་འདུག་བཏང་འདུག་དུས་བམ་པར་ཅིག་འདུག་བ། བམ་པར་ཅིག་ཐུག་དུས་འཁྲུག་རེ་རྒྱབ་གི་འདུག་བ། ད་ལྟ་འདི་ད་དགོང་ང་སའི་ཀལ་ཞོན་ནས་འདི་ནས་མར་ཅིག་ཕྱིན་ཡིན་ཏེ། རིག་ཤ་ཞོན་ནས། རིག་ཤ་ཞོན་འགྲོ་དུས་ད་བམ་པར་འདི་རེ་སླེབས་དུས་ད་སྙིང་སྟོན་འགྲོ་ཅིག་འདུག་ཆ་དེ་འདྲས་ལྟ་བུ། འོ་དེ་སོགས་འགྲོ་བ་ཁྱེད་རང་ཚོ་འདི་ཚིག་གཅིག་ཡོད་དུས་འདི་ད་འདི་ད་ཚིག་རེད་བསམ་གཡུག་བཞག་ན་འདི་བམ་པར་རེད། ག་དུས་ཀློག་དུས་ན་झटका झटका खाएगा फिर། རེད་བ། དེ་བྱེད་དུས་དེ་གི་ཚིག་མཛོད་ལྟ་ནས་ཡག་པོ་ཤེས་ན་སང་ཉིན་ནས་ཁོ་ཡོང་དུས་གྲོགས་པོ་ཆགས་ས་རེད་དེ། སློབ་སྦྱོང་སྦྱང་སྟངས་འདི་རེད། རེད་བ། འོ་འདི་རེད། དེ་འདྲ་བྱེད་དུས་ཁོ་ཏག་ཏག་ཅིག་ཤེས་པ་བཟོས་ནས་ཨ་ནི་རེ་རེ་ཤེས་ཡོང་དུས་དགའ་བ་རེ་སླེབས་ཡོང་གི་རེད། སྐྱིད་པོ་ཆགས་ཡོང་གི་རེད། སྐྱིད་པོ་ཆགས་དུས་གློག་བརྙན་མང་རུ་མང་རུ་དེ་ནས་འོ་ད་ལྟ་ང་དེབ་བྲིས་ཡ་ཐུབ་ས་རེད། རྩོམ་མ་ཐུབ་ས་རེད་ཟེར་དེ་ཚོ། དེ་འདྲ་བྱེད་དགོས་རེད། ཨ་ནི་རྩོམ་རྒྱབ་སྟངས་དེ་ཚོ་ཡིན་ན་དང་པོ་ཁོ་རང་ནས་ང་ད་རྩོམ་ཤེས་ཀྱི་མ་རེད་ཡ། ཡིག་གཟུགས་ནི་ཡག་པོ་མེད། དག་ཆ་ནི་ཡག་པོ་མེད་ཟེར་སོ་སོ་མགོ་ལྕགས་ཞུས་མ་བསྡད་བྱས། ཤོག་གུ་གཅིག་བྲིས་ཐུབ་ཀྱི་རེད་བ། ག་རེ་སྐོར་ལ་ཡིན་ན་ཤོག་གུ་གཅིག་དཔེར་ན་ངེད་ཀྱི་གདུང་གི་སྐོར་ལ་ཅིག་བྲིས་ཤོག་ལབ་ན་དགེ་བཤེས་ལགས་ཀྱི་གདུང་དེ་འདྲས་འདུག་དགེ་བཤེས་ལྷག་རྡོར་ལ་ཕེབས་སོང་། གདུང་དེ་འདྲས་དེ་འདྲས་འདུག་མགོ་ལ་སྐྲ་ནི་གཅིག་ཀྱང་མི་འདུག་ཟེར། རེད་བ། ཨེ་ནི་ཁ་ནི་བདེ་སྲས་འདུག་ཟེར་རེད་བ། དེ་འདྲས་འདྲ་བོ་ཅིག་ད་བྲིས་ཐུབ་ཀྱི་རེད་བ། ད་རྩོམ་རང་གི་ཆེད་དུ་རེད་བ། དེ་འདྲས་རྩོམ་ནས་ཁྱོད་རང་ཤོག་གུ་གཅིག་བྲིས་ཐུབ་ཀྱི་འདུག་ན་ཤོག་གུ་གཉིས་བྲིས་ཐུབ་ཀྱི་རེད་བ། ཤོག་གུ་གཉིས་བྲིས་ཐུབ་ན་ཤོག་གུ་གསུམ་བྲིས་ཐུབ་ཀྱི་རེད་བ། འདུག་ཤོག་གུ་གསུམ་བྲིས་ཐུབ་ན་དེ་ནི་ཨར་ཊི་ཀལ་བྲིས་ཐུབ་ཀྱི་རེད་བ། ཨར་ཊི་ཀལ་ཟེར་དུས་ཅེབ་ཊར་གཅིག་གི་འདི་རེད། ཅེབ་ཊར་གཉིས་བྲིས་ཐུབ་ཀྱི་རེད་བ། དེ་རེད་ད། འདུག་བྱས་ནས་ང་ཚོ་འགྲོ་དགོས་རེད་མ་གཏོགས་དང་པོ་ཁོ་རང་ནས་མགོ་ལྕགས་ཞུས་ནས་ཡང་དེབ་བྲིས་ལ་ཞེ་པོ་ཅིག་གི་ཆགས་དགོས་རེད་བསམ་བསྡད་དེ། དེ་བྱས་ན་ཡོང་གི་མ་རེད་ད། ཡིན་གཅིག་མིན་གཅིག་སོ་སོ་གིས་དེ་སྦྱངས་ནས་དེ་འདྲ་བྱེད་ཡ་རེད། དེ་ནས་ད་དེ་རྗེས་ལ་ཏིང་ངེ་འཛིན་རེད། ཏིང་ངེ་འཛིན་ཁྱེད་རང་ཚོ་སྒོམ་རྒྱབ་དུས། ཏིང་ངེ་འཛིན་ཟེར་དུས་ད་འདི་ན་ཆ་ཚང་ངས་ཀློག་ནས་མི་དགོས་ཀྱི། ཏིང་ངེ་འཛིན་ཟེར་དུས་གང་ལྟར་འདི་རེད། ལེ་ཟར་བིམ་ནང་བཞིན། ཏིང་ངེ་འཛིན་ཟེར་དེ། ཡུལ་གཅིག་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་བྱེད་དེ་རེད། དེ་ལ་ད་དཔེ་ཆ་ནང་དེ་ཁྱེད་རང་ཚོ་ཀློག་གི་རེད། ངས་དེ་ཀློག་མི་དགོས་བྱས། ལེ་ཟར་བིམ་ནང་བཞིན། ལེ་ཟར་བིམ་ཟེར་དུས་ལེ་ཟར་བིམ་འདུག་བ། ལེ་ཟར་བིམ་གྱི་ཁོ། Rays of light of the laser beam, if it is scattered. ཁོ་གི་འོད་ཟེར་ཅིག་ཡོད་རེད་བ། དེ་ཕར་ཁ་གྲམ་དེ་ཡོད་ན། ཨ་ནི་ཁོ་སི་ཊིལ་འདྲ་བོ་ཅིག་ངར་ལྕགས་འདྲ་བོ་ཅིག་ལ་ཨིག་སང་སྤུ་གུ་ཡོད་ན་ཁོ་ནུས་པ་ཡོད་མ་རེད། But if the rays of the light of the laser beam are concentrated, ཁ་གྲམ་དེ་མ་ཅིག་མཉམ་དུ་ཡོད་ན། It can cut through steel. གསལ་བོ་རེད། Example, concentration དེ་འདྲས་རེད། Concentration is the source of success both in war and peace. ཞི་བའི་ལས་ལ་ཡིན་ན་རེད། དྲག་པོའི་ལས་ལ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་དོན་དག་འགྲུབ་ཡས་ལ་རིག་པ་བསྒྲིམས་ན་ཚང་མ་བྱེད་ཐུབ་ཀྱི་རེད། ད་ལྟ་ངས་ལབ་བསྡད་དེ་རེད། རིག་པ་བསྒྲིམས་ན་ཤོག་གུ་གཅིག་ཀློག་ན་ཡག་ཐག་ཆོད་ཤེས་ཀྱི་རེད། རིག་པ་མ་བསྒྲིམས་ན། དེབ་ཆ་ཚང་ཀློག་གི་བསྡད་ན་འདི་ནི་ཁ་རྒྱབ་ཟེར་དུས་ག་རེ་རེད་ཟེར་ན་ཅི་ག་ཤེས་ཡས་མེད་དེ། རིག་པ་བསྒྲིམས་ན་ག་རེ་ཐོག་ལ་ཡིན་ན། རེད་བ། ཅི་ལྟར་རིག་པ་བསྒྲིམས་ཡས་ཟེར་དེ། ཏིང་ངེ་འཛིན་ཟེར་དུས་གཞན་དག་གང་ཡང་མ་རེད། It's bringing together your energy. Otherwise, your energy is scattered. རེད་བ། སེམས་གཞན་གཡེང་བས་བྱེད་པ་ནི། དེ་ཉིད་རིག་པའི་དོན་མེད་གསུངས་ཟེར་དུས་ཅི་ལྟར་ཏིང་ངེ་འཛིན་གལ་ཆེན་པོ་འདི་འདི་རེད། ཏིང་ངེ་འཛིན་འདི་འདི་བྱས། ད་འདི་བྱས་དེ་ལ་ག་རེ་བྱ། ཤེས་རབ། ད་ཤེས་རབ་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་ཀྱི་ཡོད་རེད། ད་གང་ཅི་འདི་རེད་འདུག་མི་འདུག་བརྟག་དཔྱད་བྱས་ཏེ་ད་དེ་འདྲ་ཅིག་ལ་ཤེས་རབ་ཟེར་གྱི་ཡོད་རེད། ད་འདི་འགྲེལ་བཤད་ཞེ་དྲག་རྒྱག་མི་དགོས། མཐོང་དང་མ་མཐོང་ཡོན་ཏན་ཚང་མ་གི་རྩ་བ་དེ་ཤེས་རབ་རེད་ཟེར་གྱི་ཡོད་རེད། འདི་གཅིག་བྱས་འགྲིག་སོང་ང་། དེ་ནས། ད་དེ་ནས་དགེ་བ་11་རེད། དགེ་བ་11་ནང་ནས་དང་པོ་དད་པ་རེད། རེད་བ། དགེ་བ་11་ནང་ནས་དང་པོ་དད་པ་རེད། རེད་བ། དད་པ་ཟེར་མཁན་འདི་ངས་འགྲེལ་བཤད་ཆ་ཚང་རྒྱག་མི་དགོས་ཅེས་སྙིང་བསྡུས་སྙིང་བསྡུས་ཅིག་ལབ་བཞག་ཡིན་ན་ཁྱེད་རང་ཚོ་གོ་བདེ་བོ་ཆེད་དུ་དཔེ་ཆ་ནང་ལ་ཡོད། ཁྱེད་རང་ཚོ་ཀློག་ཆོག་གི་རེད་བ། དད་པ་ཟེར་དུས་དགའ་བ་ཟེར་དགོས་རེད། དགའ་བ། ཕ་མ་ལ་དགའ་ན་དད་པ་མ་རེད། དགའ་བ་རེད། སངས་རྒྱས་ལ་དགའ་ན་དད་པ་རེད། བྱེད་དུས་སྤྱིར་བཏང་དགའ་བ་རེད། ད་དགའ་ས་དེ་མ་འདྲ་རེད་བ། དགའ་ས་དེ་སངས་རྒྱས་ལ་དགའ་ན་དད་པ་རེད། དགའ་བ་རེད། དད་པ་རེད། ཕ་མ་ལ་དགའ་ན་དགའ་བ་རེད། དད་པ་མ་རེད། དད་པ་ཟེར་དུས་ཁ་ཐུག་བཤད་པ་ན་སེམས་དྭངས་ཀྲུང་ཀྲུང་ཅིག་སོ་སོ་ཕ་མ་འདྲ་ཅིག་རྒྱུན་རིང་པོ་མ་ཐུག་གཅིག་ཐུག་དུས་སེམས་དྭངས་ཀྲུང་ཀྲུང་འདྲ་ཅིག་འདུག་དགའ་བོ་ཞིག་འདུག་བ། འོ་དེ་ནང་བཞིན་སེམས་དྭངས་ཀྲུང་ཀྲུང་ཅིག་ཡོད་ན་ཡོན་ཏན་ག་རེ་ཡིན་ན་ཤེས་ཀྱི་རེད་ཟེར་བ་རེད། རེད་བ། དད་པའི་གི་ཡོན་ཏན་འདི་འདི་རེད། དད་པ་རྙོག་པ་མེད་ཅིང་སེམས་དྭངས་བཅས་ཟེར། དད་པ་ཟེར་མཁན་དེ་སེམས་ཀྱི་རྙོག་པ་མེད་པ་བཟོས་ནས་སེམས་དྭངས་མ་བཟོ་ཡས་ཅིག་རེད། སེམས་དྭངས་མ་ཡོད་དུས་ཨ་ནི་ག་རེ་ཡིན་ན་རི་སིབ་བྱེད་ཐུབ་མཁན། སྦྱང་ཐུབ་མཁན། ཤེས་ཐུབ་མཁན་ཅིག་ཆགས་ཀྱི་རེད་བ། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་། ས་བོན་མེ་ཡིས་བསྲེགས་པ་ལ། མྱུ་གུ་སྔོན་པོ་མི་འབྱུང་བཞིན་ཟེར་ལབ་ཀྱི་འདུག་བ། ད་དད་པའི་གི་སྐད་ཆ་མང་པོ་ཡོད་རེད། ད་འདི་ཚོ་ཚང་མ་ཀློག་མི་དགོས་པ་བྱེད། ད་དེ་རྗེས་དེ་ལ། དད་པ་དེ་ཚོ་ད་རེ་རེ་བཞིན་དུ་བཤད་མི་དགོས། ད་ངོ་ཚ་ཤེས་པ་ཟེར་གྱི་འདུག་བ། ངོ་ཚ་ཤེས་པ་དེ་ཁྲེལ་ཡོད་པ་ཟེར་དེ་ངས་མཉམ་དུ་ལབ་དགོས། མཉམ་དུ་ལབ་དགོས། ངོ་ཚ་ཤེས་པ་ཟེར་དེ་རང་རྒྱུ་མཚན་དུ་བྱས་ནས། ངོ་ཚ་ཤེས་པ་ཟེར། རང་རྒྱུ་མཚན་དུ་བྱས་ནས། རང་རྒྱུ་མཚན་དུ་བྱས་ནས་ཟེར་དུས། ད་ང་དེ་བས་དགེ་རྒན་འོས་སྦྱོང་བྱེད་མཁན་ཅིག་རེད་བ། དེ་འདྲ་བྱེད་དུས་ངས་གང་བྱུང་མང་བྱུང་སྤྱོད་ངན་བྱས་ན་ག་པར་འགྲིག་གི་རེད་ཟེར་ལབ། ད་ངོ་ཚ་ཡོད་ཀྱི་མི་ཟེར་དགོས་རེད། རེད་བ། ང་ནང་པ་ཅིག་རེད་བ། དེ་འདྲ་བྱས་ན་ག་པར་འགྲིག་གི་རེད་ཟེར་ལབ་པ་ཡིན་ན་ངོ་ཚ་ཡོད་པ་ཟེར་དགོས། རང་རྒྱུ་མཚན་བྱས་ནས། ད་ཁྲེལ་ཡོད་པ་ཟེར་དུས་གཞན་རྒྱུ་མཚན་དུ་བྱས་ནས། ང་ལ་བླ་མ་ཡག་པོ་དེ་འདྲས་ཅིག་ཡོད་དུས་ད་འདི་གི་ངའི་གི་སློབ་མ་ཡིན་པའི་སྐད་ཆ་རེད། ངས་འདི་འདྲ་བྱས་ན་ག་པར་འགྲིག་གི་རེད་ཟེར་གི་འདྲ་བོ། གཞན་དག་རྒྱུ་མཚན་བྱས་ནས་བཀོད་ཡ་འདི་ལ་ཟེར་དགོས། ད་མདོར་བསྡུས་ན། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལོགས་ལ་འཇིག་རྟེན་སྐྱོང་བ་ནི་གཉིས་ཏེ་ངོ་ཚ་ཡོད་པ་དང་ཁྲེལ་ཡོད་པའོ་ཟེར་ལབ་རེད། འཛམ་བུ་གླིང་འདི་བསྡད་ཐུབ་ཡས་འདི། The world is sustained on two things. Shame and consideration for others. ཁྲེལ་ཡོད་པ་ཟེར་འདི་ཨིན་ཇི་སྒང་ལ་ཁྱོན་ནས་ཡག་པོ་ཅིག་བསྒྱུར་ཐུབ་ཀྱི་ཡོད་མ་རེད། Consideration for others བསྒྱུར་བཞག་རེད། དེའི་ནང་ལ་ག་རེ་བསྒྱུར་ཡོད་ན་གང་ཤེས། འདི་བསྒྱུར་ཤེས་འདུག་བ། Consideration for others ཡོད། ད་གཞན་རྒྱུ་མཚན་བྱས་ནས་ཟེར་ཏེ་ལབ་བཞག་རེད། ཚིག་ཏག་ཏག་ཅིག་ཡོད་མ་རེད། ཁ་ཤས་ཀྱིས་embarrassment ཟེར་དེ་འདྲས་བསྒྱུར་ག་དེ་ཏག་ཏག་འགྲིག་གི་ཡོད་མ་རེད། གང་ལྟར་དོན་དག་ཧ་གོ་སོང་ཨ། ཇི་སྲིད་འཇིག་རྟེན་ནང་ལ་ངོ་ཚ་ཁྲེལ་ཡོད་ཡོད་ན་ཨེ་ནི་ཡག་པོ་ཡོང་གི་རེད། ངོ་ཚ་ཁྲེལ་མེད་ན་ཨེ་ནི་ཁག་པོ་རེད། ད་འགྲིག་སོང་ཨ། ད་འདི་རྗེས་ལ་ག་རེ། ཆགས་པ་མེད་པ་ཟེར་ཏེ། སྲིད་པ་ལ་ཡིད་འབྱུང་ཞེན་པ་ལོག་པའོ། འདི་གསལ་པོ་འདུག་ཨ། ཞེ་སྡང་ཆགས་པ་མེད་པ་ཟེར་དུས། སྲིད་པའི་གི་ད་འཁོར་བ་གི་ཅ་ལག་ག་འདྲས་ཅིག་བྱུང་ན། དེ་དཔེ་དེ་ཞིབ་ཞིབ་གང་ཡོད་མ་རེད། མི་རྟག་པ་རེད། གཏན་གྱི་བདེ་བ་ནི་འདི་ལ་ཐོབ་གི་མ་རེད་ཟེར་ནས་ཁོ་ཞེན་པ་འདྲ་ཅིག་ལོག་བསྡད་ན། དཔེར་ན་ང་ཚོ་འདི་ཤ་སོ་སོ་སྐྱུག་པ་མར་སྐྱུག་གི་རེད་བ། སྐྱུག་པ་མར་སྐྱུག་ས་ནས་འདི་ལ་ཆགས་པ་སྐྱེ་གི་འདུག་བས། ཨ་ཁ་ཁ་སྐྱུག་བཞག་ད་ཡར་འཐེན། ཡང་མིན་ན་གསང་སྤྱོད་ནང་ལ་ཕྱིན་བཙོག་པ་བཏང་ཟེར་ནས། དེ་ངས་ཀྱི་དེ་ག་ཟེར་ཁྱེད་ཚོ་ཚོར་བ་བྱས་ནས་ཤེས་ཀྱི་མེད་ད། རྩྭའམ་རྩྭའམ་མི་གཙང་རྩྭའམ་མི་གཙང་ཟེར་ཡོད་རེད། དཔེ་ཆ་རིན་ཆེན་སྤུངས་པ་ནང་ལ། རེད་བ། རྩྭ་འདྲ་བོ་ཅིག་འདི་འདྲ་མར་ཟགས་སོང་ན་འདི་ཆགས་པ་བྱས་ནས་འགྲོ་གི་མ་རེད། དེ་ག་ནང་བཞིན་སོ་སོས་མི་གཙང་བཏང་བཞག་པ་འདི་ལ་ཡང་འདི་ཆགས་པ་སྐྱེ་གི་མི་འདུག་བ། འོ་དེ་ནང་བཞིན་གཞན་དག་འདི་ཚོ་ཚང་མ་འདི་འདྲའི་འདྲ་བོ་ཅིག་མཐོང་སོང་ན་ཨ་ནི་ཆགས་པ་སྐྱེ་གི་མ་རེད། འོ་འདི་ཟེར་དགོས་རེད། ཆགས་པ་མེད་པ་སྲིད་པ་ལ་ཡིད་འབྱུང་ཞེན་པ་ལོག་པའོ། ཞེ་སྡང་མེད་པ་ཟེར་དུས། སེམས་ཅན་སོགས་ཞེ་སྡང་སྐྱེ་བའི་ཡུལ་རྣམས་ལ། སེམས་ཅན་ཡིན་ན་རེད། ཅ་ལག་ཡིན་ན་རེད། ད་འདི་ལ་བརྟེན་ནས་ཁོང་ཁྲོ་ཟ་ཡོང་གི་རེད་བ། དཔེར་ན་ཁྱོད་རང་འདུག་སེ་འགྲོ་ནས་གཞས་བཏང་གི་བཏང་གི་ཨ་ལ་ལ་ལ་ཟེར་འགྲོ་བསྡད་དུས། རྣམ་གཡེང་བྱས་ལག་པ་གཡུག་འགྲོ་དུས་ལག་པ་འདི་ཚེར་མ་ལ་གཅིག་ཁེགས། རྨ་བཟོས་ན། ཚེར་མ་ལ་རླུང་ལངས་གི་རེད་བ། འོ་དེ་འདྲས་བཟོ་རེད་བ། ད་མི་ཡིན་ན་རེད། ཚེར་མ་ཡིན་ན་རེད། དེ་ཚོ་ལ་གཅིག་ད་ག་རེ་ཟེར་དགོས་རེད་ད། གནོད་པ་སྐྱེལ་དགོས་བསམ་པའི་འདྲ་བོ། ད་དཔེར་ན་ཚེར་མ་གིས་སོ་སོའི་གནོད་པ་སྐྱེལ་དུས། ཚེར་མ་དེ་ཁོ་སྤང་དགོས་ངས་རྩ་བ་ནས་བཀོག་བཞག་ཟེར་དེ་འདྲའི་གནོད་སེམས་སྐྱེ་ཡ་ཡོད་རེད་བ། འོ་དེ་འདྲས་སྐྱེ་གི་རེད་བ། སྐྱེ་གི་རེད་བ། སྐྱེ་གི་རེད་བ། འོ་དེ་འདྲས་སྐྱེ་རྒྱུ་ཡོད་མ་རེད་ཟེར་བ་རེད། སོ་སོ་ལ་ད་གནོད་པ་བྱེད་མཁན་གྱི་དེ་ཚོ་ལ་ཀུན་ནས་མནར་སེམས་བྱེད་རྒྱུ། ད་གཏི་མུག་མེད་པ་ཟེར་དུས། གཏི་མུག་མེད་པ་ཟེར་དུས་ད་རྟེན་འབྲེལ་དང་བདེན་པ་བཞི་ལ་སོགས་པ་གི་གནས་ལུགས་ཤེས་ནས་ཨ་ནི་རྨོངས་པ་མེད་པ་བཟོ་ཡ་དེ་ལ་ད་གཏི་མུག་མེད་པ་ཟེར། རེད་བ། སེམས་སྣང་བ་ཅོག་སོ་སོར་རྟོག་པའི་ཤེས་རབ་ཟེར་དགོས་རེད། གང་ཅི་གཏི་མུག་མེད་པ་ཟེར་དུས་སོ་སོར་རྟོག་པའི་ཤེས་རབ། བརྩོན་འགྲུས་ཟེར་དུས། དགེ་བ་ལ་དགའ་བོ་བྱེད་དེ་འདི་གནད་འགག་ཆེན་པོ་གཅིག་རེད། སྤུ་གུ་ལ་འདི་ཡིན་གཅིག་མིན་གཅིག་བསླབ་དགོས་རེད། ཤེས་མང་ཆེ་ཅིག་སློབ་སྦྱོང་སྦྱང་དཀའ་ལས་རྒྱབ་ཟེར་ལབ་དུས་ཕར་ཕྱོགས་སྐད་ཆ་ལབ་སྟངས་ཐོག་ནས་ཕར་ཕྱོགས་ཉོབ་འགྲོ་གི་འདུག་ཨ་མོ་དཀའ་ལས་རྒྱབ་ཟེར་གི་འདུག་ད་དེབ་ཀློག་ཟེར་གི་འདུག་ཨ་མོ་ཐང་། རེད་བ། དེ་ལས་རྩེད་མོ་ཅིག་རྩེ་ཤོག་ལབ་ན། སྐྱིད་པོ་ཡོད་རེད། འཕག་འཚག་ཅིག་བླུགས་ཤོག་ན་དགའ་ཐག་ཆོད་ནས་འཕག་འཚག་བླུགས་འདུག་བ། གང་ཟེར་ན་ཁོ་བསམ་བློ་ནང་ཁོ་རང་ལ་ཅིག་དགའ་བོ་བྱེད་ཀྱི་བསམ་བློ་ཁོ་དེ་ནང་བཞིན་ད་ང་ཚོ་སྐྱིད་པོ་ཡིན་ད། ད་ཡང་དེབ་སྙན་པོ་དེ་ཀློག་དགོས་རེད་ཟེར་ལབ་ནས་དགེ་བ་ལ་སྤྲོ་བ་བྱེད་དེ་བསླབ་དགོས་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་འདི་རེད། རེད་བ། དེ་ནས་ཤིན་ཏུ་སྦྱངས་པ་ལུས་སེམས་ཀྱི་གནས་ངན་ལེན་ནི་ཡོངས་དག་ནི། དགེ་བའི་སྦྱོར་བ་ཐམས་ཅད་ལུས་སེམས་དང་བ་ཡང་བའོ་ཟེར་དུས་ད་ཤིན་སྦྱངས་ཟེར་དུས། ད་ཤིན་སྦྱངས་ཟེར་དུས་ཨིན་ཇི་ནང་ལ་ཡིན་ན་thoroughly pliancy ཟེར་གོ་རེད། མཚམས་མཚམས་mental pliancy ཟེར་གི་འགྲོ་ཟེར་བ་རེད། suppleness ཟེར་འགྲོ་བ་ཚིག་འདྲ་མི་འདྲ་ད་གི་དེ་ནང་ག་རེ་བེད་སྤྱོད་བཏང་ཡོད་ན་དེ་འདྲས་ཅིག་ལབ་ནས་གང་དེ་ཤིན་ཏུ་སྦྱངས་པ་ཟེར་དུས་སྐད་ཆ་ཁོ་རང་ནང་འདུག་བ། ཤིན་ཏུ་སྦྱངས་པ་ཟེར་ན་ཧ་ཅང་གི་སྦྱང་ཤ་ཐེབས་བསྡད་མཁན་thoroughly trained རེད་བ། འོ་དེ་འདྲས་ཀྱི་ད་སྒོམ་དང་དེ་ཚོ་སྒོམ་ནས་ཨ་ནི་དཔེ་དེ་སེམས་དེ་ཤིན་ཏུ་སྦྱངས་པ་སླེབས་ཡོང་དུས་ཨ་ནི་དགེ་བའི་བྱ་བ་ལ་བྱེད་ལ་དཀའ་ལས་ཁྱོན་ནས་མ་ཁག་མཁན་རེད་བ། དགེ་བའི་བྱ་བ་བྱེད་ལ་དཀའ་ལས་ཤིན་ཏུ་མ་ཁག་མཁན། ད་དེ་འདྲས་ཀྱི་ཤིན་སྦྱངས་འདྲ་བོ་དེ་ཐོབ་མེད་དུས་ང་ཚོ་ཏོག་ཙམ་བསྡད་ནས་དཔེ་ཆ་རེ་ཅིག་ལྷག་པར་དུ་ཁྱད་མཚར་ཞེ་པོ་ཡོད་རེད། དེབ་གཞན་དག་ཀློག་པ་དེ་རག་གི་མ་རེད་ད། དཔེ་ཆ་ཀློག་པ་དང་གཉིད་ཚོགས་རྒྱག་པའི་གི་བཟོ་འདྲ་བོ། ཁྱད་མཚར་ཅིག་ཡོད་རེད་དེ། དེ་བྲིས་པ་འདྲ་ཅིག་ན་ག་རེ་ཡིན་ན། བྱས་ཙང་འདི་ཚོའི་རིགས་དེ་གང་འཚམ་ཅིག་གོམས་སོང་ན་ཨེ་ནས་ཁྱོན་ནས་དཔེ་དེ་ཐང་ཁྱོན་ནས་བྱེད་མེད་མཁན་དེ་འདྲས་ཆགས་ཡོང་གི་འདུག་བ། འོ་འདི་ཟེར་དགོས་རེད། ལུས་དང་སེམས་གཉིས་ཀ་ཡང་པོ་ཆགས་ཡོང་གི་རེད། ད་བག་ཡོད་ཟེར་དེ། འོ་ད་འདི་གལ་ཆེན་པོ་རེད། ང་ཚོ་སློབ་གྲྭ་ནང་ལ་ཡིན་ན་དྲན་པ་དང་ཤེས་བཞིན་བག་ཡོད་ཟེར་མཁན་དེ་ལབ་དུས་བག་ཡོད་ཟེར་དུས། ཉོན་མོངས་པ་དང་ཉེས་པའི་ཚོགས་དེ་ཚོ་ལ་དཔེ་དེ་གཅིག་བྱུང་གི་འདུག་ན་དང་དུ་བླངས་ནས་དགའ་བོའི་ངང་ནས་མ་བྱས་པ་བྱས་ནས་དེ་ནས་སེམས་སྲུང་ནས། དགེ་བ་བྱེད་ལ་དགའ་བོ་བྱེད། མི་དགེ་བ་བྱེད་ལ་སེམས་སྲུང་ཡས། དེ་ལ་ད་བག་ཡོད་ཟེར་དགོས་རེད། བག་ཡོད། བག་ཡོད། བཏང་སྙོམས་བརྩོན་འགྲུས་ལ་གནས་ནས་རྩེ་གཅིག་བསམ་གཏན་འཕེལ་འགྱུར་ཏེ། བྱིང་ན་བཏང་སྙོམས་ཟེར་དུས། ད། བརྩོན་འགྲུས་ལ་གནས་ནས་རྩེ་གཅིག་བསམ་གཏན་འཕེལ། བཏང་སྙོམས་ཟེར་དུས་ད་ཕལ་ཆེར་འདི་ཟེར་དགོས་རེད་ང་ཚོ། གཅིག་གི། གཉེན་པོ་ཡིད་ལ་བྱེད་པ་དང་གཉེན་པོ་ཡིད་ལ་མི་བྱེད་པ་ཟེར་ཏེ་བཏང་སྙོམས་བྱེད་དགོས་དེ་འདྲའི་སྐད་ཆ་བཤད་ཡོང་དུས་མཚམས་རེ་རེད་བ། དཔེར་ན་ང་ཚོ་ཁྱེད་རང་གིས་ད་ཅིག་ཉོན་མོངས་འདྲ་ཅིག་ན་འདི་ལ་གཉེན་པོ་བསྟེན་གྱི་ཡོད་ན། ད་ད་ལྟ་གཉེན་པོ་མེད་ན། གཉེན་པོ་བསྟེན་ནས་དཀའ་ལས་རྒྱབ་དགོས་རེད་བ། དེ་ནས་སོ་སོས་གཉེན་པོ་བསྟེན་ནས་སེམས་དེ་གཉེན་པོ་སྒང་ལ་ཡག་པོ་བསྡད་བསྡད་ཡོད་ན། ཡང་ཡང་བསྐྱར་ཨུ་ཚུགས་རྒྱབ་དགོས་རེད་པས། རྒྱབ་དགོས་མ་རེད། དེ་སྐབས་ལ་ཡང་བཏང་སྙོམས་བཞག་དགོས་རེད་ཟེར། བཏང་སྙོམས་བཞག་དགོས་ཀྱི་རེད་བ། ཁོ་འགྲོ་བསྡད་དུས་ད་དུང་འདི་ན་ཨུ་ཚུགས་རྒྱག་ཡས་གང་ཡོད་མ་རེད་བ། འོ། དེ་རེད། དཔེར་ན་ལྷག་པར་དུ་དཔེར་ན་ཁྱེད་རང་རྒྱུད་ལ་ཁོང་ཁྲོ་མེད་ན། ཁོང་ཁྲོ་གཉེན་པོ་བསྟེན་གྱིན་ལབ་ན་ཆོ་མེད་ཀྱོག་རེད་བ། འོ་དེ་སྐབས་ལ་བཏང་སྙོམས་བསྡད་དགོས་རེད། ཁོང་ཁྲོ་མེད་དུས་ག་རེ་ཁོང་ཁྲོ་གཉེན་པོ་བསྟེན་ཡོད་རེད། འོ་དེ་ཟེར་དགོས་རེད་བཏང་སྙོམས། བྱིང་རྒོད་ཀྱིས་མི་གནོད་པ། སེམས་གནས་ལྷུན་གྱིས་གྲུབ་པ། མི་འཚེ་བ་ནི་ད་དེ་ཚོ་གཅིག་པ་རེད། ད་གིན་སྒང་ལ་བཤད་དེ་ཚོ་འདྲ་བོ་རེད། ཀུན་ནས་མནར་སེམས་མི་སྐྱེ་བ། བརྩེ་བར་བྱེད་པའི་བཟོད་པའོ། འོ་ད་འདུག་བྱས་རྗེས། འདི་ནས་མར་ཕྱིན་སོང་ད། འདི་ནས་འགྲེལ་བཤད་མང་པོ་ཅིག་འདུག་ད་འདི་རྗེས་ལ་རྩ་ཉོན་དྲུག་དེ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་དང་ཐེ་ཚོམ་དང་ལྟ་བ་ཉོན་མོངས་ཅན་རྣམས་སོ། ཕལ་ཆེར་དུས་ཚོད་རྫོགས་འགྲོ་གི་འདུག་ ད་འདོད་ཆགས་ནི་ང་ཚོ་འགྲེལ་བཤད་རྒྱག་མི་དགོས་བྱས། ད་འདི་ན་དུག་གསུམ་དེ་སླེབས་ཡོང་གི་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ། འདོད་ཆགས་འདོད་ཆགས་ཟེར་དེ། རེད་བ། འདོད་ཆགས་བྱེ་བྲག་མཐའ་ཡས་ཀྱང་འདོད་ཆགས་ཆགས་ས་མང་པོ་ཡོད་རེད་དེ། བསྡུ་ན་ཁམས་གསུམ་པའི་འདོད་ཆགས་ཟེར་དུས་ད་ཡུལ་གང་དང་གང་ལ་ཡིན་ན་དཔེ་དེ་དེའི་ནང་ལ་ཕར་ཐིམ་འདྲ་ཅིག་འགྲོ་བ་བྱས་ནས། དཔེར་ན་སོ་སོ་ཅ་ལག་རེ་ཅིག་ག་རེ་དགོས་ན་དེ་སེམས་དེ་དེའི་ནང་ཕར་ཞུགས་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་བ། འདོད་ཆགས་དེ་སྐྱེ་ཡོང་དུས་དཔེ་དེ་སོ་སོ་ད་དངོས་པོ་ཡིན་ན་མི་ཡིན་ན་ག་རེ་ཡིན་ན་དེའི་ནང་འདོད་ཆགས་ཅིག་སྐྱེ་ཡོང་དུས་གཟུགས་པོ་ཁོ་རང་ཆ་ཚང་དེའི་ནང་ཕར་འཐེན་འགྲོ་མཁན་འདྲ་བོ་ཅིག་ད་ངས་འདི་མཚམས་མཚམས་འཁྲབ་ཀྱི་ཡོད་དེ་ལ། གཏམ་བརྗོད་ཅིག་འཁྲབ་ཀྱི་ཡོད་དེ་ལ། གཏམ་བརྗོད་དེ་མ་རེད་དེ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་ཏེ། སྐྱབས་མགོན་རིན་པོ་ཆེ་སྔ་མ་བཀའ་གནང་སོང་བ། བྱས་ཙང་ཉོན་མོངས་དེ་ཚོ་སྐྱེ་ཡོང་དུས། སྐྱོན་དེ་ག་རེ་ཡོད་ཟེར་ན་ཉོན་མོངས་དེ་ཚོ་སྐྱེ་ཡོང་དུས། སོ་སོ་སྟོབས་མེད་པ་བཟོ་བཞག་ཡོད་རེད། ཤུགས་མེད་པ་བཟོ་བཞག་ཡོད་རེད། དཔེར་ན་འདོད་ཆགས་འདྲ་བོ་ཅིག་ངས་འདི་རྒྱ་ཅོག་རྐུབ་བཀྱག་འདི་སྙིང་རྗེ་ཡ་ལ་བསམ་པ་བསམ་བློ་ཤོར་ན་ལམ་སང་བསམ་བློ་དེ་འདི་འདྲས་ཆགས་རོགས་ད་འདི་འདྲས། རྐུབ་བཀྱག་བྱུང་ན་བསམ་ད་ངས་རྐང་པར་བལྟས་ན་རྐང་པ་ཁྱེད་ཚོ་མཐོང་གི་ཡོད་མ་རེད། ད་རིག་ཆོག་ཆོག་རེད་དེ། ད་དཔེ་མཚོན་བཤད་ན་དེ་འདྲ་ཆགས་ཡོང་གི་ཟེར་གོ། བྱས་ཙང་། ད་ལྟ་དེ་ཚང་མ་ད་ཀློག་ཐུབ་ན་མ་ཐུབ་ན་དེ་གཙོ་བོ་ལབ་དགོས་ཀྱི་ག་རེ་ལབ་དགོས། ཉོན་མོངས་ཟེར་མཁན་དེ་སྐྱེ་ཡོང་དུས། ང་ཚོ་ཚང་མ། We want to be strong. རེད་བ། སྟོབས་དང་ལྡན་མཁན་ཅིག་དགོས་ཀྱི་རེད་བ། ཉོན་མོངས་ཀྱིས་སྟོབས་མེད་པ་བྱེད་དགོས་རེད་ད། འདོད་ཆགས་ཞེ་སྡང་ཁོང་ཁྲོ་ག་རེ་བྱས་ན་དེ་གིས་སོ་སོ་སྟོབས་མེད་པ་བཟོ་ཤག Powerless། སྟོབས་དགོས་མི་དགོས། ནུས་པ་དགོས་མི་དགོས། ནུས་ཤུགས་དགོས་མི་དགོས། དགོས་ན་དེ་ཚོ་སྐྱེ་རྒྱུ་ཡོད་མ་རེད། དེ་ཚོ་ཁྱེད་རང་ནུས་པ་མེད་པ་བཟོ་གི་རེད། ད་ངས་འདོད་ཆགས་ངས་དཔེ་སྦྱར་སོང་ང་། ཞེ་སྡང་གིས་སྨྱོན་པ་བཟོ་གི་ཡོད་བ། ཁོང་ཁྲོ་གིས་སྨྱོན་པ་བཟོ་དུས་སྟོབས་ག་བ་ཡོང་གི་རེད། འགྲིག་འདུག་བ། འོ་དེ་ནང་བཞིན་ཁྱོད་ཚོ་རེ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 ་བཞིན་དུ་བརྟག་དཔྱད་བྱེད་དུ་གཅིག་རེད། གཉིས་པ་དེ། ཉོན་མོངས་ཀྱི་རིགས་དེ་ཚོ་མང་ཆེ་དངོས་ཡོད་གནས་ཚུལ་དང་མི་མཐུན་པ་རེད། རྒྱུ་མཚན་ཡོད་མ་རེད་རྒྱུ་མཚན། ང་རང་ཚོ་གིས་ད་རྒྱུ་མཚན་ཡོད་བསམ་གི་རེད་བ། ཁོས་ང་ཐུབ་ཚོད་བཏང་བྱུང་དེ་རྒྱུ་མཚན་ཡིན། དེ་ལ་བརྟེན་ནས་ང་ཁོང་ཁྲོ་ཟ་ཡིན་ལབ་དེ་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་ཡང་དག་པ་མ་རེད་དེ། སོ་ལུ་ཤན་མ་རེད་དེ། རྒྱུ་མཚན་ཡང་དག་པ་མ་རེད། ད་འདི་གནད་འགག་དེ་ཤེས་ན་གཞན་དག་དེ་ཚོ་ངས་ཞེ་དྲག་མ་ལབ་ནས་འགྲིག་གི་རེད། མ་ལབ་ནས་འགྲིག་གི་རེད། གང་ཡིན་ཟེར་ན་ཉོན་མོངས་དེ་ཚོ་མང་ཆེ་བ་དེ་དངོས་ཡོད་གནས་ཚུལ་དང་མ་མཐུན་པ་རེད་ཟེར་བ་རེད། ཉོན་མོངས་སྐྱེ་དེ་ཚོ། དཔེར་ན་འདོད་ཆགས་ཡིན་ན་ཕ་གིའི་ཡུལ་དེ་ལ་ཞེ་པོ་རང་སྙིང་རྗེ་བོ་དང་ཡིད་གདུང་བ་མེད་ན་ཡང་སོ་སོ་གི་བློ་བདེན་པར་གྲུབ་པ་འཛིན་པའི་བློ་དང་བློ་ལོག་རྟོག་གི་དབང་གིས་ཞེ་པོ་ཅིག་ཡག་པོ་འདུག་ཞེ་པོ་ཅིག་སྙིང་རྗེ་བོ་འདུག་བསམ་གྱི་ཡོད་རེད་བ། དེ་ལ་བརྟེན་ནས་མགོ་ལོག་བརྩི་གི་ཡོད་རེད་བ། དེ་ལ་བརྟེན་ནས་མགོ་ལོག་བརྩི་བའི་ངས་སྒྲུང་ཅིག་བཤད་ཀྱི་ཡོད། མི་གཅིག་གིས་ཁོ་ཡུན་རིང་པོ་གཅིག་ནས་ད་མོ་ཊ་གཅིག་ཉོ་དགོས་བསམ་བྱས་ནས། མོ་ཊ་ལ་ཆགས་པ་སྐྱེས། ད་མགོ་ལོག་ག་འདྲ་བརྩི་གི་འདུག་ལྟ་ཨ། ཆགས་པ་སྐྱེས། ད་མགོ་ལོག་དང་པོ་དེ་ག་རེ་ཟེར་ན། མོ་ཊ་ཉོ་དགོས་འདུག་བསམ་པ་དང་ཉོ་ཐུབ་ཀྱི་མ་རེད་བ། པེ་ཤག་མེད་པ་ཚང་མ་ལ། ད་ཤི་མ་ཤི་དཀའ་ལས་རྒྱབ་དགོས་འདུག་བ། སྡུག་བསྔལ་འགོ་ཚུགས་ཚར་སོང་ང་། ཨེ་ནི་ཆགས་པ་ཤུགས་ཆེན་པོ་ཡོད་དུས་པེ་ཤག་ཆ་ཚང་མེད་ན་ཡང་ཁྲོམ་འདི་ལ་འགྲོ་ཟེར། སྒེའུ་ཁུང་ནང་ལྟ་ཟེར། མོ་ཊ་ལྟ་ཟེར། ཡང་ཤི་མ་ཤི་དཀའ་ལས་རྒྱབ་དངུལ་ནང་ཡང་སང་ཉིན་གནངས་ཉིན་འགྲོ་ཟེར། དེ་འདྲ་བྱས་ཙང་དཀའ་ལས་རྒྱབ་རྒྱབ་རྒྱབ་བོང་གུ་ནང་བཞིན་ལས་ཀ་བྱས། དེ་ནི་གཞི་ནས་པེ་ཤག་དེ་རག་ནས་ད་ཁོས་མོ་ཊ་དེ་ཉོས་པ་རེད། མོ་ཊ་དེ་ཉོས་ནས་ད་ངས་I call that honeymoon period རེད་བ། ད་ཁོ་དཔེ་དེ་ད་ཞེ་པོ་ད་འགྲིག་སོང་བསམ། ད་སྔོན་མ་ལས་སྙིང་རྗེ་མཐོང་གི་ཡོད་རེད། ད་མོ་ཊ་ད་ག་རང་རེད་ད། བློ་གི་འཛིན་སྟངས་ཀྱི་ངའི་ཡིན་བསམ་པ་དེ་སླེབས་དུས་ད་ཞེ་པོ་སྙིང་རྗེ་བོ་ཡོད་རེད། དེ་ད་ལྟ་ཨག་གསར་ཡོད་པའི་སྐབས་ལ་རེད། ཧ་ནི་མུན་པི་རི་ཡོཌ་ལབ་གི་ཡོད་རེད་ངས། ཧ་ནི་མུན་པི་རི་ཡོཌ་ལབ་གི་ཡོད་རེད་དེ་ལ། བྱེད་དུས་ད་ཁོ་ཕ་གི་མོ་ཊ་དེ་ནང་སླེབས་ཚར་རེད། སླེབས་ཚར་དུས་ད་ཧ་ནི་མུན་པི་རི་ཡོཌ་ཡིན་ད་ཁོ་ག་རེ་བྱེད་ཀྱི་རེད། མོ་ཊ་དེ་ལ་ད་རས་ཉོ་བྱེད་གཡོག་ག་བྱེད་ག་བྱེད་རེད། ཉི་མ་ཁ་ཤས་ལ་ཐ་ལ་འཁོར་འགྲོ་གི་རེད། སྤུ་གུ་དེ་འདྲས་ཀྱི་རི་མོ་བྲིས་ཡོང་ཟེར་ག་བྱེད་དེ་ཐ་ལ། ད་ང་ཚོ་མིག་མཐོང་རེད་དེ། དངོས་གནས་མཐོང་ཡོད་རེད། དེ་འདྲས་ད་སྒྲུང་བྱེད་ཡོད་རེད། ད་འདི་སྒྲུང་རེད། དེ་འདྲས་བྱས་ཁོ་ཨག་གསར་ཡོད་པའི་སྐབས་དེ་འདྲས་ཅིག་ལ་ད་མོ་ཊ་འདི་བདེན་པར་གྲུབ་པ་ཞེ་པོ་ཅིག་ཡིན་བསམ་བསྡད་པའི་སྐབས་ལ་ཁོ་ལ་བུ་མོ་ཆུང་ཆུང་ཅིག་ཡོད་རེད། བུ་མོ་ཅིག་ཡོད་རེད། ལོ་ཆུང་ཆུང་ཅིག་དེ་བུ་མོ་ཆུང་ཆུང་དེ་ཁོ་ཨི་ནོ་སེན་ཊི་རེད་བ། ཕར་ཕྱིན་གྱི་མོ་ཊ་འདི་སྒང་ལ་ཅིག་བྲིས་བཞག་རེད། ད་པ་ཕ་གི་དེ་ཨག་གསར་དང་ཆགས་པ་ཞེ་པོ་ཡོད་དུས་པ་ཕ་གིས་ག་རེ་བྱེད་དགོས་ཟེར་ལབ་ནས་ཕར་འབུད་རྒྱག་བཏང་བ་རེད། འབུད་རྒྱག་བཏང་དུས་བུ་མོ་དེ་མར་རིལ་ནས་ཤི་བ་རེད་ཟེར་བ་རེད། དེ་སྒྲུང་རེད་དེ། It's very powerful story. ཆགས་པའི་དབང་གིས་ད་ཤི་སོང་བ། ད་ཤི་ནས་ད་བྱེད་མེད་དུས་ཁོ་བསད་ཡའི་ཆེད་དུ་ད་ཁོ་འབུད་རྒྱག་བཏང་མ་རེད་བ། ཡིན་ན་ཁོ་རང་མོ་ཊ་ལ་ཆགས་དྲགས་ནས་ད་རླུང་ལངས་དེ་འདྲ་བྱས་རེད་བ། ད་སྤུ་གུ་དེ་ཤི་ཚར་དུས་ད་བྱེད་མཁན་མེད་དུས་མོ་ཊ་དེ་སྒང་ག་རེ་བྲིས་ཡོད་ན་ཟེར་མིག་ལྟ་ཡོང་དུས། Papa, I love you ཟེར་བྲིས་ཡོད་རེད། I mean, it's look at this. སྒྲུང་རེད་དེ། ང་ཚོ་མིག་ཆུ་ཤོར་ཡས་དེ་འདྲའི་སྐད་ཆ་འདུག་ག་དངོས་གནས་དྲང་གནས་སྙིང་རྗེ་བོ་ཞེ་པོ་འདུག་ག་དེ་འདྲས་བཟོ་ཐུབ་ཀྱི་རེད། Papa, I love you ཟེར་དུས་སོ་སོ་ཞེ་པོ་བརྩེ་བ་བྱེད་མཁན་ཅིག་ལ་དེ་ག་སེ་གནོད་སྐྱོན་བྱེད་ཐུབ་ཀྱི་རེད་ཟེར་གོ་རེད། ཆགས་པ་ཤུགས་དྲག་པ་དང་སྡང་བ་ཤུགས་དྲག་ན་དེ་རེད། དཔེ་མཚོན་དེ་རེད། འགྲིག་སོང་ང་། འོ་དེ་འདྲས་བཟོ་སྲིད་ཀྱི་རེད། གང་ཟེར་ན་ཁོ་ཆགས་པ་དང་སྡང་བ་དང་ཤུགས་ཆེན་པོ་སྐྱེས་དུས་མི་སྨྱོན་པ་ཆགས་འགྲོ་གི་རེད། ལོང་བ་ཆགས་འགྲོ་གི་རེད་བ། ཧ་གོ་གི་ཡོད་མ་རེད་བ། འོ་དེ་རེད། ད་དཔེ་མཚོན་འདི་འདྲ་ཞུས་ན་དེ་དཔེ་ཆ་ཁོ་རང་ནང་ལ་ད་ཁྱོད་ཚོ་ག་ལེར་ཀློག་ཆོག་རེད་བ། རེད་བ། ད་ཁོང་ཁྲོ་ནི་ང་ཚོ་སྨྱོས་པས་ས་འདི་འཁྲུག་པར་བྱེད་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་རེད། ཁོ་ཁོང་ཁྲོ་ཟེར་མཁན་འདི་ད་དཔེ་དེ་ཁྲོ་བ་དང་ཁོང་ཁྲོ་ཟེར་འདི་ད་དོན་གཅིག་རེད། འཛམ་བུ་གླིང་ནང་ལ་དེང་སང་མི་སྟོང་ཕྲག་ཁྲི་ཕྲག་མེ་སྒྱོགས་བརྒྱབ་ནས་བསད་བསྡད་ཀྱི་འདུག་བ། ཨི་ཟི་རལ་དང་པེ་ལེ་སི་ཐན་བར་ལ་བསད་བསྡད་ཀྱི་འདུག་བ། ཨེ་ནས་ཕ་གི་ག་རེ་ཟེར་ད་ལྟ། ཕ་གི་དེ་ཨ་སད་ཟེར་མཁན་འདི་གི་དེ་ལུང་པ་འདི་ན་ད་ས་ཡ་ཁ་ཤས་ཀྱིས་བསད་སོང་བ། ཁོ་རང་ཚོ་མི་རེད། ད་ག་བ་ཡི་སི་རི་ལ་འོང་སི་རི་ཡ། ད་འདི་འདྲ་བསད་བསྡད་འདུག་ཚོ་ཚང་མ། སྨྱོས་པས་ས་འདི་འཁྲུག་པར་བྱེད། འདོད་ཆགས་དང་ཁོང་ཁྲོ་གིས་ས་འདི་ཁོ་རང་རྦད་དེ་འཁྲུག་བསྡད་མཁན་བཟོ་བསྡད་མཁན་འདི་གི་རེད། ཁོང་ཁྲོ་ཡོང་དུས་འཇམ་མདོག་ཁ་པོ་ཡོང་གི་རེད། ཁྱད་པར་ག་རེ་ཡོད་ཟེར་ན་ཁོང་ཁྲོ་ཡོང་དུས། I like you, come closer. You're so nice. ཡག་མདོག་ཁ་པོ་བྱེད་ཀྱི་འདུག་བ། ཁ་ལག་ཟ་ག་འགྲོ་ཟེར་ག་ཅིག་འཆམ་མདོག་ཁ་པོ་བྱས་ནས་བྱེད་དགོས་འདུག་བ། ཁོ་ཕ། ཁོང་ཁྲོ་དང་འདི་ཚོ་ཟ་ཡོང་དུས། Get lost. ངས་ཙང་ཡོང་མི་དགོས། སྤྲང་པོ་ཁྱོད་འདི་ག་རེ་བྱེད་ཡོང་ཡིན་ཟེར་ལབ་ནས་ཕ། གཅིག་གིས་རི་ཇེག་ཤན་བྱེད། གཅིག་གིས་ཚུར་འཐེན་བྱེད་ཀྱི་འདུག་བ། ད་ཧོབ་སེ་ལྟ་ཡོང་དུས་འདི་གནོད་ཚབས་ཆེ་ཡ་རེད། ལམ་སང་ཁོ་རང་མེད་པ་བྱས་ནས། དེ་ནས་རྒྱག་རེས་རྒྱག་ཡ་དང་ཁོང་ཁྲོ་ཟ་ཡ་དེ་ནས་སྦོམ་གཡུག་ཡ་དང་ག་རེ་འདི་སྡུག་ཅག་ཞེ་པོ་འདུག་བ། ད་འདི་ཡག་མདོག་ཁ་པོ་རེད་ཅིག་འདུག་བ། ཕུགས་རྒྱང་རིང་པོ་འདི་གནོད་ཚབས་ཆེ་གི་རེད། འདོད་ཆགས་ལ་ང་ཚོ་དཔེ་ལམ་རིམ་ཆེན་མོ་ནང་ལ་དཔེ་ག་རེ་བཞག་ཡོད་ཟེར་ན། རས་དཀར་པོ་ཅིག་སྒང་ལ་སྣུམ་གྱི་ཐིགས་པ་བརྒྱབ་པ་འདྲ་བོ་རེད་ཟེར་བ་འདོད་ཆགས་ཟེར་གི་དེ། རས་དཀར་པོ་ཅིག་སྒང་ལ་སྣུམ་གྱི་ཐིགས་པ་བརྒྱབ་དུས། དེ་སྣུམ་གྱི་ཐིགས་པ་དེ་རས་ནང་ལ་ཕར་གྲམ་ནས་འཁྲུ་དུས་དེ་ག་རེ་བྱས་ན་ལམ་སང་མ་འགྲོ་མཁན་ཅིག་འདི་ན་ཐིམ་བསྡད་ཀྱི་འདུག་བ། དེ་ནང་བཞིན་སོ་སོ་ཡུལ་ག་རེ་ཡིན་ན་དེ་ལ་ཅིག་ཆགས་ཡོང་དུས་ཨ་ནི་སོ་སོ་འདི་ན་ཕར་ཐིམ་འདྲ་ཅིག་འགྲོ་ནས་ད་གིན་ངས་དཔེ་མཚོན་བྱས་པ་ནང་བཞིན་རེད། དེ་ཡོང་དུས་ད་རང་གི་རང་ཚུགས་འདྲ་བོ་དེ་བརླག་འགྲོ་གི་འདུག་བ། རང་ཚུགས་འདྲ་བོ་དེ་བརླག་འགྲོ་གི་འདུག་འོ་དེ་འདྲས་ཡོང་གི་རེད་ཟེར་བ། ད་སྙིང་བསྡུས་ཞུས་པ་ཡིན་ན། ད་གཏི་མུག་དེ་ད་གིན་ང་ཚོ་རོབ་ཕྱིན་ཚར་རེད། མི་ཤེས་པ་དེ། ད་གཏི་མུག་ལ་ཡང་མི་ཤེས་པ་ཟེར་དེ་དེ་ག་ཚད་མ་ཤེས་པ་དེ་མ་རེད། ད་ལྟ་འཁོར་བའི་རྩ་བར་གྱུར་པའི་གཏི་མུག་ཟེར་དེ་དེ་ག་ཚད་མ་ཤེས་པ་མ་ཡིན་བྱས་ནས་ལོག་རྟོག་མ་ཤེས་པ་མ་ཟད་མ་ཤེས་པ་དེ་རྒྱུ་མཚན་གཅིག་གི་དབང་གིས་འདི་ཡིན་བསམ་ནས། དཔེར་ན་བདེན་པར་གྲུབ་པ་འཛིན་པ་དེ་ལ། བདེན་པར་གྲུབ་པ་འཛིན་པ་དེ་ལ་མ་རིག་པ་ཟེར་གྱི་ཡོད་རེད་བ། ད་བདེན་པར་གྲུབ་པ་ཡོད་རེད་པས་ཟེར་ན། བདེན་པར་གྲུབ་པ་ཡོད་རེད་པས། ཡོད་མ་རེད་བ། ཁོ་རང་ངོས་ནས་གྲུབ་བསྡད་མཁན་གཅིག་ཀྱང་ཡོད་མ་རེད་བ། རྒྱུ་དང་རྐྱེན་ལ་ལྟོས་བཞག་པ་ཙམ་ཡིན་ན་ཡང་བདེན་པར་གྲུབ་པ་ཡོད་རེད་བསམ་ནས་རྒྱུ་མཚན་ཅིག་བཀོད་ཡོང་གི་འདུག་བ། བདེན་པར་གྲུབ་པ་ཡོད་རེད། ཡོད་རེད་ག་རེ་ཟེར་ན་ཁོ་འདུག་ག་ཕ་གིའི་ངོས་ནས་ཚུར་འདུག་ག་ཟེར། ཁོ་བདེན་པར་གྲུབ་ཡོད་མ་རེད་ཟེར་ག་རེ་ཟེར་དགོས་རེད། ཁོ་འདི་བསྡད་འདུག་བ། ང་ལ་ལྟ་གི་འདུག་བ། ཕ་གི་བསྡད་འདུག་བ། ཁོ་རང་ངོས་ནས་འདུག་ག་ཟེར། ཁག་ཡོད་མ་རེད་ད། འདི་ལས་སླ་པོ་ཡོད་མ་རེད་ད། འདུག་ག་ཟེར་དགོས་རེད། དེ་རྒྱུ་མཚན་ཅིག་བཀོད་ཡོང་གི་འདུག་བ། འོ་དེ་ཚོ་རིགས་འདི་མ་ཤེས་པ་ཙམ་མ་རེད། རྨོངས་ཙམ་མ་རེད། འདི་ག་རེ་ལོག་རྟོག It's not just lack of knowledge, but misconception of reality. མ་ཤེས་པ་ཙམ་ཡིན་ན་དཀའ་ལས་ཞེ་དྲག་ཡོད་མ་རེད། མ་ཤེས་པ་ཙམ་ཡིན་ན་འགྲེལ་བཤད་ཅིག་བརྒྱབ་ན་ཤེས་འགྲོ་རེད། སྤུ་གུ་ཆུང་ཆུང་མ་ཤེས་པ་ཙམ་དེ་ཚོ་ལ་འགྲེལ་བཤད་བརྒྱབ་ན་ལམ་སང་ཉན་གི་རེད། ད་མི་ཡ་ཞིག་འདི་ཁོ་རང་རྒྱུ་མཚན་མེད་ན་ཏག་ཏག་བཀོད་བསྡད་མཁན་ཅིག་ཡིན་ན་ཨེ་ནི་ཁོས་གི་ཕར་ཅིག་ལབ་དུས་ཚུར་ལ་རྒྱུ་མཚན་རྫུན་མ་དེ་དྲངས་ཡོང་གི་རེད། ཨེ་མགོ་མཁྲེགས་པོ་ཆགས་ཚར་རེད། དེ་ནི་ཁ་ལབ་ས་ཡོད་མ་རེད་ཞེ་དྲག་འོ་དེ་འདྲ་ཡིན་དུས་ད་ལྟ་འདི་རྨོངས་པ་ཟེར་དེ་མ་ཤེས་པ་ཙམ་མ་ཡོད་རེད་དེ། མ་ཤེས་པ་དེ་ཙམ་མ་ཡིན་པ་བྱས་ནས་དེ་མཉམ་དུ་ལོག་རྟོག་དེ་ཡོད་རེད། འོ་ད་དེ་སེལ་དགོས་རེད་ཟེར་དགོས་རེད། རེད་བ། ད་དེའི་རྗེས་དེ་ལ་ག་རེ་འདུག་གནོད་སེམས་དེ་འགྲིག་སོང་ང་། ད་དེའི་རྗེས་དེ་ལ་ད་ང་རྒྱལ་རེད། ང་རྒྱལ་ཟེར་ན་ད། Pride བཟོ་འདྲ་བོ་ཅིག Arrogance བཟོ་འདྲ་བོ་ཅིག་ད་ང་རྒྱལ་ལ་སྐྱེ་སྟངས་འདྲ་མི་འདྲ་འདི་ན་ང་རྒྱལ་རྣམ་པ་བདུན་ཟེར་ཅིག་བཤད་ཡོད་རེད། གང་ལྟར་དཔེ་དེ་སེམས་ཁེངས་པའི་རྣམ་པ་ཅན་ཟེར་དུས། ད་སོ་སོ་ཡོན་ཏན་མེད་ན་ཡོད་བསམ་པ་འདྲ་བོ། ཡང་ཡོན་ཏན་ཡོད་ན་ཡོད་པ་དེ་ལ་བརྟེན་ནས་ཡོན་ཏན་མེད་ན་མེད་པའི་བལྟས་མེད། ད་ཁོ་དང་ང་གཉིས་གཉིས་འདི། ང་རྒྱལ་སྐྱེ་སྟངས་སྙིང་རྗེ་པོ་ཞེ་པོ་དེ་འདྲ་ཡོད་རེད་ཡ། ཁོ་དང་ང་གཉིས་གཉིས་དེ་སོ་སོ་མཉམ་པ་ཅིག་ཡིན་ན། ཁོ་དང་ང་གཉིས་མཉམ་མཉམ་རེད་དེ་ཡིན་ན་ཏོག་ཙམ་ང་དྲག་གི་རེད་ད་ཟེར་ཡང་ང་རྒྱལ་གཅིག་སྐྱེ། ད་དམའ་བ་ཅིག་ཡིན་ན་ཁོ་ལ་བརྟེན་ནས་ད་ང་དྲག་ང་རྒྱལ་སྐྱེ་གི་རེད་བ། ད་སོ་སོ་མཐོ་བ་ཅིག་ཡིན་ན་དེ་ལ་ཡང་དམིགས་ནས་ཁོ་དང་ང་གཉིས་ཁོ་མཐོ་བ་རེད་དེ་ང་ཡང་ཨོ་ཙི་ཡོད་ཟེར་ག་བྱེད། ད་ཁོ་ཉོབ་གི་ཡོད་མ་རེད་ད་རྒྱུ་ནས། ཉོབ་གི་ཡོད་མ་རེད་དེ་ད་དུང་ང་རྒྱལ་བྱས་ནས་ང་ཁོ་ནང་བཞིན་ད་མེད་དེ་ཡིན་ན་ཨོ་ཙི་ཡོད་ཟེར་རོགས་ཅིག་བྱས་ནས་ད་ང་རྒྱལ་རྣམ་པ་བདུན་ཟེར་གྱི་འདི་བཤད་ཡོད་རེད། གང་ཅི་ད་སྐད་ཆ་མང་པོ་བཤད་མི་དགོས་བྱས་འདི་ན་ཁྱེད་རང་ཚོ་ཀློག་ཡས་ཡོད་རེད། སེམས་ཁེངས་པའི་རྣམ་པ་ཅན་ཟེར་དུས་ངས་ནམ་རྒྱུན་དཔེ་དེ་ག་རེ་བཞག་པ་རེད་ཟེར་ན་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་བཞག་ཟེར་གྱི་ཡོད་རེད། ང་རྒྱལ་ཟེར་མཁན་དེ་སྐྱེ་ཡོང་དུས། བེ་ལུན། ལྒང་བུ། ལྒང་བུ་ཕུ་བརྒྱབ་པ་ནང་བཞིན་ཆགས་ཀྱི་རེད། ལྒང་བུ་ཕུ་བརྒྱབ་པ་ནང་བཞིན་ཆགས་སོང་ན་དེའི་སྒང་ལ་ཆུ་བསྡད་ཀྱི་རེད་པས། འོ་དེ་ནང་བཞིན། སོ་སོས་ལྒང་བུ་ཕུ་བརྒྱབ་པ་ནང་བཞིན་བྱས་ན་ཡོན་ཏན་བསྡད་ཀྱི་མ་རེད་ཟེར་གྱི་རེད། དམན་ས་གོང་མའི་གདན་ས་ཡིན་ཟེར་གྱི་འདུག་བ། དམན་ས་ཟིན་ནས་ངས་ཤེས་ཀྱི་མེད། ད་ལྟ་ཡག་པོ་ཤེས་ཀྱི་མེད་ཟེར་ནས་ཤེས་ཀྱི་ཡོད་མདོག་མདོག་མ་བྱེད། དེ་ད་ངས་ཧ་གོ་ཧ་གོ་འདི་ལབ་རྒྱུ་ཡོད་མ་རེད། ཕར་ཕྱོགས་ཤེས་བཅུག་ཉན་དང་གསར་པ་ཤེས་ཡོད་ཀྱི་རེད། མེད་ན་སྐྱོན་ཡོད་མ་རེད། རེད་བ། དང་པོ་ནས་ཁྱོད་ང་ཤེས་ཀྱི་ཡོད་ཟེར་ལབ་དགོས་མ་རེད། དར་ཆ་དེ་སྟོན་དགོས་མ་རེད། རེད་བ། རེད་བ། དེ་བྱེད་དུས་ཨ་ནི་ཤེས་ཀྱི་རེད་བ། དེ་ངས་དེ་རྒྱུ་མཚན་འདི་ཤེས་དགོས་རེད་ད། ཤེས། མི་ལ་ཉན་དགོས་ཡ་དེ་གཙོ་བོ་རེད་ཟེར་བ་རེད། ཨམ་ཅོག་གཉིས་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ། འོ་དེ་བཤད་ཡ་དེ་ཉུང་ཟེར་བྱས། ཉན་མང་ཟེར་བྱས། མིག་གིས་ལྟ་ཡ་དེ་མང་ཟེར་བྱས་ཟེར་སློབ་སྦྱོང་སྦྱང་དུས། ཨ་ནི་ལྷག་པར་དུ་ཡིད་ཀྱི་ཤེས་པ་དེ་ནང་ནང་ལ་ཡོད་དུས་དེ་ཤུགས་ཆེ་ཟེར་བེད་སྤྱོད་བཏང་དགོས་ཀྱི་རེད་ད། འོ་དེ་ཁོ་ལུས་ཀྱི་ཆགས་སྟངས་ཆ་ནས་ཡིན་ན་དེ་འདྲ་བྱེད་དུས་ང་རྒྱལ་བྱེད་རྒྱུ་ཡོད་མ་རེད་ཟེར། བཀའ་གདམས་པ་བླ་མ་གོང་མ་དེ་ཚོ་གིས་དཔེ་ག་རེ་བཞག་ཡོད་རེད་ཟེར་ན། ཁྱེད་རང་ཚོ་ལྟོས་དང་ཟེར་ལབ་རེད། མེ་ཏོག་སྙིང་རྗེ་བོ་དེ་འདྲས་དང་རྩྭ་ལྗང་ཁུ་སྙིང་རྗེ་བོ་དེ་ཚོ་རི་མཐོན་པོ་མཐོན་པོ་གི་རྩེ་ལ་མང་ང་སྐྱེ་གི་འདུག་མར་གཤོང་ལ་མར་མང་སྐྱེ་གི་འདུག་ཟེར་ལབ་རེད། You should look for yourself whether the beautiful grasses and beautiful flowers grow on the exposed top of a mountain or down in the valley. More down in the valley. འོ་དེ་ནང་བཞིན་ཝེ་ལི་ནང་བཞིན་བྱས་ནས་དམན་ས་ཟིན་ན་ཨེ་ནི་ཡོན་ཏན་གྱི་མེ་ཏོག་དང་ལྗང་གུ་འདི་ཚོ་སྐྱེ་གི་རེད་ཟེར་བ་རེད། འོ་རི་མཐོན་པོ་གི་ནང་བཞིན་བྱས་ནས་དང་པོ་དཔེ་དེ་རི་མཐོན་པོ་མཐོན་པོ་རྩེ་རྩེ་ལ་ཕྱིན་དུས་ཨེ་ནི་ཡོད་ན་ཐར་ཐོར་མ་གཏོགས་ཞེ་དྲག་མི་འདུག་བ། སྐྱེ་གི་མ་རེད་ཟེར། འདི་བཀའ་གདམས་པའི་བླ་མ་དེ་ཚོ་དཔེ་ནང་དེ་འདུག་བ། འོ་དེ་འདྲ་བྱེད་དུས་སོ་སོ་ང་རྒྱལ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། རེད་བ། ད་དེ་འདྲའི་ལོ་རྒྱུས་མང་པོ་བཤད་ཡོད་རེད། དེ་ཅིག་བཤད་གིན་ད་ཚང་མ་ཚར་དགོས་མ་རེད། ང་ཚོ་ངས་དུས་ཚོད་ཡོད་ཙང་ད་བཞག་གིན་མགྱོགས་པོ། ག་རེ་ཟེར་དེའི་མིང་ལ། བླ་མ་ཅིག་ཕྱག་དཔེ་ཡག་པོ་ཞེ་དྲག་ཡོད་དེ་ངས་བརྗོད་ཡོད་རེད། ཨ་ནི་ཁོ་རང་གིས་འདི་ཁྲིད་བསྡད་པ་ཅིག་ལ་མི་གཞན་པ་ཅིག་གསུང་ཆོས་གནང་གི་འདུག་ཟེར་ན་ཁོ་འགྲོ་བཞག་ཡོད་རེད་ཟེར་བླ་མ་དེ། ཨ་ནི་གསོལ་དཔོན་དེ་གིས་ད་རིན་པོ་ཆེ་ཁྱེད་རང་ཆོས་ག་རེ་ཡོད་རེད་དེ། ཁོ་ཁྱེད་རང་ལས་སྐྱོ་བ་མ་ཤེས་གི་དེ་འདྲའི་ཚང་མ་རྩ་ལ་ག་རེ་བྱས་ནས་འགྲོ་གི་ཡོད་ཟེར་ལབ་དུས་བླ་མ་དེ་གིས་དེ་འདྲས་མ་ལབ། དེ་འདྲས་མ་ལབ། ངས་མ་གོ་བ་གཅིག་ད་གོ་མ་སོང་སྟེ་མ་ཤེས་པ་གཅིག་ཤེས་སོང་ད་ཟེར་གི་ཡོད་རེད་ཟེར་གི་འདུག་བ། དངོས་གནས་དྲང་གནས་རེད་བ། དད་པ་དག་སྣང་བྱས་ན་དཔེར་ན་སོ་སོའི་ར་གཅིག་ཡིན་ན། དཔེ་ཆ་གཅིག་པ་གཅིག་རྐྱང་དོན་དག་གཅིག་པ་གཅིག་རྐྱང་ཁ་སང་ཤེས་ཡོད་བསམ་ན་ཡང་བསྐྱར་བསམ་བློ་གཅིག་བཏང་ཡོང་དུས་གོ་བ་ཐོས་པ་གཅིག་སླེབས་ཡོང་གི་འདུག་བ། རེད་བ། འོ་དེ་འདྲ་ཡོང་དུས་མི་ས་ནས་ད་ཉན་ཡས་དེ་མང་ཟེར་གྱི་བྱེད། སྐད་ཆ་བཤད་དེ་ཉུང་ཟེར་གྱི་བྱེད། སློབ་སྦྱོང་སྦྱང་དུས་བྱེད་གལ་ཆེན་པོ་རེད། སོ་སོས་བཤད་བསྡད་ན་སོ་སོས་བཤད་པ་དེ་རང་རེད། ཉན་ན་གསར་བ་མང་པོ་ཤེས་ཀྱི་རེད་བ། ད་སྤུ་གུ་ཚོ་ལ་འདི་ཚོ་བསླབ་དགོས་རེད། མིག་གཉིས་འདུག་བ། ཨམ་ཅོག་གཉིས་འདུག་བ། ཁ་གཅིག་མ་གཏོགས་མི་འདུག་བ། འོ་འདི་འདྲས་བསླབ་དགོས་རེད། རེད་བ། འགྲིག་སོང་བ། འོ་ལགས་སོ། ད་འདི་ཡ་བཞག་ཤོག་ཚང་མ་ཨ་སར་མ་སར་ལྟ་དགོས་ཡ་གལ་མ་རེད། ངས་འདི་ཡིག་ཚད་ནི་མ་རེད་ང་། ད་དྲི་བ་བཏང་ད་ཡ། ཧ་ལོ། དྲི་བ་རེ་རེ་བཀོད་ན། དེ་ལ་སྤྱང་པོ་གཅིག་བཤད་ཡོད་རེད། ད་ང་དེ་འདྲའི་ཟབ་སྦྱོང་མང་པོ་འགྲོ་མྱོང་རེད་བ། དྲི་བ་རེ་རེ་མ་གཏོགས་བཏང་ཆོག་གི་མ་རེད་ལབ་དུས་ཁ་ཤས་ག་ལབ་པ་རེད། དགེ་བཤེས་ལགས་ཡིན་ན་དྲི་བ་གཅིག་ཡིན། དེ་ལ་ཆ་གཉིས་ཡོད་ཟེར་ག་ཅིག་རེད་ཁོ་ཚོ། One question with two points ཟེར་ག་ཅིག་རེད་ཁོ་ཚོ། དགེ་བཤེས་ལགས་གཙོས་པའི་ནས་མཐོ་སློབ་གླིང་འདི་གི་དགེ་ལས་ཆོས་གྲོགས་ཚང་མར་འཚམས་འདྲི་དང་། ད་ལྟ་རྒན་ལགས་ད་ལྟ་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ལ་མི་གཅིག་རེད་དེ་ཡིན་ནའི་དྲི་བ་མང་པོ་འདུག་ཡིན་ནའི་ངེད་ཀྱིས་ད་དྲི་བ་གསུམ་འདི་གཅིག་ནང་བསྡུས་བཞག་གི་ཡིན། ཨོ་ཡ། ཨ་ནི་འདི་དྲི་བ་འདི་ག་འདྲ་རེད་ལབ་ན་ད་དེ་རིང་ཞོགས་ཀས་ནས་རྒན་ལགས་ཀྱིས་ཁོང་ཁྲོ་དང་འབྲེལ་བ་ཡོད་རྒྱུ་གི་བཀའ་མོལ་ཤུགས་ནན་པོ་ཞིག་གསུངས་སོང་ར། དེ་ལ་ལྟ་ནས་འདི་སྔོན་མ་ནས་ང་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བྱུང་དོ། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་དབྱེ་མི་བགྱིད། ཁྲོ་བ་སྤངས་པའི་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས་གསུངས། འདི་ཚིག་འདི་གི་ད་ང་རང་གི་གོ་བ་ལེན་ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འདི་ད་ངས་ཤེས་ཐུབ་མ་ར། ཡིན་ནའི་ང་རང་གི་ཚིག་འདི་ལ་འགྲེལ་བ་འདི་ལ་གོ་བ་ལེན་ཡོང་དུས་སྐབས་སུ་ད་འདི་ངས་ང་རང་གྲོགས་པོ་མཉམ་པོ་ལ་རྩོད་གླེང་མང་པོ་བྱུང་ས་རེད། ངེད་ཀྱིས་ང་རང་བསམ་ཚུལ་བྱས་པ་ཡིན་ན་འདི་རྒན་གྱིས་ནོར་གྱི་མི་འདུག་ཅིག་གཟིགས་རོགས་གནང་ཞུ་ཡིན། བཟོད་པ་གི་སྔ་ལོག་ཏུ་ཁྲོ་བ་ཅིག་དགོས་རེད། གཞན་པ་བཟོད་པ་སྐྱེ་དགོས་ཡས་ཀྱི་རྒྱུ་ཅིག་མི་འདུག་ལབ་རེད། འདི་ཡིན་པ་ཡིན་ན་ལར་ད་དྲི་བ་གཅིག་འདི་རེད། འདི་དགོས་རེད་དགོས་མ་རེད་ལབ་དྲི་བ་དང་པོ་འདི་བྱས། དྲི་བ་གཉིས་པ་འདི་གལ་སྲིད་ཁོང་ཁྲོ་འདི་སྔ་ལ་དགོས་ཀྱི་ཡོད་ན། རྒྱུ་ཁོང་ཁྲོ་ལ་བརྟེན་ནས་ཉེས་པ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་རྒྱུ་བཟོད་པ་ལ་བརྟེན་ནས་ཁོ་རང་ལ་དགེ་རྩ་ཅིག་ཡོད་རེད་བ། འདི་གཉིས་རླབས་ཆེ་ཆུང་གཅིག་པ་རེད་མ་རེད་བས། གལ་སྲིད་མེད་པ་ཡིན་ན། ཁོ་རང་གཉིས་བར་ཁྱད་པར་ག་ཚོད་སྤྱིར་བཏང་གི་ད་བཟོད་པའི་གི་དགེ་རྩ་དང་ཁོང་ཁྲོ་གི་སྤང་བའི་གི་དགེ་རྩ་གཉིས་ཀ་འདི་གི་ད་ཁོ་རང་གཉིས་ཀྱི་ལུང་འདི་འདི་ནང་ལོགས་ལ་ཁོ་རང་གི་ཕན་ཡོན་དང་འདི་འདི་མང་པོ་ཞིག་གསུངས་བཞག་ཡིན་ནའི་གཉིས་ཀ་བསྡུར་ནས་གཅིག་གིས་གསུངས་མི་འདུག་ཨ་ནི་གསུམ་པ་འདི། ག་དུས་ན་འཚེ་མེད་འཚེ་བ་འདི་སྒང་ལ་སྦྱར་འོང་དུས་སྐབས་སུ་ག་དུས་ན་ཁོང་ཁྲོ་འདི་ངེས་པར་དུ་དགོས་རེད། གལ་སྲིད་དགོས་ཡོད་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་གི་རྣམ་ཐར་འདི་འདི་ནང་མར་ཀློག་འོང་དུས་སྐབས་སུ་ཁོང་ཚོ་གི་འཚེ་བ་བེད་སྤྱོད་བྱེད་མྱོང་འདུག་ལོ་རྒྱུས་འདི་འདི་ནང་ད་འདི་ཡིན་གཅིག་མིན་གཅིག་འཚེ་བ་ལབ་དུས་སྐབས་སུ་ཁོང་ཁྲོ་དང་སྦྱར་ནས་གསུང་དགོས་ཡ་འདི་ དེ་རྒྱུ་མཚན་ད་སྤྱི་བཏང་གི་གཅིག་རེ་ཡིན་གྱི་རེད། དེ་ཡིན་ན་ཡང་ཡིན་གཅིག་མིན་གཅིག་དགོས་ཡ་ངེས་རེད་མ་རེད་ཟེར་ན་དེ་དྲི་བ་གསུམ་འདི་ག་རང་ཡིན། ཐུགས་རྗེ་ཆེ། སྤྱིར་བཏང་བཟོད་པ་སྒོམ་ཡས་ལ་ཁྲོ་བ་ཡིན་གཅིག་མིན་གཅིག་སྔོན་དུ་འགྲོ་དགོས་མ་རེད། ད་གིན་ངས་དཔེ་ཞུས་པ་ནང་བཞིན་སོ་སོ་འདུག་སེ་རྣམ་གཡེང་ཅན་འགྲོ་བསྡད་དུས་ལག་པ་བདེ་མ་སོང་གཡུག་ནས་རྡོ་ལ་ཐུག་པ་འདྲ་བོ་དེ་འདྲས་བྱས་ན་རྡོ་ལ་ལམ་སང་འདི་བྱེད་ཡོང་གི་རེད་བ། ང་ཚོ་ཁོང་ཁྲོ་ཟ་ཡོང་གི་རེད་བ། རེད་བ། དེ་བྱེད་དུས་ད་དེ་ལ་བརྟེན་ནས་ད་འདི་འགྲིག་མ་སོང་། ཨེག་ཛམ་པལ་དེ་བྱས་ན་ཁྲོ་བ་བྱས་ནས་ཡང་བཟོད་པ་སྒོམ་ཡས་འདྲ་བོ་ཅིག་ཆགས་སོང་བ། དེ་འདྲས་ན་ད་དགོས་ཀྱི་ཡོད་ས་མ་རེད། དཔེར་ན། འདི་འདྲས་རེད། དཔེར་ན་ད་ལྟ་བཟོད་པ་ལ་ང་ཚོ་འདི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། བཟོད་པ་གསུམ་བཤད་ཡོད་རེད་པ། བཟོད་པ་གསུམ་བཤད་ཡོང་དུས་གནོད་བྱེད་ལ་ཇི་མི་སྙམ་པའི་ཟེར་དུས་གནོད་བྱེད་དེ་འདྲས་ཅིག་བྱུང་བ་ཡིན་ན་དེ་ལ་ཁོང་ཁྲོ་མ་ཟ་བ་བྱས་ནས་བཟོད་པ་སྒོམ་ཟེར་ལབ་རེད་པ། འོ་ད་འདི་རེད་ལན་འདི། ཁོང་ཁྲོ་མ་ཟ་བ་བྱས་ནས་བཟོད་པ་སྒོམ་ཟེར། སྤྱིར་བཏང་བྱས་ན་གནོད་བྱེད་དེ་འདྲས་ཅིག་བྱུང་ཡོང་དུས་དེ་ལ་བརྟེན་ནས་ལམ་སང་ཁོང་ཁྲོ་ཟ། ཨེ་ནི། སྟབས་ཡག་ན་བཟོད་པ་སྒོམ་ཐུབ་ཀྱི་རེད། སྟབས་མ་ཡག་ན་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ། འོ་དེ་འདྲས་མ་ཡིན་པ་བྱས་ནས་གནོད་བྱེད་དེ་འདྲས་བྱུང་བའི་སྐབས་དེ་ད་དེ་འདྲས་ཡོང་གི་རེད་བསམ་པ་རེད་ཅེས་བྱས་ནས་ཁོང་ཁྲོ་ཁོ་རང་ལངས་མ་བཅུག་བྱས་ནས་ཨེ་ནི་བཟོད་པ་པྲེག་ཊིས་བྱེད་ཟེར་གྱི་འདུག་བ། དེ་བྱེད་དུས་ད་ཁོང་ཁྲོ་མེད་པ་བྱས་ནས་བཟོད་པ་སྒོམ་ཡས་འདུག་བ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དུས་ད་ག་ནང་བཞིན་སོ་སོ་ལ་སྡུག་བསྔལ་འདྲ་མི་འདྲ་ད་ཡོང་ཡོང་བ་རེད་བ། ཡོང་བའི་སྐབས་ལ་ཨེ་ནི་དེ་སེམས་ཤུགས་མ་ཆག་པ་བྱས་ནས་ཁོང་ཁྲོ་མ་ལངས་པ་བྱས་ནས་བཟོད་པ་སྒོམ་བཟོད་ཟེར་གྱི་འདུག་བ། རེད་བ། དཔེར་ན་ང་ཚོ་མགོན་པོ་འདི་ག་རེ་ཟེར། ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཉ་པ་ཞིང་པ་ལ་སོགས་ཟེར་འདི་ཚིགས་བཅད་འདི་ནང་ཉ་པ་དང་ཞིང་པ་འདི་ཚོ་ཉ་པ་ཡིན་ན་ཉ་ཟིན་ག་འགྲོ་དུས་ཉི་མས་ཚ་བ་བྱས། ཉ་ཟིན་མ་ཐུབ་བྱས། དཀའ་ངལ་ཞེ་པོ་ཡོད་དུས་ཁོང་ཁྲོ་མ་ཟ་བྱས་ནས་བཟོད་པ་སྒོམ་དགོས་རེད། ཞིང་པ་འདི་ཚོ་ཞིང་ཁའི་ནང་ལ་སྟོན་ཐོག་འདི་འདྲའི་བསྡུ་ག་འགྲོ་དུས་དཔེར་ན་འབྲས་ཤིང་བཏབ་མཁན་འདི་ཚོ་ཡིན་ན་རྐང་པ་རྦད་དེ་ཆ་ཚང་ཆུའི་ནང་ལ་མར་འབུ་འདི་འདྲའི་གི་སོ་བརྒྱབ་བྱས་ན་ཁ་ཤས་ཉབ་རིས་དེ་སྦོས་བསྡད་ཀྱོག་རོགས་དེ་འདྲ་མང་པོ་ཡོད་རེད། འབྲས་ཀྱི་ཞིང་ཁ་ལས་ཀ་བྱེད་མཁན་འདི་ཚོ་ཉི་མ་ཉིན་གང་ཆུའི་ནང་ལངས་འདི་འདྲ་བྱས་སྡོད་དུས་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ན་དཀའ་ལས་ཁག་འདུག་སེ་གཡུག་བཞག་ན་ཞིང་ཁ་བསྡུ་ཐུབ་ཀྱི་མ་རེད་བ། དེ་དུས་ཡང་ནི་ཁོང་ཁྲོ་མ་ལངས་པ་བྱས་ནས་བཟོད་པ་སྒོམ་ཟེར་གྱི་འདུག་བ། ཡིན་གཅིག་མིན་གཅིག་བཟོད་པ་སྒོམ་ཡས་ལ་ཁོང་ཁྲོ་ལངས་དགོས་ཀྱི་ཡོད་ས་མ་རེད། འགྲིག་སོང་ཨ། ཨེ་ནི། དེ་རང་རེད་བ། འཐུས་སོང་ངས་དེ་ན། ཕལ་ཆེར་འཐུས་པ་འདྲ་བོ་ཅིག་ཡིན་ས་རེད། ལགས་སོ། ད་བོད་སྐད་ཡིན་ད། དེ་རིང་ཁྱེད་རང་དྲི་བ། འདི་ནང་ཆོས་ནས་བཤད་ཀྱི་ད་སེམས་ནི་གདོད་ནས་དག་པ་ཡིན་ལབ་ལ། ནང་ཆོས་ནང་ལ་སེམས་ནི་གདོད་ནས་དག་པ་ཡིན་ལབ་ད། སེམས་འདི་ཐོག་མ་ནས་གཙང་མ་ཡིན། སེམས་འདི་ག་རེ་ཟེར། གདོད་མ་ནས་དག་པ་ཡིན། ལ། གདོད་མ་ནས་དག་པ་ཡིན། ཨོ། ཐོག་མ་ནས་གཙང་མ་ཡིན་ལབ་ད། ཨོ་རེད་རེད། འདི་དེ་ད་ཐོག་མ་ནས་ཉོན་མོངས་ཡོད་མ་རེད་ལབ་པའི་སྐད་ཆ་ར། ཐོག་མ་ནས་ཉོན་མོངས་ཡོད་མ་རེད། ཨ་ནི་ཕྱིས་སུ་ཨ་ནི་ཉོན་མོངས་འདྲེས་རེད། འདི་དང་ཨ་ནི་ད་ཁྲི་སི་ཊི་ཡན་ནི་ཊི་ནང་ལོགས་བཤད་ད་ཡེ་ཤུ་ཆོས་ལུགས་ནང་ལོགས་ལ། ཇེ་ནེ་སིས་ནང་ལོགས་ལ་འདི་དང་པོ་འདི་མི་གཉིས་འདི་གཙང་མ་རེད། འདི་རྗེས་ནས་ཨ་ནི་ཁོ་གཉིས་ཀྱིས་ཨེ་པལ་འདི་ཟ་ནས། ཨ་ནི་ཕྱིས་སུ་ཁོ་ལ་ཉོན་མོངས་འདི་འབྱོར་སྦྱར། ཨ་ནི་ by the curse of God ར། དཀོན་མཆོག་གིས་ཨ་ནི་དམོད་པ་བོར་བྱས་ཨ་ནི་རྗེས་སུ་སྡུག་བསྔལ་མྱོང་དགོས་ཆགས་རེད་ལབ་མཁན་འདི་གཉིས་འདྲ་བོ་འདྲ་བོ་འདུག་ར། ཨ་ནི་ཡིན་ན་ཡང་འདི་ཁྲི་སི་ཊན་ནང་ལོགས་ལ་གཙང་མ་གཙང་རྐྱང་རེད་ད། ཨ་ནི་རྐྱེན་འདི་དང་འཕྲད་ནས་ཁོ་ཚོས་ཨེ་པལ་ཟ་ནས་ཨ་ནི་ཕྱིས་སུ་ཨ་ནི་འདི་བྱས་རེད། ཨ་ནི་ནང་ཆོས་ནང་ལོགས་ལ་འདི་ངེད་ཀྱིས་འདི་གོ་མ་སོང་ར། དང་པོ་འདི་གདོད་མ་ནས་དག་པ་རེད། ཨ་ནི་ཕྱིས་སུ་ད་འཁོར་བ་ལ་འཁོར་དགོས་པའི་རྒྱུ་མཚན་འདི་ཉོན་མོངས་དུག་གསུམ་རེད། ཉོན་མོངས་དུག་གསུམ་གྱི་རྩ་བ་མ་རིག་པ་རེད། མ་རིག་པ་ནི་བདག་འཛིན་རེད། བདག་འཛིན་ལ་ཨ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་འདུག་ཟེར་ནས་བཤད་ཀྱི་ད། ཡིན་ན་ཡང་ད་ཁྲི་སི་ཊན་ནང་ལོགས་བཤད་པ་ནང་བཞིན། རྐྱེན་འདི་ལ་འཕྲད་ནས་ཨ་ནི་དུས་འདི་ནས་རྐྱེན་འདི་དང་འཕྲད་ནས་ཨ་ནི་སེམས་འདི་གདོད་མ་ནས་དག་པ་ལབ་མཁན་འདི་ལ་ཨ་ནི་ང་ཚོ་ཉོན་མོངས་སྦྱར་རེད་ལབ་ནས་འདི་ལ་འགྲེལ་བཤད་ཡོད་རེད། རྐྱེན་འདི་ནས་དུས་འདི་ནས་འཕྲད་ནས་ཨ་ནི་འདི་འདྲ་ཆགས་རེད། དྲི་བ་གཉིས་པ་འདི་ཨ་ནི་ང་ཚོ་གི་སེམས་འདི་མེད་པ་བཟོ་ཡ་ཡོད་རེད། Can we dismiss our soul? Complete eradications ར། ད་དེ་ངས་ཁྱེད་རང་དེ་དྲི་བ་དེ་ཟབ་པོ་ཞེ་དྲག་རེད། ངས་ལན་རྒྱབ་ཐུབ་མེད་ཧ་གོ་གི་མི་འདུག་ཡིན་ན་ངས་ད་ལྟ་གོ་ཚོད་བྱས་ན། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ཏེ། ད་སེམས་གདོད་ནས་དག་པ་ཟེར་གཅིག་པ་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ། སེམས་ཁོ་རང་གི་མ་རྩ་གི་སེམས་ཀྱི་མ་རྩ་གི་ཁོ་རང་གི་རང་བཞིན་གཙོ་བོ་དེ། དྲི་མས་བསླད་པ་མ་རེད། གནས་སྐབས་ཀྱི་དྲི་མས་ཀྱིས་བསླད་པ་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཀྱི་དང་པོ་གཙང་མ་གཙང་རྐྱང་དྲི་མ་གཅིག་ག་མེད། རྗེས་ལ་དྲི་མ་ཆགས་རེད། དེ་འདྲས་ལབ་ཀྱི་ཡོད་ས་མ་རེད། རེད་བ། སེམས་ཀྱི་རང་བཞིན་ངོ་མ་དེ་ལ་དྲི་མ་བསླད་ཡོད་མ་རེད། ཁོ་དྲི་མ་ཡོད་དེ་དེ་ཁོ་ཁ་ལ་དཔེར་ན་ང་ཚོ་ཤེལ་སྒོ་ལ་ཡིན་ན་ཁ་ལ་ད་ག་རེ་ཟེར་རྡུལ། རེད་བ། འབྱར་བསྡད་མཁན་བཟོ་འདྲ་བོ། འཐོར་བསྡད་མཁན་བཟོ་འདྲ་བོ་ཅིག་རེད་མ་གཏོགས་ཀྱི་ཤེལ་སྒོ་ཁོ་རང་རྡུལ་དེ་ཕར་ཕྱིན་ན་ཤེལ་སྒོ་ཁོ་རང་གི་རང་བཞིན་དེ་དྭངས་མ་རེད་བ། འོ་དེ་ནང་བཞིན་རེད་ཟེར་ང་ཚོ་དཔེ་དེ་སྦྱར་གི་འདུག་བ། འོ་དེ་འདྲ་ཡིན་ས་རེད། དེ་བྱེད་དུས་ཕ་གི་དེ་ད་ལྟས་ད་ཅི་ད་དཔེ་དང་དོན་ཁོ་རང་འདྲ་གི་མི་འདུག་བ། དེ་གཉིས་དེ་ད། གཉིས་པ་དེ། སེམས་དེ་མེད་པ་ཆགས་ཡས་ཡོད་ས་མ་རེད། མེད་པ་བཟོ་ཐུབ་ཡས་ཡོད་ས་མ་རེད། བཟོ་དགོས་རྒྱུ་མཚན་ཟེར་གལ་མི་འདུག་བ། སེམས་ཁོ་ཡོད་ན་གནོད་པ་སྐྱེལ་ཡས་གལ་མི་འདུག་བ། ད་གནོད་པ་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན་སེམས་དེ་ཉོན་མོངས་དང་འདྲེས་ནས་གནོད་པ་སྐྱེལ་གྱི་ཡོད་རེད་མ་གཏོགས་ཀྱི་སེམས་ཁོ་རང་ལ། འདི་དཔེ་ཆ་ནང་ལ་ད་འདི་གསལ་པོ་ཤེས་དགོས་རེད། སེམས་ཀྱི་རྒྱུན་དེ་མེད་པ་ཆགས་དགོས་པའི་རྒྱུ་མཚན་ཁོ་རང་ཡོད་མ་རེད། རེད་བ། དེ་མེད་དུས་འགྲོ་བསྡད་ཀྱི་རེད་བ། བཟོ་དགོས་རྒྱུ་མཚན་ཁོ་རང་མི་འདུག་རེད་བ། ད་ཀླད་པ་ཡིན་ཟེར་ན་ཡང་། ནུབ་ཕྱོགས་པའི་ལབ་པ་ནང་བཞིན་གྱི་ཀླད་པ་ཡིན་ན། ད་ཡང་ཤི་ནས་གཟུགས་པོ་དེ་ཆ་ཚང་མེད་པ་བཏང་དུས་ཀླད་པ་མེད་པ་ཆགས་དུས་ད་མེད་པ་ཆགས་སོང་བསམ་བློ་བཏང་ཡས་དེ། སེམས་ལ་དེ་འདྲས་མ་རེད། སེམས་ལ་དེ་ཁོ་དཔེ་དེ་འདི་རེད་ག་རེ་ཟེར་དགོས་རེད། ཨེ་ནར་ཇི་སོགས་རུ་ཕ་བོ་ཞེ་པོ་ཅིག་ཡིན་དུས། དེ་མེད་པ་ཆགས་དགོས་ཡས་མི་འདུག་འོ་དེ་འདྲས་བཤད་དགོས་ས་རེད། ལགས་སོ། ཧ་ལོ། ད་ལྟ་ཁོང་གི་དྲི་བ་དང་སྟབས་བསྟུན་ནས་ར་རྒན་ལགས་ཀྱིས་ད་ལྟ་སེམས་ཀྱི་ད་གིན་རྒན་ལགས་ཀྱི་གསུང་བཤད་ནང་ལ་གཅིག་གསུངས་སོང་ར། རྒན་ལགས་གཟུགས་པོ་དེ་ཤི་འགྲོ་ནས་སེམས་དེ་ཤི་འགྲོ་ཡོད་མ་རེད་ལབ་གཅིག་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ང་ཚོས་ཕྱི་རོལ་པའི་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་རང་ཅག་ཚུར་སླེབས་འདུག་རྒན་ལགས། ཨ་ནི་སེམས་དེ་རྟག་པ་ལ་བཞག་ན་འགྲིག་རེད་པས་འགྲིག་མ་རེད་ལབ་དེ་འོ་དེ། འོ་དེ་དྲི་བ་གལ་ཆེན་པོ་རེད། ཕྱི་པ་དང་ནང་པ་གཉིས་ཀྱི་ཡང་རྩོད་པ་རྒྱབ་ས་གཅིག་རེད། བྱས་ཙང་། ད་ཕྱི་པ་ཟེར་ན་རེད། ནང་པ་མ་ཡིན་མཁན་གྱི་གྲུབ་མཐའ་མང་པོ་ཅིག་གིས་ཡེ་ཤུ་དང་ཁ་ཆེ་དང་གྲུབ་མཐའ་མང་པོ་ཅིག་གིས་སོལ་ཟེར་ཅིག་ཁས་ལེན་གྱི་འདུག་བ། བདག་ཟེར་ཅིག་བདག་དེ་རྟག་པ་བ་གཅིག་པུ་བ་རང་དབང་བ་ཆ་ཤས་དབྱེར་མེད་པ་དེ་འདྲས་ཀྱི་རྟག་པ་ཅིག་ཁས་ལེན་གྱི་ཡོད་རེད། ལེན་དགོས་རྒྱུ་མཚན་ག་རེ་ཟེར་ན། དེ་འདྲས་ཅིག་བདག་ཅིག་མེད་ན་སྐྱེ་བ་ཕྱི་མ་ལ་ག་བར་གནས་ཐུབ་ཀྱི་རེད། གནས་ཀྱི་མ་རེད་བ། མི་རྟག་པ་ཡིན་ན་མེད་པ་ཆགས་འགྲོ་གི་རེད་བ། དེ་བསམ་བློ་བཏང་གི་ཡོད་རེད། ནང་པའི་གི་འདི་མ་རེད། དེ་འདྲས་ཀྱི་བདག་རྟག་པ་ཡོད་མ་རེད། བདག་རྟག་པ་ཁས་ཁོ་རང་ལེན་གྱི་ཡོད་མ་རེད། ཡིན་ན་ག་རེ་ལེན་གྱི་ཡོད། སྐྱེ་བ་ཕྱི་མ་འགྲོ་མཁན་དེ་ག་རེ་ཁས་ལེན་གྱི་ཡོད་ཟེར་ན་སེམས་ཟེར་མཁན་ཅིག་ཁས་ལེན་གྱི་ཡོད་རེད། སེམས་དེ་སྐྱེ་བ་ཕྱི་མ་འགྲོ་གི་རེད། འོ་ན་རྟག་པ་རེད་པས་ཟེར་ན་མ་རེད། རྟག་པ་མིན་པ་ཅིག་ཕྱི་མ་འགྲོ་ཡི་ཡོད་རེད་པས་ཟེར་ན་ཡོད་དེ་ཡོད། དཔེ་མཚོན་བཞག་དང་ཟེར་ན་དཔེ་མཚོན་ཡོད། ཡ་གི་གངས་རི་ནས་གངས་དེ་ཞུ་ནས་ཆུ་ཆགས་ནས་མར་ཆུ་གི་རྒྱུན་དེ་མར་འགྲོ་ན། འདི་ནས་མར་དཔེ་དེ་ཀི་ལོ་མི་ཊར་མང་པོ་ཕྱིན་ནས་རྒྱ་མཚོ་བར་དུ་ཕྱིན་པ་ཡིན་ན། ཨེ་ནི་ཡ་གི་གངས་རི་ནས་མར་ཐོན་ནས་ཆུ་རྒྱུན་དེ་རྒྱ་མཚོ་བར་དུ་འགྲོ་གི་འདུག་གས། འགྲོ་གི་རེད་པས། ལ། ཆུ་དེ་ས་ཡ་གི་ནས་འགོ་ཚུགས་ནས་མ་གི་བར་དུ་འགྲོ་གི་འདུག་ལབ་དུས་འགྲོ་གི་རེད་བ། འགྲོ་གི་རེད་བ། འདི་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ཁོ་འགྱུར་བ་རྩ་བ་ཉིད་ནས་མེད་ནས་འགྲོ་གི་ཡོད་རེད་བས། འགྱུར་བ་ཞེ་པོ་འགྲོ་གི་ཡོད་རེད་བ། མཚམས་མཚམས་ཁོ་བྲག་སྒང་ནས་བབས་ཀྱི་རེད། མཚམས་མཚམས་ལ་ཁོ་འདམ་རྙོག་ཆགས་ནས་རྒྱུག་ཡོང་གི་རེད། རེད་བ། འདྲ་མི་འདྲ་བྱས་ནས་འགྱུར་གི་འགྱུར་གི་བྱས་ནས། ཡིན་ན་ཁོ་རྒྱུན་དེ་མར་སླེབས་བསྡད་ཡོད་དུས་ཡ་གི་ཆུ་དེ་ས་མ་གི་བར་དུ་འགྲོ་ཟེར་འགྲོ་གི་འདུག་བ། ཁོ་རྒྱུན་དེ་འགྲོ་གི་འདུག་བ། རྟག་པ་ཡིན་དགོས་ཀྱི་མི་འདུག་བ། འོ་དེ་ནང་བཞིན་རེད་ཟེར་བ་རེད། ང་ཚོ་སེམས་ཀྱི་རྒྱུན་འགྲོ་ཟེར་ཡས་དེ་ཡང་དཔེར་ན་ཁྱེད་རང་ལ་ཆ་བཞག་པ་ཡིན་ན། ཁྱེད་རང་ལོ་1་ཡིན་མཁན་དེ་དང་ད་ལྟ་བར་དུ་ཁྱེད་མི་གཅིག་རེད་པས་ཟེར་ན་མི་གཅིག་རེད་བ། ང་ལོ་ཆུང་བའི་སྐབས་ལ་པར་འདི་རེད་ད། ལོ་6་སྐབས་ལ་འདི་རེད་ད། སོ་མི་འདུག་ཨ་ཟེར་འདི་བསྟན་གྱི་ཡོད། ད་ལྟ་ལབ་མེད་ད། ལོ་6་གི་སྐབས་ལ། ད་ད་ལྟ་སྐྲ་སྙིང་རྗེ་བོ་འདུག་ཨ་ཟེར་འདི་འདྲས་ལབ་ཀྱིན། དེ་འདྲས་ལབ་ཡིན་གྱི་ད་ཡིན་ན་མི་གཅིག་ཡིན་ལབ་ཀྱི་རེད་བ། དེ་ཁོ་རྒྱུན་གྱི་ཆ་ནས་ལབ་ཀྱི་ཡོད་རེད་བ། ཡིན་ན་འགྱུར་བ་ཕྱིན་མེད་པ་རེད་པས་ཟེར་ན་ཞེ་པོ་ཕྱིན་ཚར་རེད་བ། དེ་དུས་སོ་ཆག་ཅིག་ཡོད་རེད། ད་ད་ལྟ་སོ་ཡོད་རེད། དེ་དུས་སྐྲ་ཞེ་དྲག་ཡོད་ཀྱི་མ། ད་ལྟ་སྐྲ་སྙིང་རྗེ་བོ་ཞེ་དྲག་འདུག་བ། དེ་འདྲས་ཟེར་ལབ་ཀྱིན་དུས་ཁོ་དེ་རྟག་པ་རེད་མི་འདུག་བ། ཡིན་ན་རྒྱུན་དེ་འདུག་བ། འོ་དེ་འདྲས་དཔེ་སྦྱར་གྱི་ཡོད་རེད། ཨ་ནི། གལ་སྲིད་ངས་དུག་ལོག་བརྗེ་པོ་བརྒྱབ་པ་ཡིན་ན་རེད་ར། ང་འགྱུར་ཤ་ལ་ཕྱིན་མ་རག་གི་ལ། གལ་སྲིད་ང་དེ་ནས་ཕྱིན་ནས་རྡ་རམ་ས་མེད་མེད། ད་ཅི་ངའི་དཔེ་དེ་ཁྱོད་རང་ལབ་རྒན་ལགས་ཀྱི་དཔེ་དེ། སྤུ་གུ་ལོ་5་ནས་བྱས་ནས། སྤུ་གུ་ལོ་5་ནས་བྱས་ནས་ད་ལྟ་བར་དུ་ཁྱེད་རང་ཡོང་སྡོད་མཁན་དེ་མི་དེ་གཅིག་པ་ཡིན་ལབ་དགོས་རེད་ལབ་དགོས་མ་རེད། གཅིག་པ་རེད་བ། དེ་ལྟར་མི་དེ་གཅིག་པ་རག་གི་ལ། དེ་གཅིག་པ་ག་འདྲས་ཟེར། མང་པོ་འགྱུར་ས་འདུག་བ། མི་དེ་གཅིག་པ་ར། ད་ལྟ་ང་ཚོ་བཤད་དེ་ག་ལ་སེམས་ག་ལ་སྐད་བཤད་དགོས་ར་གི་ལ། མེད་མེད་མེད། དཔེ་མཚོན་གཅིག་པ་རེད་བ། དཔེ་མཚོན་གཅིག་པ་རེད་བ། རྒྱུན་དེ་ཕར་འགྲོ་ཡས་ཡིན་ན། རྒྱུན་དེ་ཕར་རྦད་དེ་ཕར་འགྲོ་བསྡད་ཡས་ཡིན་ན་རྟག་པ་ཅིག་ཡིན་ན་མ་གཏོགས་འགྲོ་གི་མ་རེད་བ་ཟེར་ལབ་དགོས་རེད་བ་ཁྱེད་རང་། དེ་དགོས་ཀྱི་མི་འདུག་ཨ་ཟེར། ཆོས་ཀྱི་རྒྱུན་བྱས་ཁྱེད་རང་གི་རྒྱུན་དེ་བྱས་དཔེ་འགྱུར་བ་མང་པོ་ཞིག་ནས་ད་ལྟ་བར་དུ་སླེབས་བསྡད་ཡོད་རེད་དེ། རེད་བ། དེ་རྟག་པ་རེད་མི་འདུག་ཨ། འགྲོ་ཡས་འདུག་ཨ་ཟེར། དེ་དཔེ་མཚོན་གཅིག་པ་གཅིག་རྐྱང་རེད། མ་རེད། ད་ལྟ་དཔེ་མཚོན་འདི་གང་ཟག་ག་ལ་བཞག་འདུག་ཨ་གི་ལ། ཨ་ནི་སེམས་དེ་རིག་པ་གཅིག་པ་རེད་བ། རིག་པ་གཅིག་པ་གཅིག་རྐྱང་རེད་བ། དེ་ཚད་ཀྱི་མ་རེད། ཁྱོད་རང་གློག་གི་རྒྱུན་དེ་བལྟས་དང་། ད་ཁྱོད་རང་གཟུགས་པོ་དེ་གློག་གི་ཏར་སྐུད་དེ་ཡིན་པ་ཆ་བཞག་སེམས་དེ་དེའི་རྒྱུད་ལ་ཡོད་མཁན་ཨི་ལེག་ཊྲིག་ཀ་རེན་ཊི་ཡིན་པ་ཆ་བཞག་ཨི་ལེག་ཊྲིག་ཀ་རེན་ཊི་དེ་འདུག་སེ་ཕར་དེད་ནས་ཐག་རིང་པོ་ཞེ་པོ་འགྲོ་གི་རེད་བ། དེ་འགྲོ་དུས་རྟག་པ་ཡིན་དགོས་རེད་བས། དེ་ཨི་ལེག་ཊྲིག་ཀ་རེན་ཊི། རྟག་པ་མ་རེད་བ། ཡིན་ན་རྒྱུན་འགྲོ་གི་འདུག་བ་ན་རེད། ཀ་རེན་ཊི་རྒྱུན་ཆད། ཀ་རེན་ཊི་རྒྱུན་ཆད་ཡོད་ར་གི་ལ། ཀ་རེན་ཊི་རྒྱུན་ཆད་ཡོད་ར། ག་འདྲས། ཀ་རེན་ཊི་ཨི་ལེག་ཊྲོན་ཚོ་གལ་སྲིད་པཱས་ཐུབ་པ་ཡིན་ན་དུས་ཚོད་ཅིག་ལ་ཁོ་ཚོ་རྒྱུན་ཆད་ཡོད་ར། ད་དེ་ཆད་ཡོད་མེད་སྐད་ཆ་མ་རེད། ཁོ་གང་ལ་གང་འཚམ་གྱི་རྒྱུན་འགྲོ་གི་འདུག་བ། གང་ལ་གང་འཚམ་ཅིག་འགྲོ་བའི་དེ་བར་དུ་ལ་རྟག་པ་ཡིན་དགོས་རེད་པས། འགྲོ་ཡིན་དགོས་མི་འདུག་བ། ངའི་དྲི་བ་དེ། འདི་འདྲས་ལབ་ཡ་ཡོད་ས་རེད། ཡང་མིན་ན་རླུང་ཡོད་རེད་རླུང་། རླུང་རྒྱུན་ཆད་ཡོད་རེད། རླུང་མེད་པ་ཆགས་ཡོད་རེད་རླུང་། ཧོ། མེད་ད་དེ་དཔེར་ན་ཁྱེད་རང་ཁང་པ་ནང་ལ་རླུང་མེད་པ་ཟེར་དེ་འདྲས་ཟེར་གི་མེད་ད། སྤྱིར་བཏང་ནས་རླུང་མེད་པ་ཆགས་ཡོད་རེད། ཨོ་ད་ཁྱོད་བསམ་ན་ཕན་གི་མ་རེད་ད། དེ་བསམ་བློ་བཏང་ད་རླུང་མེད་པ་ཆགས་ཀྱི་ཡོད་རེད་པས། ཨ་དེ་འདྲ་བོ་ཡིན་གྱི་རེད། རླུང་དེ་གཟུགས་མེད་གཟུགས་མེད་རེད་བ། ལགས་སོ། ངའི་དྲི་བ་དེ་ང་ཚོ་ད་ལྟ་དེ་བརྗོད་གཞི་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་ཤེས་མ་སོང་ར། ཡིན་ནའི་དྲི་བ་དེ་བརྗོད་གཞི་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མེད་ཤེས་མ་སོང་། ཡིན་ནའང་འདི་དྲི་བ་དེ་གལ་ཆེན་པོ་ཡིན། ད་མ་འོངས་པ་ད་སོ་སོ་དགེ་རྒན་ཅིག་བྱེད་ཀྱི་དམིགས་ཡུལ་ཡིན་འདུག་ད་སྤྱིར་བཏང་ང་རང་འགྲོ་ཡིན་ན་ཨ་རུ་ན་ཅལ་ནས་ཡིན་ར། འདི་ཡིན་འདུག་ལ་ང་ཚོ་ཕ་ད་སློབ་གྲྭ་སྡེ་བ་ཡིན་ན་ག་ལ་བ་ལ་ན་སློབ་གྲྭ་ནང་ལོགས་ལ་ཅིག་རག་ལང་ཆ་ལང་འགྲོ་ཞིག་རེད། སྤུ་གུ་དེ་ཚོ། སྤུ་གུ་འཛིན་ཁང་གཅིག་ནང་ལོགས་ལ་སྤུ་གུ་190་དེ་འདྲ་འགྲོ་ཡོད། དེ་ཡིན་དུས་ག་ལ་ད་སྤུ་གུ་འདི་ནང་ལོགས་ལ་ད་སྤྱོད་པ་ངན་པ་དང་ད་སློབ་གྲྭ་སློབ་ཕྲུག་འདྲ་མ་འདྲ་ཡོང་ཆོག་གི་ར། ད་དེ་འདྲའི་འགྲོ་ཞིག་ནང་ལོགས་ལ་སྤུ་གུ་སྤྱོད་ངན་དང་རྒྱབ་ལོགས་ལ་བསྡད་བྱས་ཐ་མག་འགྲོ་འཐུང་དེ་འདྲའི་བྱེད་དེ་འདྲ་ཡང་བྱེད་ཀྱི་ཡོད་རེད་ལབ་ནས་ང་གོ་སོང་ར། ཨ་ནི་ཡོད་ཀྱི་རེད། དེ་འདྲ་ཡོད་རེད། དེ་འདྲའི་འགྲོ་ཡིན་དུས་ག་ལ་ད་དེ་འདྲའི་གི་གནས་སྟངས་དེ་ལ་ཨ་ནི་སོ་སོ་དགེ་རྒན་ཅིག་ཡིན་དེ་འདུག་འདི་ལ་ད་ང་ཚོ་ག་འདྲས་བྱས་ནས་འདི་ལ་ཅིག་བྱས་བྱོས་རོགས་འདི་ག་འདྲས་བྱེད་དགོས་རེད་ཞེས་ཞུ། ད་དགེ་རྒན་ཡིན་ན་རེད། དགེ་རྒན་མེད་ན་རེད། ང་ཚོ་ལས་ཀ་གང་དང་གང་ཡིན་ན་དཀའ་ངལ་ཚང་མ་ཉི་མ་གཅིག་ལ་སེལ་གི་རེད་བསམ་པ་བསམ་བློ་འདི་འཁྱེར་ཡས་ཡོད་མ་རེད། ག་ལེ་ག་ལེ་ཐབས་ཤེས་བྱས་ནས་དཀའ་ངལ་ག་རེ་ཡིན་ན་སངས་ཐུབ་ཀྱི་རེད་བསམ་པ་རེད་ཅིག་བསམ་བློ་འདི་འཁྱེར་དགོས་རེད། འོ་དེ་འདྲ་ཡིན་དུས་ངེད་ཀྱི་ཐབས་ལམ་འདི་རེད་ཟེར་ཞེ་དྲག་ཞེ་དྲག་བཤད་ཡས་མི་འདུག་དེ་སོ་སོ་ཐབས་ལམ་བཙལ་ནས། དཔེར་ན་ད་ལྟ་ཐ་མག་འཐུང་བསྡད་མཁན་བཟོ་འདྲ་བ་འགྲིག་མེད་འཁྱེར་བསྡད་མཁན་འདི་འདྲས་བཟོས་ན་ཨ་ནི་སྤུ་གུ་སོ་སོ་ལ་བལྟས་ནས་བསླབ་བྱ་བརྒྱབ་ན་དྲག་གི་ཨ་འདུག་སོ་སོ་རང་གིས། ཕ་མའི་བརྒྱུད་ནས་བསླབ་བྱ་བརྒྱབ་བཅུག་ན་དྲག་གི་ཨ་འདུག་དེ་ག་ནང་བཞིན་གྱི་གཅིག་དཔེ་དེ་Corporal Punishment་རང་བཏང་མ་དགོས་ན་དེ་མིན་པའི་གི་ཉེས་ཆད་དེ་འདྲས་བཏང་ན་དྲག་གི་ཨ་འདུག་དེ་འདྲས་མཐའ་སྐོར་རི་སྐོར་བྱས་ན་ཐབས་ལམ་རྙེད་གི་རེད། ད་དེ་འདྲས་སེམས་ཁུར་ཞེ་དྲག་མ་བྱས་ནས་ཕར་གཅིག་ལབ་ན་ཚུར་གཅིག་ལབ་མ་ཡོང་ངས་རྙོག་དྲ་ལངས་མ་ཡོང་ངས་བསམ་བཟོད་པོ་བྱས་བསྡད་བསྡད་ན་ནི་ཡར་རྒྱས་ཅི་ཡང་འགྲོ་ཐུབ་ཀྱི་མ་རེད། དེ་ཐབས་ལམ་བཙལ་དགོས་རེད། ད་དཔེར་ན་ད་ལྟ་སྤུ་གུ་དཔེ་དེ་འཛིན་གྲྭ་གཅིག་ནང་ལ་སྤུ་གུ་150་དེ་འདྲས་འདུག་ཟེར་ན་ད་ཡང་འཛིན་སྐྱོང་དང་དེ་ཚོ་ལ་ཐབས་ཤེས་བྱས་ནས་སྤུ་གུ་མང་དྲགས་ཤག་ཟེར་རེད་བ། ད་ང་ཚོ་ཡང་འཛིན་ཁང་ཁ་ཤས་ཐོལ་པ་འདུག་དགོས་ཀྱི་འདུག་ཟེར་རེད། ད་དེ་ཚོ་ཚང་མ་ཉི་མ་གཅིག་ལ་འགྲུབ་ཀྱི་མ་རེད་བ། ད་དེ་ཚང་ད་ཨི་ནི་ཤི་ཨེ་ཊིབ་ཟེར་བ་དེ་ལ་ཟེར་དགོས་རེད། ཉི་མ་གཅིག་ལ་འགྲུབ་ཀྱི་མ་རེད་དེ་སོ་སོ་སེམས་ཤུགས་ཀྱིས་ཁྱེད་དངོས་གནས་དཀའ་ངལ་ཅིག་ཚང་དགོས་འདུག་ག་སྤུ་གུ་དེ་ཚོ་སྙིང་རྗེ་དཀའ་ལས་འདུག་ག་ཟེར། དགེ་རྒན་ལ་དཀའ་ལས་འདུག་ག་དེ་ནས་སྤུ་གུ་100་ཟེར་དེ་འདྲས་ལ་ག་འདྲས་ཟེར་ཁ་ཡ་བྱེད་དགོས་རེད། སྐད་ཅོར་ཁོ་རང་གི་ཨམ་ཅོག་འོན་བཅུག་གི་ཉེན་ཁ་ཡོད་རེད། རེད་བ། དེ་འདྲས་བསམ་བློ་བཏང་ནས་ཐབས་ཤེས་བྱས་ན་ཉི་མ་གཅིག་མ་འགྲུབ་ན་ག་ལེ་ག་ལེ་འགྲུབ་ཀྱི་རེད་བ། ད་དེ་ཚོ་ཐབས་ཤེས་བྱས་རང་རེད། དཔེར་ན་ཐ་མག་བཟོ་འདྲ་བ་ཅིག་ཡིན་ན་དེ་དེང་སང་གི་ཚན་རིག་ཐོག་ནས་བསྟན་འདུག་བ། ཐ་མག་འཐེན་མཁན་མི་གི་གློ་བ་དེ་ག་འདྲས་ཆགས་ཤག་བསྟན་དང་ཕར། ཁོ་བལྟས་ཚེ་འགྱུར་བ་འགྲོ་གི་རེད་བ། བལྟས་ན་ཞེད་སྣང་ལངས་ན། ཨེ་ནི། ད་འགྲིག་སོང་ཡ་དྲི་བ། ཧོ་གེ་ཡ།